ད་ང་ཚོ་སོ་ལོ་ཚོགས་པའི་ཚོགས་དགོས་པ་ཡོངས་ལ་ཡང་འཚམས་འདྲི་ཞུ་རྒྱུ་དང་། འོ་ད་མཚམས་དེ་ནས་ཡང་ད་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ངག་འདོན་རྣམ་བཅས་ལམ་བཟང་གི་ས་གཞི་ཅེས་བྱ་བ། ད་འཇམ་དབྱངས་མཁྱེན་བརྩེ་དབང་པོ་ཚང་གི་དེ་ནས་གསུང་བྱིན་རླབས་ཆེན་པོ་ད་འདི་ལ། ང་ཚོ་ཅིག་རྒྱུགས་ལེན་ཅིག་བྱེད་པའི་གི་སྐབས་སུ་བབ་པ་ཡིན་དུས་དེའི་ནང་ནས། དེ་ལ་ཡང་ད་ཐུན་མོང་ཕྱི་དགེ་སྔོན་འགྲོ་ཐུན་མིན་ནང་གི་འོ་རེད། ད་ཅིག་ཐོག་མཐའ་བར་གསུམ་གྱི་དགེ་བ་རྣམ་པ་གསུམ་ཡོད་པའི་ནང་ནས། ཐོག་མ་དགེ་བ་ཀླད་ཀྱི་སྟེང་དེ་གོང་དུ་འགྲོ་ཚར་ནས་ད་བར་དུ་དགེ་བ་གཞུང་འདོན་ཞེས་རེད། བར་དུ་དགེ་བ་གཞུང་འདོན་དེ་ལ་ཡང་དེ་ནས་ཐུན་མོང་ཕྱི་དགེ་སྔོན་འགྲོ་ཐུན་མིན་ནང་གི་སྔོན་འགྲོ་ཉེ་ལམ་འཕོ་བའི་རིམ་པ་ལ་སོགས་པ་གསུམ་ཡོད་པའི་ནང་ནས་ད་ཐུན་མོང་ཕྱི་དགེ་སྔོན་འགྲོ་རེད། ཐུན་མོང་ཕྱི་དགེ་སྔོན་འགྲོ་དེ་ལ་ཡང་ད་བློ་ལྡོག་རྣམ་པ་བཞི་ཞེས་གསུངས་པ་བཞིན་དུ། དལ་འབྱོར་རྙེད་པར་དཀའ་ཚུལ། ཚེ་མི་རྟག་པ་ཡིན་པ། ལས་རྒྱུ་འབྲས་ཡིན་པ། ཡོད་པ་ཡིན་པ། དེ་འཁོར་བའི་གི་ཉེས་དམིགས་བཤད་པ། དེའི་རྗེས་སུ་སྐྱབས་འགྲོ་དང་སེམས་བསྐྱེད་དེ་དེ་ནི་དོན་དག་རྣམ་པ་དྲུག་ཡོད་གསུངས། ད་མཁྱེན་བརྩེ་དབང་པོ་ཚང་གི་ཁ་སང་ས་བཅད་དང་པོའི་གི་ཁུངས་བཙན་ལ་རྣམ་པ་དྲུག་ཡོད་པའི་ནང་ནས་གསུངས་སོང་བ། འོ་དེ་དྲུག་པོ་དེ་རེད། དེའི་ནང་ནས་ད་ང་རང་ཚོ་གི་ཅིག་འདི་ནས་མ་དལ་འབྱོར་རྙེད་པར་དཀའ་ཚུལ་བཤད་པ་གི་དོན་དག་དེ་ད་ཁ་སང་གོང་ནས་ཞིག་མར་སོང་ཟིན་པ་འདྲ་བོ་ཅིག་རེད། དལ་འབྱོར་རྙེད་པར་དཀའ་རྒྱུ་ཅན་གྱི་དལ་བ་བརྒྱད་དང་། དེ་འབྱོར་བ་10་དེ་དལ་འབྱོར་18་ཟེར་མི་དེ་ག་འདྲ་རེད་ཟེར་རྒྱུ་ཅིག་འོ་ད་དེ་རེད། དེ་གོང་དུ་འགྲོ་ཟིན་པ་རེད། དེ་འགྲོ་ཟིན་པའི་མཐའ་དེ་ན་ལ་དེ་ནས་བློ་སྣ་ཆོས་ལ་བསྒྱུར་ཅིག་གུ་རུ་མཁྱེན། ལམ་སྒོམ་མེད་པ་མ་གཏོགས་ཀུན་མཁྱེན་གྱི། གཉིས་སུ་མེད་དོ་དྲིན་ཆེན་བླ་མ་མཁྱེན། གསུངས་ནས་ད་གསོལ་འདེབས་སྨོན་ལམ། རང་གི་ངོ་བོ་ནི་རང་གི་རྩ་བའི་བླ་མ་ཡིན་བསྡད་པ་ཅིག་རྣམ་པ་གུ་རུ་ཨོ་རྒྱན་མཚོ་སྐྱེས་རྡོ་རྗེ་གི་སྐུ་ཡིན་པ་ཅན་གྱི་དེ་ཡང་སངས་རྒྱས་ཀུན་འདུས་ཀྱི་རང་གི་རྩ་གསུམ་ཀུན་འདུས་ཀྱི་རང་གི་སྐུ་གསུམ་ཀུན་འདུས་ཀྱི་བདག་ཉིད་ཅན་གྱི་ཡིན་པ་ཐག་ཆོད་ཐིག་བཙུགས་ཟིན་པའི་གི་དོན་དེ་རྟོགས་པ་སྔོན་དུ་སོང་ནས། ད་རང་གང་ལ་ཡོད་པའི་གི་མདུན་གྱི་ནམ་མཁའི་གི་གནས་སུ་དེ་ལྟ་བུའི་གི་དེ་སངས་རྒྱས་ཀུན་འདུས་ཀྱི་བླ་མ་དེ། ད་བཞུགས་ནས་བསྡད་ཡོད་བསམ་པ་ཅན་གྱི་དམིགས་པ་རྩེ་གཅིག་པའི་གི་ལམ་ནས། ད་ཞོགས་ཀས་ཅིག་ཆུ་ཚོད་4་པ་5་པ་ཚ་ག་དུས་ཡར་ལྡང་ཐུབ་ཀྱི་ཡོད་པ་དེ་ནས་བཟུང་སྟེ་འགོ་བཟུང་སྟེ་དེ་ནི་ད་གསང་སྔགས་རྫོགས་པ་ཆེན་པོ་ཟེར་ན་མི་འགྲིག་གསང་སྔགས་ཀྱི་ཁ་འདོན་ངག་འདོན་ཅི་བྱེད་ན་ད་འདི་ངག་འདོན་ཞིག་ཉམས་ལེན་བྱེད་འོང་རེད་བ། དེ་བྱེད་པའི་སྐབས་སུ་དེ་འདི་འདྲ་བྱས་ནས་སྒོམ་ནས་སྒོམ་པའི་སྟོབས་ཀྱི་སྒོ་ནས་ད་དལ་འབྱོར་18་རྙེད་པར་དཀའ་ཚུལ་དེ་སོགས་ཐམས་ཅད་ཡར་དྲན་ནས། ད་དལ་འབྱོར་རྙེད་པར་དཀའ་ཚུལ་དེ་དྲན་པའི་མཐའ་དེ་ལ་དེ་ནི་ད་སྒོམ་དགོས་པའི་གི་དོན་དག་ཉམས་ལེན་བྱེད་དགོས་པའི་དོན་དག་ཐུག་ས་ངོ་མ་དེ་ཅི་རེད་ཟེར་ན་ད་བློ་སྣ་ཆོས་ལ་བསྒྱུར་ཅིག་གུ་རུ་མཁྱེན་ཟེར་རྒྱུ་དེ་རེད། དེ་བློ་སྣ་ཆོས་ལ་བསྒྱུར་ཟེར་རྒྱུ་ཅན་དེ་ཅི་རེད་ཟེར་ཏེ་ད་ངེས་འབྱུང་ཚད་ལྡན་གྱི་ཤེས་པ་ཁོ་ཟེར་གྱི་ཡོད་རེད། ད་དཔལ་སྤྲུལ་རིན་པོ་ཆེ་གིས་གསུངས་པ་བཞིན་དུ་ད་ང་ཚོ་རྟག་པ་ཅིག་མ་ཎི་བཞིན་དུ་འདོན་འདུག་ཅིག་ཕྱིན་ཏེ། མགོ་ན་མདོར་ན་ཅིག་ཐར་པའི་ལམ་ལ་དང་པོ་འཇུག་པའི་སྒོ། འཁོར་བའི་གནས་ནས་དང་པོ་གྲོལ་བའི་ལམ། ཉམས་ལེན་ཆོས་རྣམས་ཀུན་གྱི་དང་པོའི་འགོ། བཅོས་མིན་ངེས་འབྱུང་རྒྱུད་ལ་སྐྱེ་བར་ཤོག་ཟེར་འདུག་ཅིག་ཅིག་བཅོས་མིན་གྱི་ངེས་འབྱུང་དེ་སྦྱོར་རང་རྒྱུད་ལ་སྐྱེ་བར་བྱེད་པའི་དོན་དུ་ལ། དེ་ནི་དལ་འབྱོར་18་རྙེད་པར་དཀའ་ཚུལ་སྒོམ་དགོས་ཀྱི་ཡོད་རེད། ཚེ་མི་རྟག་པ་ཡིན་པ་སྒོམ་དགོས་པའི་རྒྱུ་མཚན་དེའི་དོན་དུ་སྒོམ་དུ་དགོས་ཀྱི་ཡོད་རེད། དེ་ནི་ལས་རྒྱུ་འབྲས་ཡོད་པའང་དེའི་དོན་དུ་སྒོམ་དུ་དགོས་ཀྱི་ཡོད་རེད། འཁོར་བའི་ཉེས་དམིགས་ཀྱི་དམྱལ་བ་ཚ་གྲང་གི་སྡུག་བསྔལ་སྒོམ། ཡི་དྭགས་བཀྲེས་སྐོམ་གྱི་སྡུག་བསྔལ་སྒོམ། དུད་འགྲོ་བླུན་རྨོངས་བཀོལ་སྤྱོད་ཀྱི་སྡུག་བསྔལ་ལ་སོགས་པ་རིགས་དྲུག་གི་སྡུག་བསྔལ་སོ་སོ་སྒོམ་དུ་དགོས་པའི་རྒྱུ་མཚན་དེ། ད་ངེས་འབྱུང་ཚད་ལྡན་དེ་ཤེས་པའི་ཆེད་དུ་རེད། ངེས་འབྱུང་ཚད་ལྡན་དེ་བློ་སྣ་ཆོས་ལ་བསྒྱུར་བ་ཟེར་རྒྱུ་དེ་རེད། བློ་སྣ་འཁོར་གསུམ་འཁོར་བ་འདི་ལ་ལྡོག་ནས་དེ་ནི་ཆོས་ལ་ཡར་བསྒྱུར་དགོས་རྒྱུ་ཅན་དེ་རེད། ལྡོག་ས་དེ་འཁོར་གསུམ་འཁོར་བ་ལ་ཆགས་པ་དང་ཞེན་པ་གཏན་ནས་ལོག་ནས། དེ་ཆོས་ལ་ཡར་བསྒྱུར། ད་དྲན་རྒྱུ་བསམ་རྒྱུ་ཆོས་མ་གཏོགས་གཅིག་པུ་མེད་པ། རེ་བ་འདུན་པ་དེ་ཆོས་མ་གཏོགས་གཅིག་པུ་མེད་རྒྱུ་ཅན་གྱི་དོན་དག་དེ་རྟོགས་ཤིང་ཧ་གོ་བའི་ཐོག་ནས། དེ་ད་དེ་ལ་གསོལ་བ་བཏབ་འདུག་རྒྱུ་ཅན་དེ་རེད། དེ་ལས་དཔལ་ས་སྐྱ་པ་ཆེན་པོས་གསུངས་པ་ནང་གི་འཁོར་བ་ལ་ཞེན་ན་ངེས་འབྱུང་མིན་ཟེར་རྒྱུ་ཅན་དེ་ཡིན་དུས། ཞེས་ཞེན་པ་གཏན་ནས་ཆོད་སོང་བ་དེ་ལ་ད་ངེས་འབྱུང་ཟེར་རྒྱུ་ཅན་དེ་རེད། དེ་ངེས་འབྱུང་དེ་སྐྱེ་བར་བྱེད་པའི་ཆེད་དུ་གསུངས་རེད། ད་དེ་ངེས་འབྱུང་དེ་ཚད་ལྡན་གྱི་སྐྱེས་སོང་ན། དེ་ངེས་འབྱུང་ཚད་ལྡན་ཅན་གྱི་གདུལ་བྱ་དེ་ད་ཐེག་པ་ཆེ་ཆུང་གཉིས་ཀྱི་ནང་པ་སངས་རྒྱས་པའི་གི་ངོ་མ་ཐེག་པས་བསྡུས་དགོས་པའི་གི་སྐྱེས་བུ་རབ་འབྲིང་ཐ་གསུམ་གྱི་ནང་ནས་སྐྱེས་བུ་ཐ་མ་ལས་བློ་ཡོངས་སུ་ལྡོག་སྟེ། དེ་སྐྱེས་བུ་འབྲིང་དུ་གྱུར་པ་ད་ཉན་ཐོས་དང་རང་སངས་རྒྱས་ཀྱི་གདུལ་བྱ་གྱུར་པ་དང་ཡང་ན་ཐེག་པ་ཆེན་པོའི་གདུལ་བྱ་གང་རུང་གྱུར་པ་ཅིག་ཡིན་ནས་བཟུང་སྟེ་ཡིན་གཅིག་མིན་གཅིག་ངེས་འབྱུང་ཚད་ལྡན་དེ་ཡོད་དགོས་རེད། ངེས་འབྱུང་ཚད་ལྡན་དེ་རང་རྒྱུད་ལ་སྐྱེས་ཚར་སོང་ན་ཐེག་པ་ཆེ་ཆུང་གཉིས་ཀྱི་གདུལ་བྱ་ཡིན་པས་ཁྱབ་ཚར་རེད། ངེས་འབྱུང་ཚད་ལྡན་དེ་རང་རྒྱུད་ལ་སྐྱེས་མེད་ཚར་ནས་བཟུང་སྟེ་ད་རུང་སྐྱེས་བུ་ཆུང་ངུ་གི་གྲལ་ལ་ལྷུང་བསྡད་ཡོད་པ་ཙམ་རེད་མ་གཏོགས་གྱུར་པའི་གི་དེ་ནས་ལ་སྐྱེས་བུ་རབ་འབྲིང་རྣམ་པ་གཉིས་ཏེ་ཐེག་པ་ཆེ་ཆུང་གཉིས་ཀྱི་གདུལ་བྱ་ཚད་ལྡན་དང་ཐེག་པ་ཆེན་པོའི་གི་གདུལ་བྱ་དུ་འགྱུར་མི་ཐུབ་པ། དེ་གི་དགེ་བ་ཅི་བྱས་ཚད་ཐམས་ཅད་ཐེག་པ་ཆེ་ཆུང་གཉིས་ཀྱིས་བསྡུས་དགོས་པའི་དགེ་རྩ་དུ་མི་འགྲོ་བ། དོན་དུ་ལ་འབྲས་བུ་ཐར་པ་དང་ཐམས་ཅད་མཁྱེན་པའི་གི་དོན་དུ་མི་འགྲོ་བ་100%་རེད། སྟོང་ཉིད་ཀྱི་ཐེག་པ་ནས་བཟུང་དེ་ལ་ཐེག་པ་ཆེན་པོའི་བར་གྱི་ཐེག་པ་ཆེ་ཆུང་གཉིས་ཟེར་གྱི་ཆེ་པོ་ཐམས་ཅད་ནི་དོན་ཅིའི་ཆེད་དུ་རེད་ཟེར་ན། ཐར་པ་དང་ཐམས་ཅད་མཁྱེན་པ་གཉིས་དེ་སྒྲུབ་པའི་དོན་དུ་རེད། དེ་བཟོ་རྫས་ཀྱི་ཅ་ལག་ཅིག་རེད། དེ་བཟོ་འདོད་དང་དེ་ཐོབ་འདོད་ཅིག་གི་དེ་ནི་ཀུན་སློང་དེ་ཡོད་པ་དེ་ལ་དེ་ངེས་འབྱུང་ཟེར་གི་རེད། དེ་མེད་ཚར་ནས་བཟུང་སྟེ་ཐེག་པ་ཆེ་ཆུང་གཉིས་ཀྱི་གདུལ་བྱ་མིན་ཟེར་རྒྱུ་ཅན་གྱི་འོ་ད་དེ་འདྲའི་ཐག་བཅད་ས་ཅིག་ཐུག་གི་ཡོད་རེད། དེའི་གནད་འགག་དེ་ལ་ཐུག་འོང་དུས་ད་ཐེག་པ་ཆེ་ཆུང་གཉིས་ཀྱི་གདུལ་བྱ་དེ་གྱུར་དགོས་ཀྱི་ཡོད་ན་ངེས་འབྱུང་ཚད་ལྡན་ཨིན་གྱི་བལྟ་དགོས་རེད། དེ་འགི་ན་ཐེག་པ་ཆེ་ཆུང་གཉིས་པོ་ཐུན་མོང་གི་གདུལ་བྱ་རེད་ཚར་རེད། ངེས་འབྱུང་ཚད་ལྡན་ཡོད་ཙམ་པ་དེའི་སྟེང་དུ་ལ། དེ་ཡོད་ན་སངས་རྒྱས་སྒྲུབ་ལ་དེ་ཆོས་ཅན། མེད་ན་སངས་རྒྱས་སྒྲུབ་ལ་ཐག་ཆོད་པ། སངས་རྒྱས་སྒྲུབ་པའི་ས་བོན་མ་ནོར་བ། རྣམ་དག་བྱང་ཆུབ་སེམས་མཆོག་སྐྱེ་བ་ཁུག་ཟེར་རྒྱུ་ཅན་གྱི། མདོར་ན་སངས་རྒྱས་ཡོད་འདི་སྒྲུབ་པ་ཞེས་པ་ལ་ཡོད་ན་དེ་ཆོས་ཅན། མེད་ན་ཐག་ཆོད་པ་གི་རྒྱུ་བྱང་ཆུབ་སེམས་སྐྱེའོ་ཟེར་རྒྱུ་ཅན་གྱི་ཀུན་སློང་རྒྱ་ཆེ་བ་བསམ་པ་བྱང་ཆུབ་མཆོག་སེམས་བསྐྱེད་པ་ཟེར་རྒྱུ་ཅན་གྱི་འོ་ད་དེ་ཀུན་སློང་སེམས་བསྐྱེད་དེ་ཡོད་ན། ཆེན་པོའི་གི་གདུལ་བྱ་རེད་ཚར་རེད། དེ་མི་འདུག་ན་ཐེག་པ་ཆེན་པོའི་གི་གདུལ་བྱ་ཚད་ལྡན་རེད་ཡོད་མ་རེད། ཐེག་པ་ཆེ་ཆུང་སེམས་བསྐྱེད་ཁྱད་ཟེར་རྒྱུ་ཅན་གྱི་ཐག་བཅད་ས་གི་རྩ་བ་ངོ་མ་ཐུག་ས་གི་གནད་དེ་འོ་དེ་ལ་ཐུག་ནས་བསྡད་ཡོད་པ་ཡིན་དུས། ད་དང་པོ་ཐེག་པ་ཆེན་པོ་ལ་ཡང་འཇུག་རྒྱུ་དེ་ཕར་ཟད་བཞག་སྟེ། ཨ་ལས་དང་པོ་ཅིག་ཐེག་པ་ཆེ་ཆུང་གཉིས་པོ་གང་རུང་གི་གདུལ་བྱ་ཚད་ལྡན་ཅིག་རེད་ཐུག་ན་བསམ་པ་དེའི་སྟེང་དུ་ལ་ད་རེད་ཡག་གི་ཆེད་དུ་ལ་དམིགས་བསལ་གྱི་དེ་ནི་བློ་སྦྱོང་བློ་ལྡོག་རྣམ་པ་བཞི་སྒོམ་དགོས་པའི་རྒྱུ་མཚན་དེ་རེད། དེ་རེད་མ་གཏོགས་དམྱལ་བ་ཚ་རོ་སྡུག་བསྔལ་རྐྱང་རྐྱང་སྒོམ་ནས་སངས་རྒྱས་འགྲོ་རེད། གྲུབ་པ་ཐོབ་འགྲོ་ཟེར་བསྟན་གྱི་ཡོད་མ་རེད་གོ། ཡི་དྭགས་བཀྲེས་སྐོམ་གྱི་སྡུག་བསྔལ་རྐྱང་རྐྱང་སྒོམ་བསྡད་ན་དེ་སྡིག་པ་དག་འགྲོ་རེད། སངས་རྒྱས་འགྲོ་གྲུབ་པ་ཐོབ་འགྲོ་ཟེར་གྱི་ཡོད་མ་རེད། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་སྒོམ་དགོས་མ་རེད་དོ། འཁོར་བ་སྡུག་བསྔལ་རྒྱ་མཚོ་ཤོད་ཡིན་པ་རེད། མ་འོངས་པ་ན་དམྱལ་བ་ཚ་རོང་གི་སྡུག་བསྔལ་ལ་སོགས་པ་ལ་རང་ཐོག་མྱོང་བའི་ཐོག་ནས་བཤད་ཆོག་རེད། ཡིན་ན་དེ་བཤད་པ་དང་སྒོམ་པ་དེ་གིས་སྡུག་སྡིག་པ་དག་རྫས་དུ་ཚོགས་བསགས་རྒྱུ་སྒྲིབ་པ་དག་རྒྱུ་བྱེད་ཀྱི་མ་རེད། དེ་གིས་ཅི་ཕན་གྱི་རེད་ཟེར་ན། འཁོར་བ་ལས་བློ་ལྡོག་པ་ཞེས་པ་དང་ངེས་འབྱུང་བཤད་པའི་ཆེད་དུ་རེད། དེ་སྒོམ་ན་ངེས་འབྱུང་བཤད་ཀྱི་རེད། བཤད་པ་དེ་ལ་བརྟེན་ནས་དེ་ཐར་པ་སྒྲུབ་དགོས་ཀྱི་རེད། ཐམས་ཅད་མཁྱེན་པ་སྒྲུབ་དགོས་ཀྱི་རེད་མ་གཏོགས་སྤྱོད་པའི་དེ་འགྲོ་ས་མེད་པ་ཅན་གྱི་ཡིན་དུས། ཚེ་འདི་ལ་ཞེན་ན་ཆོས་པ་མིན་ཟེར་རྒྱུ་འདྲ་བོ་དང་། འཁོར་བ་ལ་ཞེན་ན་ངེས་འབྱུང་མིན་ཟེར་རྒྱུ་ཅིག་འོ་ད་དེ་ཡིན་དུས། ཚེ་འདི་ལ་ཞེན་པའི་ཞེན་པ་ཐམས་ཅད་ཡོད་ལྡོག་སྟེ་ཆོས་པ་ཚད་ལྡན་གྱི་ཞིག་འཁོར་བ་ལ་བློ་གཏན་ནས་ལྡོག་སྟེ་ངེས་འབྱུང་ཚད་ལྡན་གྱི་སྐྱེ་བ་ཞིག་དེའི་ཐེག་པ་ཆེན་པོ་ཐར་པ་དང་ཐམས་ཅད་མཁྱེན་པ་གཉིས་ཀྱི་རྟེན་གྱི་སྤྱོད་པའི་གི་དེ་ནི་གདུལ་བྱ་གཅིག་ཏུ་འགྱུར་ནས། དེའི་ཐོག་ནས་ཡང་རིམ་པ་བཞིན་དུ་གོམ་པ་སྤོས་ནས་དེ་ཐེག་པ་ཆེན་པོའི་གདུལ་བྱ་འགྱུར་བ་ལ་ཐེག་ཆེན་སེམས་བསྐྱེད་ཀྱི་བློ་སྦྱོང་དགོས་རྒྱུ་ཅན། འོ་དེ་འདྲའི་ཞིག་མ་སླེབས་འོང་རྒྱུ་ཅིག་དེ་ཡིན་དུས། དེ་བློ་སྣ་ཆོས་ལ་བསྒྱུར་ཅིང་མགོ་རིན་ཆེན་སངས་རྒྱས་རྒྱུ་ཅན་གྱི་ད་དེའི་ཡན་ཆོད་དེ་གའི་ཁ་ཚང་། དལ་འབྱོར་18་རྙེད་པར་དཀའ་བ་ཟེར་གྱི་བཤད་ཐུན་མོང་གི་ད་དེ་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་མདོ་དང་རྒྱུད་སྡེ། འོ་དེ་ནང་གི་ཅིག་རྒྱ་གར་འཕགས་ཡུལ་ན་བཞུགས་དགོས་པའི་མཁས་པ་པཎྜི་ཏ་ཐམས་ཅད་ཀྱིས་ཡང་ད་ཅི། དཔེར་ན་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ། ཤེས་པའི་དོན་གྲུབ་ཐོབ་པར་གྱུར་པར་སླ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཤི་ནས་ཡང་དག་འགྱུར་བ་ག་ལ་འགྱུར་གསུངས་པ་ལ་སོགས་པ་དེ་མདོ་རྒྱུད་བསྟན་བཅོས་མན་ངག་ཐམས་ཅད་ནང་ལ་དལ་འབྱོར་རྙེད་པར་དཀའ་ཚུལ་བཤད་འདུག་རྒྱུ་ཅན་དེ། ད་ཁ་ཚང་གོང་ནས་རིམ་པ་བཞིན་དུ་མ་དལ་བ་བརྒྱད་ག་རེ་རེད། འབྱོར་བ་10་ག་རེ་རེད་ཟེར་རྒྱུ་ལ་སོགས་པའི་སྒོ་ནས་ཞུས་ཟིན་པ་དེ་རེད། ད་འདི་གི་ཅི་བཤད་འོང་དགོས་ཟེར། མདོར་ན་ཆོས་སྒྲུབ་པ་ཞེས་པའི་གི་རྟེན་དེ་བཤད་འདུག་རེད། རྟེན། ཆོས་སྒྲུབ་པ་ཞེས་པའི་རྟེན་ཕུན་སུམ་ཚོགས་པ་དེ་ལ་ལུས་རྟེན་ཕུན་སུམ་ཚོགས་པ་དང་དེ་སེམས་རྟེན་ཕུན་སུམ་ཚོགས་པ། ལུས་ངག་གཉིས་ཀ་གི་རྟེན་ཕུན་སུམ་ཚོགས་པ་ཟེར་ནས། འོ་ད་དེ་རྣམ་པ་གསུམ་བྱས་ནས། འོ་ད་འདི་ནས་མར་བཤད་འདུག་དུས། ད་མདོ་རྒྱུད་མན་ངག་བསྟན་བཅོས་ཐམས་ཅད་ནང་ལ་ཐུན་མོང་བཤད་འདུག་རྒྱུ་ཁ་ཚང་དལ་འབྱོར་18་རྙེད་པར་དཀའ་ཚུལ་ཟེར་འདུག་རྒྱུ་ཅིག་དེ་ནི་ཐམས་ཅད་ནི་གཙོ་བོ་ལུས་སེམས་གཉིས་ཀྱི་ནང་ནས་ལུས་རྟེན་དེ་བཤད་འདུག་གི་ཡོད་རེད། ལུས་རྟེན་གྱི་ཆ་ནས། ཆོས་སྒྲུབ་པ་ཞེས་པ་ལ་རྟེན་དུ་རུང་བའི་ལུས་ཕུན་སུམ་ཚོགས་པ་ཐོབ་པ་ལ་ད་ག་རེ་དགོས་ཟེར་ན། དལ་བ་བརྒྱད་ཚང་དགོས་ཀྱི་རེད། འབྱོར་བ་10་ཚང་དགོས་ཀྱི་རེད་ཟེར་ན། འོ་ད་དེ་གི་དེ་བཤད་འདུག་རྒྱུ་ཅིག་དེ་རེད། ད་དེ་ཐམས་ཅད་ནང་ནས་བྱུང་འདུག་རྒྱུ་ཅིག་དེ་འདྲ་དེ་འདྲའི་འདྲ་ཅིག་རེད། ད་དེའི་སྟེང་དུ་ལ། དེ་ནས་འདི་ནས་མར་ལ་བཤད་སྲོལ་གཅིག་ལ། དེ་རིགས་ཆད་བློ་ཡིས་མི་ཤོང་པ་རྣམ་པ་བརྒྱད་ཟེར། ཁ་ཚང་ལུས་རྟེན་གྱི་ཐད་ནས་དེ་ལུས་རྟེན་ཕུན་སུམ་ཚོགས་པའི་གི་ཆོས་ཀྱི་རྟེན་གྱིས་ཐོབ་པ་ཞེས་པ་ལ་ག་རེ་དགོས་ཟེར་ན། དེ་དལ་བ་བརྒྱད་དེ་ཚང་དགོས་ཀྱི་རེད་གསུངས་པ་སོང་བ། དེ་ནང་གི་ད་འདི་ནས་པ་མི་ཤོང་པ་བརྒྱད་དང་བྲལ་ནས་དལ་བ་བརྒྱད་ཐོབ་དགོས་ཀྱི་རེད་ཟེར་བ་ནང་གི། དེ་ནས་ཆོས་སྒྲུབ་པ་པོ་གི་ད་ལུས་རྟེན་ཁྱད་པར་ཅན་གྱི་གང་ཟག་ཅིག་ཡིན་ན། དེའི་གང་ཟག་དེ་ད་ཆོས་པ་ཚད་ལྡན་ཡིན་པས་ཁྱབ་ཀྱི་ཨེ་རེད། ཆོས་པ་ཚད་ལྡན་ཅིག་གི་རྟེན་དུ་གྱུར་ཟིན་པས་ཁྱབ་ཀྱི་རེད་ཟེར། དེ་ཁྱབ་ཀྱི་མ་རེད་གསུངས་པ་རེད། ད་རུང་ དལ་འབྱོར་18་ཚང་བའི་མི་ལུས་ལུས་རྟེན་བཟང་པོ་ཅིག་ཡོད་བསྡད་པ་ཅིག་གནས་དང་དུས་ཀྱི་ཕུན་སུམ་ཚོགས་པ་དེ་དག་ཚང་བསྡད་ཡོད་པ་ཡིན་ན་ཡང་རང་གི་བློ་གི་སྟེང་དུ་བློ་སེམས་ཀྱི་སྟེང་དུ་ལ་ད་རུང་ལ། དེ་ནས་ཀྱི་ཆོས་སྒྲུབ་པ་ཞེས་པའི་རྟེན་ཐུན་མོང་མིན་པ་དེ་བློ་སེམས་ཡིན་དུས་བློ་སེམས་འདི་ལ་ཡང་དེ་མི་ཁོམ་པ་རྣམ་པ་བརྒྱད་དང་བྲལ་ནས། དེ་རིགས་ཆད་བློ་ཡི་མི་ཁོམ་རྣམ་པ་བརྒྱད་དེ་བྲལ་ནས་དེ་ནས་བློ་ཡི་གི་དལ་བ་ཕུན་སུམ་ཚོགས་པ་བརྒྱད་ཐོབ་དགོས་ཀྱི་རེད་གསུངས་པ་ཅིག་དེ། དལ་བ་བརྒྱད་ལུས་ཀྱི་སྒོ་ནས་དལ་བ་བརྒྱད་ཚང་དགོས། བློ་ཡི་སྟེང་དུ་དལ་བ་མི་ཁོམ་པ་བརྒྱད་དང་བྲལ་བའི་གི་རིགས་ཆད་བློ་ཡི་མི་ཁོམ་པ་བརྒྱད་དེ་བྲལ་ནས་བློ་ཡི་དལ་བ་རྣམ་པ་བརྒྱད་དེ་བློ་ལ་ཚང་དགོས། དེ་བློ་དེ་ཚང་འདུག་ན་དེ་ལུས་རྟེན་སྒོ་ནས་ཆོས་བསྟན་པའི་ཕུན་སུམ་ཚོགས། དེ་བཞིན་དུ་གི་སེམས་ཀྱི་སྟེང་ནས་ཡང་ཆོས་སྒྲུབ་པ་ཞེས་པའི་རྟེན་ཕུན་སུམ་ཚོགས་པ་ཡིན་གསུངས་པ་རེད། དེ་ཙམ་གྱིས་མ་ཟད་པར་ལུས་དང་སེམས་གཉིས་ཀ་ཐུན་མོང་གི་སྒོ་ནས་ད་རུང་དེ་འཕྲལ་བྱུང་རྐྱེན་གྱི་མི་ཁོམ་པ་བརྒྱད་ཟེར་གྱི་ཡོད་ནི་རེད་གསུངས། ད་རིམ་པ་བཞིན་དུ་བརྩི་ཡོང་དུས་དེ་ལུས་ཀྱི་སྒོ་ནས་རྟེན་ཕུན་སུམ་ཚོགས་པ་དེ། ལུས་ཀྱི་དལ་འབྱོར་དལ་བ་བརྒྱད་དང་མི་ཁོམ་བརྒྱད་དང་བྲལ་ནས་དལ་བ་བརྒྱད་དེ་ཐོབ། རིགས་ཆད་བློ་ཡི་མི་ཁོམ་རྣམ་པ་བརྒྱད་དང་བྲལ་ནས་བློ་ལ་ཡང་བློ་ཡི་དལ་བ་བརྒྱད་དེ་ཚང་། དེ་འདྲའི་ཚང་ན་ད་ཆོས་སྒྲུབ་པ་ཞེས་པའི་གི་ཆོས་པ་རྣམ་དག་དང་། དེ་འགྱུར་བའི་གི་ཁྱབ་པ་འདྲ་བོ་ཅིག་ཆོས་པ་རྣམ་དག་ཅིག་ཡིན་པའི་ཁྱབ་པ་ཡོད་རེད་ཟེར་ན་ད་རུང་ཡོད་ནི་མ་རེད་གསུངས། དེ་ག་རེ་ཟེར་ན་ད་རུང་འཕྲལ་བྱུང་རྐྱེན་གྱི་མི་ཁོམ་པ་བརྒྱད་གསུངས་འདུག་ག་འདི་ལུས་སེམས་གཉིས་ཀའི་གི་སྟེང་ན། ཆོས་སྒྲུབ་པ་ཞེས་པ་ལ་མི་ཁོམ་པ་གི་འཕྲལ་བྱུང་གི་རྐྱེན་གྱི་མི་ཁོམ་པ་རྣམ་པ་བརྒྱད་ཡོད་རེད། དེ་བྲལ་དགོས་ཀྱི་རེད་གསུངས། དེ་འཕྲལ་བྱུང་རྐྱེན་གྱི་ལུས་སེམས་གཉིས་ཀྱི་སྟེང་ན་འཕྲལ་བྱུང་རྐྱེན་གྱི་མི་ཁོམ་པ་བརྒྱད་དེ་ད་ཕར་བྲལ་ནས་དེ་བརྒྱད་གསུམ་24་དང་། ད་ལྡན་པ་ཅན་གྱི་ཕུན་སུམ་ཚོགས་པ་སོང་ན་ད་ཁྱོད་ཆོས་པ་ཚད་ལྡན་ཅིག་ཡིན་ཟེར་ནས། ད་ཆོས་པ་ཚད་དང་ལྡན་པ་མཐའ་རབ་ཏུ་ཕྱིན་པ་དེ་ས་བཅུ་གི་འཕགས་པ་ལྟ་བུ་ཡིན་དགོས་རེད་དེ། དེ་འདྲའི་ཅིག་མིན་ན་ཡང་སོ་སོ་སྐྱེ་བོའི་ས་ནས་ཡང་དཔེར་ན་ཅིག་ཚོགས་སྦྱོར་གྱི་རྟོགས་པ་ཡོད་པའི་སྐབས་ལྟ་བུ་བསམ་བློ་བཏང་པ་ཡིན་ན་ཡང་ད་འདི་ལྟ་བུ་ཅིག་ལུས་ཀྱི་མི་ཁོམ་རྣམ་པ་བརྒྱད། སེམས་ཀྱི་མི་ཁོམ་རྣམ་པ་བརྒྱད། འཕྲལ་བྱུང་རྐྱེན་གྱི་མི་ཁོམ་རྣམ་པ་བརྒྱད། བརྒྱད་གསུམ་24་དང་བྲལ་བའི་ཐོག་ནས་དེ་འབྱོར་བ་ཕུན་སུམ་ཚོགས་པ་བརྒྱད་གསུམ་24་དེ་ཚང་སོང་ན། ད་ཁྱོད་རྗེས་ནས་ཆོས་པ་ཚད་ལྡན་ཅིག་རེད་ཟེར་ནས་དེ་མཛུབ་བཙུགས་ཆོག་པ། ཐག་བཅད་ཐུབ་པ། ད་ཐིག་བཙུགས་ཆོག་པ་འདྲ་པོ་ཅིག་གི་དོན་དག་དེ་དེ་དུས་རྗེས་ནས་ཆགས་ཀྱི་ཡོད་རེད་བསམ་ནས། འོ་ད་དེ་འདྲའི་བྱས་ནས་མར་གསུང་གི་ཡོད་རེད། འདི་ཐོག་མར་གསུངས་པ་པོ་དེ་སུ་རེད་ཟེར་ན་དཔེར་ན་རིགས་ཆད་བློ་ཡི་མི་ཁོམ་རྣམ་པ་བརྒྱད་ཟེར་རྒྱུ་དེའི་སྟེང་དུ་འཕྲལ་བྱུང་རྐྱེན་གྱི་མི་ཁོམ་རྣམ་པ་བརྒྱད་ཟེར་དེ་གསུངས་པ་པོ་དེ་རྒྱལ་བ་ཀློང་ཆེན་རབ་འབྱམས་ཀྱིས་དེ་ཁོང་གིས་ཅིག་མདོ་རྒྱུད་མན་ངག་ཐམས་ཅད་ཀྱི་ནང་ལོགས་སྙིང་པོ་ཐམས་ཅད་ཚུར་བསྡུས་ནས་དེ་འགྲེལ་ཡོང་རྒྱུ་འདྲ་བོ་ཅན་གྱི་ཀློང་ཆེན་རབ་འབྱམས་ཀྱི་བཤད་སྲོལ་འདྲ་བོ་ཅིག་ཕལ་ཆེར་ཆགས་བསྡད་པ་འདྲ་ཅིག་རེད། དེ་ཀློང་ཆེན་རབ་འབྱམས་ཡན་ཆོད་ཀྱི་སྔོན་ན་དེ་འདི་ལྟ་བུ་བཤད་མཁན་གྱི་ཕལ་ཆེར་ཅིག་མདོ་རྒྱུད་ཐམས་ཅད་ཀྱི་དོན་དག་ནང་སྤྱིར་བཏང་ཁ་འཐོར་ནས་བསྡད་པའི་གི་ཚུལ་དུ་ནི་ཡོད་པ་ལོས་ཡིན་མ་གཏོགས་མདོ་རྒྱུད་ནང་ལ་རྩ་ནས་མེད་པའི་མདོ་རྒྱུད་དོན་མིན་པ་ཅིག་བཤད་འོང་གི་ཅི་ཡོད་མ་རེད་བ། དེ་ཡིན་ན་ཚུར་བསྒྲིགས་ནས་འདི་རེ་ཞིག་བསྡུ་སྒྲིག་བྱས་ནས་དེ་འཕྲལ་བྱུང་རྐྱེན་རྣམ་པ་བརྒྱད་ཟེར་ནས་རིམ་པ་བཞིན་དུ་བསྒྲིགས། རིགས་ཆད་བློ་ཡི་མི་ཁོམ་པ་རྣམ་པ་བརྒྱད་འདིར་ཟེར་རིམ་པ་བཞིན་དུ་བསྒྲིགས། དེ་འདྲའི་བསྡུ་སྒྲིག་བྱེད་མི་ཕོད་ཐེངས་དང་པོ་འདྲ་བོ་དེ་ཀློང་ཆེན་རབ་འབྱམས་པ་རེད་འདུག་བསམ་པ་འདྲ་བོ་དེ་འདྲ་ཡོད་རེད། དེའི་རྒྱུ་མཚན་དེ་བཤད་ནས་དེ་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པའི་ཡོན་ཏན་མཛོད་ཀྱི་སྐབས་ཡིན་ན་རེད། ད་སྔོན་འགྲོའི་སྐབས་ཡིན་ན་རེད། འོ་དེ་སོགས་སྐབས་སུ་ཡང་འདི་སོགས་ཐམས་ཅད་ཚང་མ་མར་ཚང་དགོས་ཀྱི་རེད་བསམ་ནས་དེ་འགྲེལ་རྒྱག་རྒྱུ་ཅིག་དེ་རེད། དེ་ཡིན་དུས་ད་སྔོན་མ་ཅིག་རང་གི་ཆོས་གྲོགས་དེ་སོགས་ཐམས་ཅད་ཀྱི་གསུང་རྒྱུན་དུ་འདི་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་གི་ཅིག་སྔ་འགྱུར་རྙིང་མ་བོད་ཀྱི་ཆོས་པ་ཚད་ལྡན་གྱི་བྱེད་དགོས་ན་ཁྱད་ཆོས་འདི་དང་ལྡན་དགོས་ཀྱི་ཡོད། འདི་སོགས་ཚང་དགོས་ཟེར་ཡ་དེ་སྔ་འགྱུར་རྙིང་མའི་གི་བཤད་སྲོལ་གྱི་ཁྱད་ཆོས་ཅིག་རེད་བསམ་ནས་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་དེ་འདྲ་གསུང་སྲོལ་ཡོད་བསམ་ནས་ཁོང་རྣམ་པ་ནང་དེ་འདྲ་གསུང་རྒྱུ་འདུག་ད་ཁྱད་ཆོས་འགྲོ་གི་ཡོད་ན་ཅིག་ཞིག་མེད་ན་ཅིག་གི་མདོར་ན་དེ་འདྲ་རེད་དེ། ད་དེ་གི་ཅི་བསྟན་གྱི་ཡོད་རེད་ཟེར་ན་ཅིག་གསར་མ་ཐམས་ཅད་ཀྱི་དེ་ཡ་སྔོན་འགྲོ་ཡིན་ན་རེད། རྒྱུད་ལུང་རེད། དེ་སོགས་ཐམས་ཅད་ཀྱི་ནང་ནས་འདི་རིགས་ཆད་བློ་ཡི་མི་ཁོམ་རྣམ་པ་བརྒྱད་དེ་དེ་ནས་ཡ། བྲལ་དགོས་ཚུལ་འདྲ་བོ་དང་འཕྲལ་བྱུང་རྐྱེན་གྱི་མི་ཁོམ་བརྒྱད་བྲལ་དགོས་སོགས་རིམ་པ་གི་ནི་མར་བསྡུ་སྒྲིག་བྱས་ནས་བརྒྱད་གསུམ་24་གི་འགྲེལ་དགོས་པ་དེ་གསར་མ་ཐམས་ཅད་ཀྱི་གཞུང་ལ་ཕལ་ཆེར་མཇལ་རྒྱུ་མི་འདུག་རང་གིས་ཡང་མྱོང་ཚོད་བཏང་ནས་བལྟས་ཏེ་མི་འདུག་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ཁོང་རྣམ་པ་ནང་གསུང་སྲོལ་བཤད་ན་ད་དེ་དག་ཐམས་ཅད་གཞན་གྱི་དཔེ་ཆའི་ནང་ལོགས་ལ་དེ་མེད་པའི་གི་ཁྱད་ཆོས་འདྲ་བོ་ཅན་གྱི་དུ་ཁྱད་པར་ཅིག་རིག་གི་ཡོད་ས་རེད། འོ་ད་དེ་ཤེས་དགོས་རྒྱུ་ཅན་གྱི་གནད་འགག་ཅིག་འོ་དེ་རེད་འདུག་འོ་ད་དེ་ཐུག་དུས་ཁ་སང་ང་ཚོ་གི་ད་དལ་འབྱོར་18་བཤད་འདྲ་བོ་དེ་འགྲོ་ཚར་སོང་པ་ཡིན་དུས་དེ་ཚང་ད་སྤྱིར་བཏང་གི་འགྲོས་འགྲོ་སྟངས་བཤད་དགོས་པ་ན་དལ་འབྱོར་རྙེད་པར་དཀའ་ཚུལ་ཟེར་བ་དེ་དལ་བ་བརྒྱད་དང་འབྱོར་བ་10། དལ་འབྱོར་18་དེ་བཤད། དེ་རྙེད་པར་དཀའ་ཚུལ་རྒྱུ་དཔེ་གྲངས་གསུམ་གྱི་སྒོ་ནས་རྙེད་པར་དཀའ་ཚུལ་གྱིས་བཤད། དེའི་མཚམས་ནས་དེ་ནས་ཚེ་མི་རྟག་པའི་གི་ཁྲིད་རྐང་ནང་ལོགས་ད་ས་དགེ་བཀའ་རྙིང་ཚང་མ་གི་དེ་ནས་འགྲོས་འགྲོ་སྟངས་འདྲ་པོ་དེ་རེད། དེ་ར་རྒྱ་གར་འཕགས་པའི་གི་པཎ་གྲུབ་ཐམས་ཅད་ལ་ཁུངས་གཏུགས། དེ་གི་མདོ་རྒྱུད་ཐམས་ཅད་ལ་ཁུངས་གཏུགས་བསྡད་རྒྱུ་ཅན་གྱི་དོན་དག་དེ་རེད་དེ་རེད། འོ་རྒྱུ་མཚན་དེ་ལྟ་བུ་ཞིག་བཤད་འགྲོ་དུས་དེ་ནས་ད་ཁ་རྩང་དལ་འབྱོར་རྙེད་པར་དཀའ་བ་ཐུན་མོང་བཤད་ས་འདྲ་པོ་དེ་གོང་དུ་འགྲོ་ཚར་ནས། ད་རེས་དལ་རྟེན་དོན་ཡོད་མ་བྱས་ནས། ཤི་ནས་ཐར་པ་སྒྲུབ་པའི་རྟེན་མི་རྙེད། བདེ་འགྲོའི་རྟེན་ལ་བསོད་ནམས་ཟད་གྱུར་ནས། ཤི་འོས་དང་ངན་སོང་ངན་འགྲོར་འཁྱམས། གསུངས་པ་ཅན་དེ་རེད་དེ། ད་དེ་གའི་མདོར་ན་དལ་འབྱོར་18་ཚང་བའི་མི་ལུས་རིན་པོ་ཆེ་ཐོབ་ཚར་བའི་གི་དུས་རྟེན་བཟང་པོ། གོ་སྐབས་བཟང་པོ། ད་རང་རང་ལག་ཏུ་ཡོད་བཞིན་དུ། ནོར་བུ་རང་ལག་ལ་ཡོད་བཞིན་དུ་དེ་དགོས་འདོད་ཀྱི་འབྲས་བུ་དེ་མ་ཞུས་མ་འབྱོར་བེད་སྤྱོད་དུ་མ་བཏང་ན། ད་ཤི་ནས་ཡང་དང་ཡང་དུ་རྙེད་དགོས་ན་རྙེད་རྒྱུ་མ་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་པ་གཅིག་པ་གཅིག་སེང་རེད། འབྱོར་འདི་རྙེད་ཚར་རྒྱུ་ཅན་གྱི་ཕུན་སུམ་ཚོགས་པའི་གི་ལུས་རྟེན་བཟང་པོ་འདི་ཡིན་གཅིག་མིན་གཅིག་གི་ད་རེས་དོན་ཡོད་པ་ཅིག་བྱེད་དགོས་ཀྱི་རེད་བསམ། དོན་ཡོད་པ་བྱེད་རྒྱུ་དེ་ག་རེ་ཟེར་ན། རྒྱུ་དམ་པའི་ཆོས་བཙན་པ་དང་རྐྱེན་དགེ་བའི་བཤེས་གཉེན་རྣམ་པ་གཉིས་ལ་བརྟེན་ནས་དེ་རྒྱུ་རྐྱེན་གཉིས་ཀྱི་ཕུན་སུམ་ཚོགས་པའི་སྒོ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གི་འབྲས་བུ་ལུས་རྟེན་འདིའི་སྟེང་དུ། དལ་འབྱོར་18་ཚང་བའི་རྣམ་གྲོལ་ལུས་རྟེན་འདིའི་སྟེང་དུ་ལ་མངོན་དུ་བྱེད་མ་ཐུབ་ན་ཡང་། མདོར་ན་ཅིག་ཐར་པ་ཐམས་ཅད་མཁྱེན་པའི་ལམ་ལ་འཇུག་སྒོ་ཤེས་ནས་དེ་ལ་འཇུག་ཐུབ་པ་འདྲ་བོ་ཅན་ཅིག་གིས་དེ་ནི་དོན་ཡོད་པའི་གི་བེད་སྤྱོད་ཅིག་མ་བཏང་ཚར་ནས་བཟུང་དེ་ལ་ད་དཔེ་མ་སྲིད་ཀྱི་འཕྲོ་བརླག་ཕྱི་ཤོག་རེད་ཚར་རེད་བསམ་རེད། ད་ཡོད་མ་བྱས་ན་ཤི་ནས་ཐར་པ་སྒྲུབ་པའི་རྟེན་མི་རྙེད་གསུངས། ད་རྒྱལ་སྲས་ཆེན་པོ་ཞི་བ་ལྷས་སྤྱོད་འཇུག་བཀའ་ནས་གསུངས་པ་ནང་བཞིན་གྱི་དེ་ནི་ཡ། གྲུ་ལ་བརྟེན་ནས་ནི་སྡུག་བསྔལ་ཆུ་བོ་ཆེ་ལས་སྒྲོལ། གྲུ་འདི་ཤིན་ཏུ་རྙེད་དཀའ་བས། རྔོན་པ་དུས་སུ་སྙེག་མ་ལོག་གསུངས་བཞག་པ་ལྟ་བུ་ཡིན་དུས། དལ་འབྱོར་18་ལྡན་པའི་ལུས་རྟེན་བཟང་པོ་འདི་ནི་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདི་ལས་ཕ་རོལ་ཏུ་སྒྲོལ་བྱེད་གྱུར་པའི་གྲུ་ཀོ་བཟང་པོ་ལྟ་བུ། གྲུ་བཟང་པོ་ལྟ་བུ་ཅན་གྱི་རེད་གསུངས། གྲུ་དེ་རྙེད་པའི་དུས་ཚོད་ལ་རྒྱ་མཚོའི་ཕ་རོལ་ལ་སླེབས་ཐུབ་པ་ཅིག་མ་བྱས་ན། ཡང་ནས་ཡང་དུ་ལ་དལ་འབྱོར་18་ཚང་བའི་གི་གྲུ་འདི་དེ་འཁོར་བ་སྡུག་བསྔལ་རྒྱ་མཚོ་ལས་སྒྲོལ་བྱེད་གྱུར་པའི་གྲུ་འདི་ཡང་བསྐྱར་རྙེད་དགོས་ན་རྙེད་ཀྱི་མ་རེད་གསུངས་བཞག་པ་ཅན་དེ་ཡིན་དུས། དེ་ཤ་བ་ཤི་ནས་ཐར་པ་སྒྲུབ་པའི་རྟེན་ཡང་ནས་ཡང་དུ་རྙེད་ཡོང་རེད་བསམ་ན་དེ་རྙེད་ཀྱི་མ་རེད་གསུངས་རེད། ད་དེ་མི་རྙེད་པའི་རྙེད་པ་དཀའ་ཚུལ་ཟེར་བཤད་རྒྱུ་དེ་དེ་རེད་བ། དལ་འབྱོར་རྙེད་པ་དཀའ་རྒྱུ་ཅན་གྱི་དལ་འབྱོར་18་དེ་རྙེད་པ་དཀའ་བའི་གི་ཚུལ་དེ། དེ་རྒྱུ་ཡི་སྒོ་ནས་ཚེ་རབས་ཐོག་མ་མེད་པ་ནས་བཟུང་སྟེ་ད་ལྟ་བར་དུ་ལ་གཅིག་དཀར་པོ་དགེ་བའི་གི་བསོད་ནམས་བཟང་པོ་ཁོ་ན་བསགས་པའི་གི་རྒྱུ་བྱས། ཁྱད་པར་དུ་ཡང་ཚུལ་ཁྲིམས་རྣམ་པར་དག་པ་གསུངས་པ་ལྟ་བུ་དེ་དག་ཐམས་ཅད་ཀྱི་ད་རྒྱུ་བྱེད་དགོས་ཀྱི་རེད་ཟེར་ནས་ད་ཡང་ནས་ཡང་དུ་བཤད་འདུག་རྒྱུ་དེ་རེད་བ། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་གསུངས་བཞག་པ་དང་། ངན་འགྲོ་ངན་སོང་འཁྱམས་བཞག་པ་དེ་ཚོ་སྐྱེས་བུ་ཚུལ་ཁྲིམས་རྐང་པ་ཆག་ལས་བྱུང་བ་རེད་གསུངས། དེ་ནི་ཟླ་བ་གྲགས་པ་ལ་སོགས་པ་ཁོང་རྣམ་པ་རྣམས་གསུངས་བཞག་པ་ལྟ་བུ་ཅིག་ཡིན་དུས། སྤྱིར་དགེ་བའི་རྩ་བ་ཚོགས་བསགས་སྒྲིབ་སྦྱོང་བྱས་པ་དང་ལས་དང་སྨོན་ལམ་མང་པོ་ཅིག་བཟང་པོ་གི་རྒྱུ་རྐྱེན་ཕུན་སུམ་ཚོགས་དགོས་པ། ཁྱད་པར་དུ་ཡང་ཅིག་ཚུལ་ཁྲིམས་རྣམ་པར་དག་པ་སྲུང་དགོས་པའི་གི་དེ་ཚུལ་ཁྲིམས་ཀྱི་ཕུང་པོ་གི་དགེ་རྩ་དེ་འདྲའི་རླབས་པོ་ཆེ་ལ་བརྟེན་ནས་དེ་ལུས་རྟེན་བཟང་པོ་འདི་ལྟ་བུ་མཐོ་རིས་ཀྱི་ལུས་རྟེན་དེ་རྙེད་དགོས་ཀྱི་རེད་མ་གཏོགས། ཡང་ནས་ཡང་དུ་རྙེད་དགོས་ན་རྙེད་རྒྱུ་མ་ཅིག་ཅན་པའི་དེ་འདྲའི་མ་རེད་གསུངས་རེད། བདེ་འགྲོའི་རྟེན་ལ། དེ་རྙེད་ཚར་རྒྱུ་ཅན་དེ་ད་བདེ་འགྲོའི་རྟེན་ལ་བསོད་ནམས་ཟད་རྒྱུ་ནས་གསུངས་ཏེ། ང་རང་ཚོ་མང་ཆེ་ཚེ་དེ་འདྲའི་རེད་བ། དལ་འབྱོར་18་འདུས་པའི་ལུས་རྟེན་བཟང་པོ་ཐོབ་བསྡད་ཡོད་རེད། སྡུག་བསྔལ་རྒྱ་མཚོ་ཆེན་པོ་ལས་ཕ་རོལ་སྒྲོལ་བྱེད་གྱུར་པའི་གྲུ་བཟང་པོ་ཐོབ་བསྡད་ཡོད་རེད། ཐར་པ་དང་ཐམས་ཅད་མཁྱེན་པའི་འབྲས་བུ་དགོས་འདོད་ཐམས་ཅད་འབྱུང་ས་ཞེས་པའི་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ལག་ནང་ལ་རག་བསྡད་ཡོད་རེད། ཡོད་རེད་དེ་ཡིན་ན་ཡང་དེ་ལྟས་ཀྱི་བེད་སྤྱོད་དུ་མི། འཆི་ཤོར་ཁོ་ནའི་སྟེང་དུ་ལ་དེ་ནས་ཤོར་འགྲོ་གི་ཡོད་རེད་བ། དཔེ་འདྲ་ཆ་བཞག་པ་ཡིན་ན། ཨོ་ད་ང་ཅི་ཕ་ཅི་ཚང་མ་ཐམས་ཅད་ཐག་ཆོད་ཚར་ཡོད་པའི་གི་བཟོ་འདྲ་ཞིག་ནས་ལས་ལུགས་འགྲོ་ལུགས་བསམ་མནོ་གཏོང་སྟངས་དམིགས་ཡུལ་ལྟ་བ་སྐྱོང་སྟངས་ལས་བྱ་བ་བྱེད་སྟངས་ལྟ་སྤྱོད་གཉིས་ཀྱི་འཇུག་ལམ་ག་ན་བལྟས་བསྡད་པ་ཡིན་ན་ཅིག་ལོ་100་སྐོར་ཙམ་དུ་མི་དགོས་རྒྱུ་དང་ཕལ་ཆེར་ལོ་400་500་ལ་དུ་མི་འདི་ཤི་རྒྱུ་ཕར་རེ་བཞག་སྟེ་ན་རྒྱུ་མེད་པ་ཐག་ཆོད་ཚར་ཡོད་ས་ཨེ་ནི་རེད་བསམ་བསམ་འདྲ་གི་ལས་ཆ་གི་དུ་བཞག་དེ་འགྲོ་དེམ་ཤ་སྟག་རེད་བ། ང་རང་ཚོ་རང་རེ་སུ་ཡིན་ན་ཕ་ཏ་ཚོ་ད་ཅིག་ཏུ་ཚང་མ་དེ་འདྲས་ཀྱི་ཕལ་ཆེར་ལོ་མཐའ་མ་ལོ་100་ཡར་མ་ཚད་དུ་མི་ཤི་བ་དང་མི་ན་བ་དེ་ཐག་ཁྲིགས་སུ་ཆོད་ཚར་བའི་བཟོ་འདྲ་བྱས་ནས། དེ་ནས་མི་ལ་འདི་གཅིག་ལས་ཐམས་ཅད་ལ་གོ་རིམ་སྒྲིག་འདུག་གི་ཡོད་རེད། དཔེར་ན་མི་ལོ་50་60་ཚུན་ཆད་བར་དུ་ལ་ང་དང་པོ་འདུ་བྱེད་བཟང་པོ་ཅིག་བྱས་ནས་ཁ་ལ་ཟ་རྒྱུ་སྒྲུབ། རྒྱ་ལ་གོན་རྒྱུ་སྒྲུབ། བསྡད་ས་གི་གཅིག་ཁང་པ་སྒྲུབ། གནས་མལ་ཡོ་བྱད་སྒྲུབ། འོ་དེ་བཞིན་དུ་རྒྱུ་རྫས་དཔལ་འབྱོར་སྒྲུབ། ཐོབ་སྙན་གྲགས་ཐམས་ཅད་སྒྲུབ། འདི་ཁོ་ན་ལ་བརྩོན། དེའི་ཕུན་སུམ་ཚོགས་པ་དེ་ཚར་ཚར་དུས་དེ་ནས་རྗེས་ནས་ཀྱི་ལོ་ལྔ་དྲུག་ཅུ་བདུན་ཅུ་བརྒྱད་ཅུ་ཡར་རྒས་དུས་དེ་ནས་ཕར་འགྲོ་བའི་གི་ལམ་ཕྱོགས་ལ་ཧ་ལམ་ཇེ་ཉེ་ཉེ་ཇེ་ཉེ་ཉེ་བྱེད་ཡོང་པའི་སྐབས་དེ་དེ་གོ་ཚར་ན་དེ་ནས་ངས་འདུ་བྱེད་ཚང་མ་ཚར་འགྲོ་གི་རེད། དགྲ་འདུལ་རྒྱུ་འདུལ་ཚར་འགྲོ་གི་རེད། གཉེན་སྐྱོང་རྒྱུ་སྐྱོང་ཚར་འགྲོ་གི་རེད། ཚོང་སོ་ནམ་བྱ་རྒྱུ་ཚར་འགྲོ་གི་རེད། དེ་ནས་འགྲོ་བའི་དུས་ཚོད་ལ་ཉེ་བོ་ཉེ་བོ་སླེབས་དུས་རྗེས་ནས་འགྲོ་ཅིག་བྱས་ནས་དེ་ནས་ང་གི་རྒྱུ་དམ་པའི་ཆོས་དེ་སྒྲུབ་དགའ་གི་ཡིན། ཅིག་དགེ་བའི་བཤེས་གཉེན་བསྟེན་དགའ་གི་ཡིན། དེ་ནས་ང་ལ་ཤི་རྒྱུ་ཡོད་སོང་གོ་རེ་འགྲིག་འདུག་གི་ཡོད་རེད། ད་འགྲིག་པ་ལྟར་དུ་ཁྱོད་བརྒྱ་ཆ་བརྒྱ་གི་ཏན་ཏན་དེ་འདྲ་བ་ཅིག་ཐག་ཆོད་པ་བརྒྱབ་པ་ཁྱོད་ལོ་བརྒྱ་ཡི་བར་དུ་མི་ཤི་བ་ཐག་ཆོད་དེ་ཡོད་པ་ཡིན་ན་ད་འགྲིག་གི་ཡོད་རེད། ད་དེ་ནོར་ཡོད་མ་རེད། འཁྲུལ་ཡོད་མ་རེད། ཏག་ཏག་རེད་གི་ཡོད་རེད། བེད་སྤྱོད་བྱུང་སྟེ་ཁྱོད་མཁས་པའི་མི་ཅིག་རེད་ཟེར་ཆོག་རྒྱུ་ཅན་ཅིག་རེད། དེ་དེ་ཡིན་ན་ཡང་ད་དེ་ཐག་ཆོད་པ་ཅིག་སུ་གཅིག་ལ་མེད་པ་མ་ཟད་པ་ཐག་ཆོད་རྒྱུ་གཅིག་པོ་ཡོད་པ་ཅིག་ཉི་མ་དེ་རིང་ནས་བཟུང་སྟེ་མ་འོངས་ཕྱིན་ཆད་སྐྱེ་རྒྱུ་ཐག་གཅིག་ཀྱང་མ་ཆོད་པའི་ནང་ནས་ཐག་གཅིག་པོ་གཅིག་ཡིན་ཆོད་བསྡད་རྒྱུ་ཅིག་གཅིག་ཁྱད་པར་ཡོད་པ་དེ་ཤི་རྒྱུ་དེ་རེད། དེ་དེ་ཤི་རྒྱུ་དེ་ཐག་ཆོད་མ་ཟད་པ་དེ་ཕལ་ཆེར་དུད་འགྲོ་འདྲ་ཅིག་ཡིན་ན་མ་གཏོགས་འཇིག་རྟེན་མི་ནི་མཐོ་རིས་གང་ཟག་སུ་ཡང་མེད་པ་འདྲ་བོ་ཅིག་འགྱུར་བ། དེ་ཡིན་དུས་འཆི་བ་ངེས་ཅན་རེད། ནམ་འཆི་ནི་ཆ་མེད་རེད། སང་ཉིན་མི་ཤི་བའི་གི་གདེང་ཚོད་ཀྱི་རྒྱུ་མཚན་བཀོད་དགོས་ན་ཚིག་གཅིག་ཀྱང་བཀོད་རྒྱུ་མེད་པ་ཅིག་དེ་འདྲ་རེད། འཆི་རྐྱེན་ངེས་པ་མེད་པ་ཡིན་དུས་ཚེ་ད་ཁ་སང་གི་གོང་ནས་ཡོང་ནས་ཞུས་ལ་ཞུས་བསྡད་པ་ནང་བཞིན་འཚོ་བའི་རྐྱེན་ནི་རབ་ཏུ་ཉུང་། དེ་ཡང་འཆི་བའི་རྐྱེན་དུ་འགྱུར་སོང་། འཚོ་བྱེད་ཁོ་རང་ཡང་འཚོ་བྱེད་ཀྱི་སྨན་ཡང་བདུད་རྩི་སྨན་ཡང་དུག་ཏུ་འགྱུར་འགྲོ་གི་ལྟ་བུ་དེ་འདྲ་ཅིག་གི་གནས་ཡིན་དུས་དེ་འདི་འཆི་རེད་འདི་མི་འཆི་ཟེར་ནས། ཚད་བཟུང་རྒྱུ་མེད་པ་ཐག་བཅད་རྒྱུ་མེད་པ་ཐམས་ཅད་འཆི་རྐྱེན་དུ་གྱུར་ཐུབ་པ་ལྟ་བུ་དེ་འདྲ་ཅིག་ཡིན་དུས། ད་གོང་ནས་ཞུས་པ་ནང་གི་ཅི་ཕྱུག་པོ་ཐམས་ཅད་ཟ་ནད་ཀྱི་མང་ཆེ་ཚེ་ཤི་ཟ་ནད་འཐུང་ནད་མི་རབས་ཐམས་ཅད་ཉལ་ནད་གཉིད་ནད་རྐྱང་རྐྱང་གི་འགག་འཚང་འཁོར་དེ་ཁྲག་ནི་འགག་རྩ་ནི་འཚང་དེ་ཤི་འགྲོ་གི་འདུག་བ་མང་ཆེ་ཚེ་ཐམས་ཅད་འོ་ད་དེ་ལྟ་བུ་ཅིག་རེད། དེ་སོགས་ཐམས་ཅད་ཚང་མ་ཅིག་ཞེ་སྡང་ཁ་ཟ་རྒྱུ་ཞིམ་པོ་ཅིག་ལ་མི་དགའ་མི་འདུག་བཟའ་བཏུང་ཞིམ་པོ་ཅིག་ལ་མི་དགའ་མི་རོ་བྲོ་བ་ཞིམ་པོ་ཅིག་མི་དགའ་མི་སུ་ཡོད་རེད། དེ་ཟ་རྒྱུ་འཐུང་རྒྱུ་ཞིམ་པོ་ཅིག་ལ་དགའ་བ་དེ་དེ་ལས་ཀྱང་ལུས་འདི་ལ་ན་ནད་ཚ་གསུམ་མེད་པའི་ལུས་བདེ་ཐང་ཅན་ཅིག་ཡོད་ན། ཁ་ཟ་རྒྱུ་བྲོ་བ་བརྒྱ་ལས་ཀྱང་དེ་ཨེ་མི་དགའ། ལུས་བདེ་ཐང་ཅན་ཅིག་མེད་པ་མ་ཟད་ཚེ་ནད་མེད་པའི་སྟེང་དུ་ལ་ཚེ་རིང་པོ་ཅིག་བྱུང་ན་དེ་བས་ཀྱང་བརྒྱ་འགྱུར་སྟོང་འགྱུར་གྱིས་ཨེ་མི་དགའ་སྟེ། དེ་དགའ་ན་ཡང་སྐྱེ་འཕེལ་ང་རང་ཚོ་གི་ཅིག་ཁར་ཟ་ནད་རྐྱང་རྐྱང་གི་ཚེ་ཐུང་བ་དེ་ཞིག་ནད་མང་པ་དེ་ཞིག་ཨོ་དེ་ནི་གི་གི་གི་ཁ་བྲོ་བ་གཅིག་པོ་དེ་རང་གི་ཚེ་སྲོག་ཐམས་ཅད་དེ་རྗེ་མོ་སྟེང་སྒོ་ནས་བརྒྱབ་དེ་ཤི་དགོས་ཀྱི་ཡོད་རེད་བ། དེ་ལྟ་བུ་ཅན་གྱི་ཡིན་དུས། དེ་འདྲའི་གི་བདེ་འགྲོའི་རྟེན་ལ་བསོད་ནམས་ཐམས་ཅད་ཟད། སྔོན་བསགས་ཀྱི་བསོད་ནམས་སུ་འདི་ཐམས་ཅད་དཔེར་ན་ལྷ་ཡི་ལྷ་ཚེ་རིང་པོ་རྣམས་སུ་སྐྱེས་པ་ལྟ་བུ་གསུངས་པ་ལྟ་བུ་རེད་གོ། མི་བསོད་ནམས་ཀྱི་སྔོན་བསགས་ཀྱི་བསོད་ནམས་ཆེན་པོ་ཡོད་དགོས་པའི་མི་དེ་ཚོ་ཁ་ཤས་ཡོད་རེད་གོ། སྔོན་བསགས་ཀྱི་བསོད་ནམས་བཟང་པོ་བསགས་དགོས་པའི་མཐུ་ལ་བརྟེན་ནས་ད་ལྟ་མཐོ་རིས་ཀྱི་ལུས་རྟེན་དེ་མཐོ་རིས་ཀྱི་ཡོན་ཏན་བདུན་དང་ལྡན་པའི་ལུས་རྟེན་བཟང་པོ་ཅིག་ཐོབ། ཕ་ཡང་རྒྱལ་པོ། མ་ཡང་སྙིང་མོ་དེ་འདྲ་པོ་གི་རྒྱུ་རྫས་དཔལ་འབྱོར་མ་ཤེས་ཀུན་ནས་ཤེས་མ་ས་ཀུན་ནས་རྒྱུ་རྫས་ཀུན་གྱི་པོ་རིན་ཚ་རྒྱུ་ཅན་གྱི་མ་ཡི་མངལ་དུ་ཡོད་པའི་དུས་ནས་ནི་རྒྱལ་པོའི་བུ་ཡིན་པས་ན་རྒྱལ་སྲིད་ཀུན་གྱི་ལོངས་སྤྱོད་པ་པོ་གི་རྒྱལ་པོ་ཡིན་བསྡད་པོ་དེ་འདྲ་པོ་གི་བསོད་ནམས་ཀྱི་ཚོགས་ལ་བརྟེན་ནས་དེ་ནི་ལུས་ལེན། བཤད་ཚར་བའི་དུས་ནས་བཟུང་སྟེ་རྒྱལ་པོ་དང་རྒྱལ་སྲས་ལ་སོགས་པ་དབང་ཐང་ཁེ་གྲགས་ཅི་དགོས་དགོས་ཐམས་ཅད་དེ་དེ་ནི་འཇིག་རྟེན་འཁོར་བའི་གི་ལྟར་གྲགས་པའི་གི་འཇིག་རྟེན་ཆོས་བརྒྱད་ཐམས་ཅད་ལ་ཕུན་སུམ་ཚོགས། དེ་ཕུན་སུམ་ཚོགས་ཏེ་ཡོད་པའི་རྒྱུ་མཚན་དང་བརྟེན་ནས་དེ་ནི་ཅི། དཀའ་ངལ་ཕྲན་བུ་ཙམ་ཡང་ལུས་ལ་ན་བའི་དཀའ་ངལ་ཡོད་མ་རེད། སེམས་ལ་སྡུག་བསྔལ་དཀའ་ངལ་ཡོད་མ་རེད། རྒྱུ་རྫས་དཔལ་འབྱོར་དཀའ་ངལ་ཡོད་མ་རེད། ཅི་ཡིན་ན་དཔལ་འབྱོར་ཕུན་སུམ་ཚོགས་ཏེ་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་དེ་དཀའ་ངལ་མེད། དཀའ་ངལ་མེད་པའི་རྒྱུ་མཚན་ལ་བརྟེན་ནས་དམ་པའི་ཆོས་སྒྲུབ་རྒྱུ་ཆེད་དུ་རྐྱེན་དགེ་བའི་བཤེས་གཉེན་མཁོ་དགུའི་སྣོད་ཅིག་ཡོད་སྣང་མི་ཤར། དེ་ནས་དེའི་སྟེང་དུ་གཅིག་བསྡད་བཞག་སྟེ་དེ་སྔའི་ཕན་ཆོད་ཀྱི་བསོད་ནམས་ཐམས་ཅད་བསགས་དགོས་པ་ཐམས་ཅད་ད་ལྟའི་ལུས་རྟེན་འདི་ལ་སྨིན་བསྡད་ཡོད་རེད་བ། སྨིན་ནས་ཁྱོད་བཤད་མ་ས་གོང་ནས་ཕྱུག་པོ་ཕྱུག་བདག་ཅན་གྱི་བུར་ཆགས་ཆགས་ཚར་བ་རེད་བ། འོ་དེ་འདྲའི་གཅིག་གི་རྒྱུ་མཚན་ལ་བྱས་ནས་མུ་མཐུད་ནས་དེ་ཚེ་གང་པོ་གཅིག་ལ་བསོད་ནམས་སྔོན་བསགས་ཐམས་ཅད་ཀྱི་བསོད་ནམས་དེ་རྐྱང་རྐྱང་འཕེལ། ཇེ་ཟད་ཟད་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 རེད་ཟད་འགྲོ་གི་རེད། བསོད་ནམས་ག་དུས་ཟད་པའི་དུས་སུ་ད་ཁྱོད་ཤི་རན་ལེ་རེད། བསོད་ནམས་ཟད་ཚར་བའི་སྟེང་དུ་ཤི་རན་ཙང་དུ་ན་ལ་སྔ་མའི་བསོད་ནམས་ཐམས་ཅད་ནི་ཕར་ཟད། སྔར་མེད་པའི་གི་བསོད་ནམས་གསར་དུ་བསགས་དགོས་ན་ཁྱོད་ཀྱི་སྣེ་པོ་ཟེར་གི་བསོད་ནམས་ཐིགས་པ་གཅིག་སུས་བསགས་ཡོད་མ་རེད། ཡར་ལ་མཆོད་སྦྱིན་བྱས་ཡོད་མ་རེད། མར་ལ་ཡར་ལ་མཆོད་པ་བྱས་ཡོད་མ་རེད། མར་ལ་སྦྱིན་པ་གཏོང་ཡོད་མ་རེད། ཕར་ལ་ཅི་ག་རེ་ཟེར་དགོས་རེད། རྙེད་བཀུར་འབྱོར་བ་ལ་སོགས་པ་གང་ཡང་བྱས་ཡོད་མ་རེད། ག་ཀུ་ཅི། རྒྱུ་དམ་པའི་ཆོས་ཆོས་སྒྲུབ་ཡོད་མ་རེད། རྐྱེན་དགེ་བའི་བཤེས་གཉེན་ཆོས་བཙལ་ཡོད་མ་རེད། ཆོས་དགེ་སྡིག་གི་བླང་དོར་ཟེར་མི་རྣ་བ་ལ་ཐོས་པ་ཙམ་ཡང་ཆོས་བྱས་ཡོད་མ་རེད། གང་ཡིན་ཟེར་ན་དཀའ་ངལ་གང་ཡང་མེད་པར་ཕུན་སུམ་ཚོགས་མཁན་ཡིན་ཏེ་དེ་དག་དགོས་སྣང་རྩ་ནས་ཤར་གི་མ་རེད། དེ་ཐམས་ཅད་ལྷ་ཚེ་རིང་པོ་ནང་དུ་ཧ་ལམ་འདྲ་བ་ཅན་དུ་མི་དགེ་བསོད་ནམས་ཅིག་དེ་འདྲ་མང་པོ་ཡོད་ནི་རེད། ད་སྔོན་བསགས་ཀྱི་བསོད་ནམས་ཐམས་ཅད་ཟད་ཚར་བའི་མཐའ་ལ་ད་ལྷག་མ་ཅི་ལྷག་བསྡད་ཟེར་དེ་སྔའི་ཕན་ཆད་བསགས་པའི་གི་སྡུག་སྡིག་པ། སྡུག་སྡིག་པ་བྱེད་རྒྱུ་དེ་ནི་ཚེ་འདིའི་སྟེང་དུ་ལ་ཡང་ཁྱོད་ཀྱིས་ཉི་མ་རེ་རེ་ནས་རེ་རེ་ཁ་གསབ་བྱེད་དགོས་ཡོད་རེད། སྣོན་པ་རྒྱབ་དགོས་ཡོད་རེད། རྒྱུད་ལ་ལྷག་བསྡད་ཡོད་རྒྱུ་གཅིག་གི་ལས་དེ་ནི་ལས་མི་དགེ་བ་སྡིག་པ་འབའ་ཞིག་པ་ཅིག་རེད། སྔོན་བསགས་ཀྱི་བསོད་ནམས་ཆེན་པོ་ཅིག་གི་མི་རེད་དེ། ད་ནི་ལོངས་སྤྱོད་སྤྱོད་ཉིད་ཀྱི་ཟད་ཚར་རེད། ད་ལྷག་མ་གི་བསོད་ནམས་ལྷག་ཡོད་མ་རེད། ད་ཁྱོད་ཚེ་གི་འདུ་བྱེད་པའི་ནང་ནས་ཤི་བའི་འོག་ཏུ་ངན་སོང་ངན་འགྲོ་མ་གཏོགས་དེ་འཁྱམ་ས་འགྲོ་ས་རྩ་ནས་མེད་མི་ཅན་གྱི་རེད། ད་ངན་སོང་སོང་མ་གཏོགས་ཁྱོད་མཐོ་རིས་ལ་ཡར་འགྲོ་རྫས་ཡོད་མ་རེད། ཡོད་ཚད་ཐམས་ཅད་ཁྱོད་བེད་སྤྱོད་གཏོང་ཚར་བ། རྒྱུ་མཚན་དེ་ལ་བརྟེན་ནས་བྱས། ཤེས་མི་སྲིད་པ་ཅིག་རེད་གསུངས། ད་དཔལ་སྤྲུལ་ཚང་གིས་གསུངས་པ་ནང་བཞིན་སྔ་མ་གང་བྱས་ད་ལྟའི་ལུས་ལ་ལྟོས་གསུངས། ཕྱི་མ་གང་འགྲོ་ད་ལྟའི་ལས་ལ་ལྟོས་ཟེར་རྒྱུ་དེ་ནི་ད་ལྟའི་ལས་ལུས་བྱ་སྟངས་འདིར་ལྟོས་དང་། དགེ་བའི་བསོད་ནམས་ཟེར་མཁན་ཆུ་ཐིགས་པ་ཙམ་གྱི་ཁ་གསབ་ནི་ཁྱོད་མི་བྱེད། འོ་ད་སྔོན་བསགས་ཀྱི་བསོད་ནམས་ཐམས་ཅད་ནི་ལུས་རྟེན་འདིའི་སྟེང་དུ་རྫོགས་ཤ་ཤ་ཞིག་སྐྱིད་པོ་ཤ་སྟག་དང་། ཟ་རྒྱུ་ཟས་ཀྱིས་ནི་ཞིམ་པོ་ཤ་སྟག་ཉལ་རྒྱུ་སྡོད་རྒྱུ་ལ་ཡིན་ལ་ཡིན་ཟེར་བ་སྐྱིད་པོ་ཁོ་ན། དེའི་སྟེང་དུ་བསོད་ནམས་ཟད་བྱེད་ཀྱི་ལས་ཁོ་ན་བྱས། སྡུག་སྡིག་པ་ནི་ངང་ངམ་ཤུགས་ཤུགས་ཀྱིས་འཕེལ་གོང་འཕེལ་བྱས་བཏང་། མེད་པ་ཡོད་པ་བཟོ་ཡོད་པ་གོང་འཕེལ་བཏང་ཚར། བར་དོའི་ཡུལ་ལ་ལོག་འགྲོ་བའི་ནང་ན་ཁོ་གྱི་ནི་སྡུག་སྡིག་པ་ཁོ་ན་མ་གཏོགས་ལྷག་མེད་པ་ཡིན། ད་ཁྱོད་འགྲོ་ས་དེ་ངན་སོང་གསུམ། དེ་ཁོ་གྱི་སྡིག་པ་དེ་ཚབས་ཆེན་པོ་ཅིག་ཡོད་ན་ནི་དམྱལ་བ་མ་གཏོགས་འགྲོ་ས་མེད་པ་ཐག་ཆོད། འབྲིང་པོ་ཅིག་ཡིན་ན་ཡི་དྭགས་མ་གཏོགས་འགྲོ་ས་མེད་པ་ཐག་ཆོད། རྐྱང་གིས་ཆུང་ན་ནི་དུད་འགྲོ་གཅིག་ལ་འགྲོ་རྒྱུ་མ་གཏོགས་དེ་ལས་འགྲོ་ས་མེད་པ་ཐག་ཆོད་ཚར་ཨེ་མི་རེད། དགེ་བའི་བསོད་ནམས་ཐམས་ཅད་ནི་རང་གི་ལོངས་སྤྱོད་སྤྱོད་ཉིད་ཀྱི་ཟད་ཚར་རེད། འོ་ཁ་གསབ་ནི་སྣོན་པ་ཏིལ་འབྲུ་ཙམ་ཡང་བྱས་ཡོད་མ་རེད། འོ་མ་ནི་ཙམ་གྱི་སྟེང་དུ་བྱས་ཡོད་མེད་དུས་ཙ་ནས་ད་འགྲོ་ས་དེ་མ་གཏོགས་ཡོད་ནི་མ་རེད། ངན་སོང་ངན་འགྲོ་འཁྱམས་སོང་རེད། ངན་སོང་ངན་འགྲོ་གསུམ་ལ་འགྲོ་ཚར་ནས་བཟུང་སྟེ་ན་དགེ་སྡིག་ནི་མི་ཤེས། ཁྱོད་ཀྱིས་དགྲ་མི་ཐུབ་གསུངས་དུས་ཙ་ནས་དགྲ་ཐོས་པ་ཙམ་གྱིས་དུད་འགྲོ་གི་སྐྱེ་བ་ལ་ཡག་པོ་ཅིག་བླངས་ན་ཆོས་ལྡན་ཅིག་གི་སྒོ་ར་ནང་ལ་ཟོག་འདྲ་རྟ་ཟོག་ཁྱི་གསུམ་ལ་སོགས་པའི་ལུས་བླངས་ན་དམ་པའི་ཆོས་སྒྲ་འདྲ་གོ་རྒྱུ་ཡོད་ནི་རེད་དེ། དམ་པའི་ཆོས་སྒྲ་ཡིན་པ་ནི་ཧ་མི་གོ། དམ་པའི་ཆོས་རེད་ད་ཟེར་ནས་བཤད་བསྡད་ན་ཡང་ད་དེ་ཉན་ཅི་ལ་ཤེས། ཁྱོད་དུད་འགྲོ་དུད་འགྲོ་ཡིན་དུས་ཁྱི་ངན་ལ་རྩྭ་དགོས་པ་དེ་གཅིག་པ་རེད། ཁྱོད་ཀྱིས་དགྲ་མི་ཐུབ། ངན་སོང་ངན་སོང་ལ་འཁྱམས་ཚར་ནས་བཟུང་སྟེ་དགེ་བའི་བཤེས་གཉེན་ནི་བཤེས་དང་ནི་མི་མཇལ། ད་མཚང་རེ་ཆེ་གསུངས་དུས་དེ་སྡུག་བསྔལ་གྱི་སྟེང་དུ་སྡུག་བསྔལ་རེད། ད་མ་ཤེས་པ་ནི་སྡུག་བསྔལ་ལོ། ལོག་པར་ཤེས་པ་ནི་དེ་བས་ཀྱང་སྡུག་བསྔལ་ལོ་ཟེར་བ་ཁོ་ན་རེད། ད་སྔོན་བསགས་ཀྱི་ལས་མི་དགེ་བ་ཐམས་ཅད་ནི་རྣམ་སྨིན་དམྱལ་བ་ཚ་གྲང་གི་སྡུག་བསྔལ་མྱོང་མྱོང་ཉིད་ཀྱི་ག་དུས་ཟད་ཐུབ་ན། ཡི་དྭགས་བཀྲེས་སྐོམ་ཉིད་ཀྱི་སྡུག་བསྔལ་འབྲས་བུ་མྱོང་མྱོང་ཉིད་ཀྱི་རྒྱུ་དེ་ག་དུས་ཟད་ཐུབ་ན། དུད་འགྲོ་བླུན་རྨོངས་བཀོལ་སྤྱོད་ཀྱི་སྡུག་བསྔལ་ལ་མྱོང་མྱོང་ཁ་ནས་ཤོད་ཤོད་ཉན་ཏེ་དུད་འགྲོ་བྱེད་པའི་གི་ལས་དེ་ག་དུས་ཟད་ཐུབ་ན། ད་དེ་དུས་རྗེས་ནས་ལུས་རྟེན་དེ་འཕོ་ནས་དེ་མཐོ་རིས་འདྲ་པོ་ཡར་སླེབས་ཀྱི་བཅུག་པའི་གི་ཡང་གཅིག་བསོད་ནམས་འདྲ་པོ་ལ་རེ་བ་རྒྱག་རྒྱུ་ཡོད་ན་མ་གཏོགས་དེ་ནས་འབྱུང་རྒྱུ་མེད་པ་ཐག་ཁྲིགས་སེ་ཆོད་ཚར་བ་ཅན་གྱི། འོ་ད་དེ་ནི་སངས་རྒྱས་ཐམས་ཅད་ཀྱིས་ཁྱོད་བློས་གཏོང་ཚར་བ་ཅིག་མ་རེད་དེ། སངས་རྒྱས་སྟོང་གི་མཐུ་འདུག་ཟེར་བ་ལྟ་བུ་ཡིན་དུས། སངས་རྒྱས་ཐམས་ཅད་ཀྱིས་ཆོས་བཤད་ན་ཁྱོད་ནི་ཚིག་གཅིག་གོ་གི་མ་རེད། བཟང་སེམས་བཤད་ན་ཁྱོད་ནི་ཅི་བཟང་ངོ་ཚིག་གཅིག་ཀྱང་ཤེས་གི་མ་རེད། དོན་གཅིག་ཀྱང་མཐོང་གི་མ་རེད། དེ་ད་མཚང་རེ་ཆེ་སྡུག་བསྔལ་འབའ་ཞིག་པའི་ལམ་ལ་ད་འཁྱམ་རྒྱུ་རེད་མ་གཏོགས་ཅི་བྱེད་རྒྱུ་ཅི་ཡོད་མ་རེད། ཐབས་ཤེས་ཚང་པ་ཟད་ཚར་བ་རེད་གསུངས་པ་རེད། མཚང་རེ་ཆེ། སེམས་ཅན་ཙམ་གྱི་གྲངས་སུ་རིམ་པ་ལ་བསམ་ན་མི་ལུས་ཐོབ་པ་སྲིད་མཐའ་ཙམ་གསུངས་དུས་ཙ་ནས་ད་མི་ལུས་རྙེད་པར་དཀའ་བ་ཟེར་གྱི་ཡོད་རེད་བ། འདིར་དཔེ་ཡི་སྒོ་ནས་རྙེད་པར་དཀའ་བ་དེ་རྒྱ་མཚོ་ཆེན་ཡི་ད་གཉའ་ཤིང་གི་བུ་ག་རིམ་པ་འབྲིང་ཆོས་ལྟ་ཟེར་ནས་དཔེ་ཡི་སྒོ་ནས་བཤད་པ་ལྟ་བུ་དང་། གྱང་གི་སྟེང་ན་སྲན་མ་བཏབ་ན་གྱང་གི་སྟེང་དུ་ཞལ་ལག་འཇོམས་པའི་སྟེང་དུ་ལ་དེ་སྲན་མ་འབྲུ་རེ་རེ་གཉིས་རེ་ཙམ་ཐོགས་ནས་འདུག་སྲིད་པ་ཙམ་རེད་མ་གཏོགས་དེ་འདུག་རྒྱུ་དཀའ་མོ་ཡིན་པ་བཞིན་དུ། དལ་འབྱོར་18་ཚང་བའི་ལུས་རྟེན་དེ་ཐོབ་པ་སྲིད་ཀྱི་རེད་དེ། ཧ་ཅང་གི་དཀའ་མོ་སྐམ་སོང་གི་རེད་གསུངས། གྲངས་ཀྱི་སྒོ་ནས་རྙེད་པར་དཀའ་ཚུལ་བཤད་དགོས་དུས་སྐབས་ནི་ད་དཔེར་ན་དམྱལ་བའི་གི་སེམས་ཅན་ནི་དེ་ནི་ས་གསུམ་གྱི་རྡུལ་དང་མཉམ་པ་ལྟ་བུ་ཅིག་ཡོད་བསྡད་ན་ནི་དེ་ལ་ལྟོས་བཞག་ན་ཡི་དྭགས་ཀྱི་འགྲོ་བ་ཐམས་ཅད་ནི་སེན་མོའི་སྟེང་གི་རྡུལ་ཙམ་གྱི་མང་ཉུང་དེ་འདྲ་ཐུག་གི་ཡོད་རེད་གསུངས། དཔེར་ན་ཡི་དྭགས་ཀྱི་འགྲོ་བ་ཐམས་ཅད་ནི་ས་གསུམ་གྱི་སྟེང་ན་ཡོད་པའི་རྡུལ་གྱི་གྲངས་ཀ་ལྟ་བུ་ཅིག་ཡོད་གང་ཞེ་ན། དེ་ལ་ལྟོས་ན་དུད་འགྲོ་གི་སེམས་ཅན་ཐམས་ཅད་ནི་སེན་མོའི་སྟེང་གི་རྡུལ་ཙམ་མ། འོ་ཡོད་ནི་མ་རེད། དེ་ལས་ཉུང་གི་རེད་གསུངས། དུད་འགྲོ་གི་སེམས་ཅན་དེ་སོགས་ཐམས་ཅད་དཔེར་ན་ས་གསུམ་གྱི་རྡུལ་ཙམ་དུ་ཡོད་པ་ལྟ་བུར་འཚལ་དགོས་པ་ཡིན་ན། དེ་ལ་ལྟོས་དགོས་ན་འགྲོ་བ་ཆོས་ལྡན་གྱི་མིའི་ལུས་རྟེན་ཐོབ་པ་དེ་ཡང་དེ་སེན་མོའི་སྟེང་གི་རྡུལ་ཙམ་ལྟ་བུ་མེད། ལྟ་བུ་ལས་མེད་གསུངས་དགོས་པ་དེ་ལྟ་བུ་ཡིན་དུས་གྲངས་དང་རིམ་པ་ཐམས་ཅད་གསུངས་དགོས་པ་ཡིན་ན་མི་ལུས་ཐོབ་པ་ཟེར་མཁན་ཧ་ཅང་གི་སྲིད་མཐའ་ཙམ་གྱི། སྲོག་ཆགས་མར་ཤི་ནས་ཡར་སྐྱེ་བ་ལེན་མཁན་ཕལ་ཆེར་100%གི་ནང་ནས་1%ཙམ་མི་ལུས་ཐོབ་མཁན་དང་མཐོ་རིས་ཐོབ་མཁན་གྱི་རག་རེད་བསམ་དེ་རྩ་ནས་ཡོད་མ་རེད་གསུངས་པ་རེད། 100%གི་ནང་1%ལེན་གི་མ་རེད། 100000་གི་ནང་ནས་དཔེར་ན་སྲོག་ཆགས་1000་གི་ མར་ཤི་ནས་ཡར་སྐྱེ་བ་ལེན་མཁན་ཅིག་ན་ཡར་སྐྱེ་མཁན་དེ་མཐོ་རིས་གསུམ་ལ་སྐྱེ་བ་ལེན་མཁན་དེ་ཕལ་ཆེར་སེམས་ཅན་སྟོང་ཕྲག་གཅིག་གི་ནང་ནས་སྲོག་ཆགས་གཅིག་ཡོད་པ་ཟེར་ན་དེ་ཡང་དཀའ་མོ་ཅན་གྱི་རེད། ད་བརྒྱ་ཆ་སྟོང་ཁྲི་ཕྲག་གི་ནང་ནས་རེ་རེ་ཙམ་ཡོད་ཟེར་ན་ད་དེ་ཙམ་ཡོད་ན་ཅི་ཤེས། དཔེར་ན་སྲོག་ཆགས་ཤི་ནས་ཡར་སྐྱེ་བ་ལེན་མཁན་གྱི་སྲོག་ཆགས་ཁྲི་གཅིག་ཡོད་པ་ཡིན་ན་དེའི་ནང་ནས་མཐོ་རིས་གསུམ་ལ་སྐྱེ་མཁན། སྲོག་ཆགས་དེ་ཁྲི་གཅིག་གི་ནང་ནས་སྲོག་ཆགས་གཅིག་ཁེར་རོ་ཙམ་གྱིས་ད་དེ་ཙམ་གྱིས་ཡོད་ན་སྲིད་པ་ཙམ་གྱིས་རེད་མ་སྲིད་པའི་མཐའ་མ་སྟོངས་ཙམ་གྱིས་རེད་མ་གཏོགས་དེ་འོག་མ་ངན་སོང་གསུམ་གྱི་འགྲོ་བ་ཐམས་ཅད་གྲོང་དང་མོའུ་འགལ་ལ་སོགས་པ་དེ་སོགས་ཐམས་ཅད་དཔག་བཞག་ན་ཧ་ཅང་གི་སྲིད་མཐའ་མ་བཀག་ཙམ་མ་གཏོགས་བྱས་པའི་དེ་ཐོབ་རྒྱུ་མེད་པ་དེ་འདྲའི་རིགས་དེ་ཡོད་རེད་གསུངས་སྲིད་མཐའ་ཙམ། ད་མིའི་ལུས་རྟེན་དེ་གལ་སྲིད་ཐོབ་འོང་ན་ཡང་སྲོག་ཆགས་ཁྲི་ཕྲག་གཅིག་སྐྱེ་བ་ལེན་པའི་གང་ཟག་ཁྲི་གཅིག་གི་ནང་ནས་མཐོ་རིས་གསུམ་དང་དེའི་ནང་ནས་མིའི་ལུས་རྟེན་ལེན་མཁན་ལྟ་བུ་གི་གང་ཟག་གཅིག་ཡོད་གང་ཞེ་ན། དེ་ཡང་སོང་ནས་མི་ཡང་ཆོས་མེད་སྡིག་ལ་སྤྱོད་མཐོང་ན་སོང་སྟེ་མི་དེ་དག་ཐམས་ཅད་སྐྱེ་བ་བླང་དགོས་པའི་མི་བརྒྱ་གི་ནང་ནས་དལ་འབྱོར་18་ཚང་ཞིང་དམ་པའི་ཆོས་ཀྱི་ལུས་རྟེན་དུ་འབྱོར་ནས་ཆོས་པ་རེད་འགྲོ་མཁན་དེ་ཕལ་ཆེར་མི་བརྒྱ་གི་ནང་ནས་མི་གཅིག་ད་ལྟ་འཛམ་བུ་གླིང་སྡོད་ན་ག་བ་ག་བ་ཡོད་ཁོ་རང་ཡོད་མ་རེད། འཛམ་བུ་གླིང་པོ་འདིའི་ཐོག་ལ་མི་དུང་ཕྱུར་ག་ཚད་ལ་དེ་ནི་ད་ལྟ་གཏན་འབེབས་བྱེད་ཀྱི་འདུག་མི་དུང་ཕྱུར་དེའི་ནང་ལོགས་ནས་ད་ག་ཚོད་ག་ཚོད་འདུག་ཡ། ད་ཆོས་ལྡན་ཞེས་པའི་ཆོས་ལྡན་གཅིག་གིས་ཅན་དུ་བཤད་ཆོས་སྒྲུབ་པ་པོ་གང་ཟག་དེ། ཕལ་ཆེར་མི་ཁྲི་ཕྲག་གཅིག་གི་ནང་ནས་མི་ཆོས་བཤད་མཁན་གྱི་གང་ཟག་གཅིག་ཙམ་ད་ཡོད་ཀྱི་ཡོད་ན་མེད་ན་ད་དེ་ཙམ་གྱི་རེད་མ་གཏོགས་དེ་མེད་འགྲོ་གི་འདུག་བ། དེ་མི་ཁྲི་ཕྲག་གཅིག་གི་ནང་ནས་མི་གཅིག་མ་གཏོགས་པ་མི་9999་དམ་པ་དེ་ནི་དེ་སྡིག་ལ་སྤྱོད་མཁན་ཤ་སྟག་ཆོས་མེད་ཀྱི་ལམ་ལ་ཞུགས་ནས་ཆོས་མེད་པའི་གི་སྡིག་ལ་སྤྱོད་པ་ཤ་སྟག་རེད། སྤྱོད་སྟངས་ནི་ག་རེ་སྤྱོད་ཀྱི་ཡོད་རེད། དྲན་རྒྱུ་ནི་ག་རེ་དྲན་གྱི་ཡོད་རེད། རང་ཉིད་བདེ་བ་ཁོ་ན་དྲན་གྱི་ཡོད་རེད་མ་གཏོགས་སྡུག་བསྔལ་དྲན་མི་སུ་ཡང་ཡོད་ནི་མ་རེད། བདེ་བ་དྲན་མཁན་སེམས་ཅན་ཐམས་ཅད་འདྲ་མཉམ་རེད། སྡུག་བསྔལ་མི་འདོད་མཁན་སེམས་ཅན་ཐམས་ཅད་འདྲ་མཉམ་རེད། དེ་ལྟ་བ་དེ་གཅིག་པ་རེད། དེ་ཡིན་ན་ཡང་སྤྱོད་པ་དང་ལྟ་བ་གཉིས་པོ་དེ་ཕྱིན་ཅི་ལོག་རྒྱབ་འགལ་ནས་འདོད་པ་དེ་བདེ་བ་རྐྱང་རྐྱང་འདོད་ཀྱང་བདེ་བའི་དོན་དུ་སྒྲུབ་དགོས་ཡིན་ཟེར་ནས་བདེ་སྒྲུབ་རྒྱུ་དེ་ནི་སྡུག་བསྔལ་འབའ་ཞིག་པ་སྒྲུབ། ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་གསུངས་པ་ནང་བཞིན་ཆེན་པོ་དེ་དེ་ཡིན་དུས་ཁྱོད་ལ་བདེ་བ་འདོད་ཀྱི་གཏི་མུག་པས་ད། བ་དགྲ་ལྟར་དུ་འཇོམས་ཀྱི་འདུག་གསུངས། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་སྡུག་བསྔལ་ཉིད་ལ་ངེས་པར་འཇུག་གི་འདུག་གསུངས་ག་ཅིག་དེ་ཡིན་དུས་ད་རང་བདེ་བ་ཐོབ་པ་བྱེད་པའི་ཆེད་དུ་ཡིན་ཟེར་མི་བསད། རང་བདེ་བ་ཐོབ་པའི་ཆེད་དུ་ཡིན་ཟེར་ནས་རྐུ་བྱེད། རང་བདེ་བ་ཐོབ་པའི་ཆེད་དུ་ཡིན་ཟེར་ནས་དགྲ་འཛིན། རང་བདེ་བ་ཐོབ་པའི་ཆེད་དུ་ཡིན་ཟེར་ནས་ཇག་རྒྱག་དེ་ནས་མགོ་སྐོར། མི་དགེ་བཅུ་བྱེད། མཚམས་མེད་ལྔ་བྱེད། བསམ་རྒྱུ་དྲན་རྒྱུ་ཅི་དྲན་དགོས། རང་བདེ་བོ་ཅིག་སྐྱིད་པོ་ཅིག་དྲན་ནས་དེའི་དོན་དུ་བཟོ་གི་ཡོད་རེད། ད་སྲོག་གཅོད་དབུགས་ལེན་ལ་སོགས་པའི་མི་དགེ་བཅུ་མཚམས་མེད་བྱས་པ་ལྔ་བྱས་པའི་གི་བདེ་བ་ཐོབ་སོང་ན། ད་ལྟའི་གི་སངས་རྒྱས་ཐམས་ཅད་དམྱལ་བའི་ནང་ལ་མར་སླེབས་དགོས་མཁན་འདྲ་ཅིག་དམྱལ་བའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ཞལ་ནས་ཡར་སླེབས་དགོས་མཁན་འདྲ་ཅིག་ད་ཆགས་ཀྱི་རེད་བ། དེ་ནི་དེ་དེ་རྩ་ནས་མ་རེད་བ། དེ་དེ་མི་འདུག་རྩ་ནས་དེ་སངས་རྒྱས་ཐམས་ཅད་ཀྱི་བཀའ་ཚད་མ་བདེན་པ་བདེན་པ་ཟེར་རྒྱུ་ཅན་གྱི་དོན་དག་དེ་དེའི་ཐོག་ལ་དོ་འོང་གི་ཡོད་རེད་བ། དེ་ཡིན་དུས། ཚེ་འདི་དང་ཕྱི་མ་བར་དོ་ཐམས་ཅད་ལ་ག་དུས་བདེ་སྐྱིད་ཀྱི་དགོས་ན། རྒྱུ་དགེ་བ་མེད་པ་ལ་འབྱུང་ཐབས་རྩ་ནས་མེད་པ་ཅིག་བརྒྱ་ཆ་100། དགོས་ཀྱི་རེད། ད་ལྟ་ང་རང་ཚོ་གི་ཡང་བླ་མ་ཁ་ཤས་ཀྱི་མཁས་པ། མཁས་གྲུབ་གཉིས་ལྡན་གྱི་བླ་མ་ཁ་ཤས་ཀྱིས་གསུངས་ཡོང་གི་འདུག་ཆོས་སྒྲུབ་ཟེར་གྱི་ཆོས་སྒྲུབ་པའི་གི་ཕན་ཡོན་དང་དགེ་བ་ཟེར་མཁན་དེ་ཚེ་ཕྱི་མ་ཕན་ཆོད་ཀྱི་རེད་མ་གཏོགས་སེམས་ད་གོ་འདིའི་སྟེང་དུ་ལ་དུ་ཆོས་སྒྲུབ་བསྡད་པ་དེ་གི་ཕན་ཐོགས་ཆེན་པོ་ཅིག་བྱུང་གི་ཟེར་ན་དེ་བྱུང་དཀའ་གི་རེད་གསུངས་པ་འདྲ་བོ་དེ་འདྲའི་གསུང་སྲོལ་ཡོད་རེད་ཟེར་འདྲ་བོ་དེ་འདྲ་ཟེར་ཡོང་གི་འདུག་སྟེ། ང་ནི་འབའ་རྫ་ས་དང་ཧོ་མེན་ལྟ་བུ་ཕོད་ཀྱི་མི་འདུག་གོ། ཁོང་རྣམ་པ་ནང་དེ་འོ་དེ་ཚེ་ལོག་པར་རྟོག་པ་ཅིག་རེད་དྲན་གྱི་འདུག་བ། མཐོང་ལམ་གྱི་རྟོགས་པ་རང་རྒྱུད་ལ་མེད་པའི་གི་སྐད་ཆ་ཅིག་རེད་དྲན་གྱི་འདུག་བ། མཐོང་ལམ་པ་དེ་ག་རེ་ཟེར་མ་རྟོགས་ལོག་རྟོག་ཐེ་ཚོམ་དེ་སོགས་ཐམས་ཅད་དེ་མཐོང་སྤང་རེད་བ། དེ་སོགས་ལོག་རྟོག་ལྔ་ཆེན་པོ་ཅིག་རེད་དྲན་གྱི་ཡོད་རེད། དོན་གྱི་ཐོག་ནས་ཅིག་ཚེ་འདི་གི་བདེ་སྐྱིད་ཡིན་ནའང་དཀར་པོ་དགེ་བ་ལ་རྒྱུ་དགེ་བ་ལ་བརྟེན་ནས་བྱུང་དགོས་པ་ཅན་གྱི་ཡིད་ཆེས་མ་རྙེད་པ་རེད། ཚེ་ཕྱི་མ་ལ་བདེ་སྐྱིད་ཐམས་ཅད་ཡང་རྒྱུ་དགེ་བ་ལ་བརྟེན་ནས་བྱུང་བ་ཡིན་པའི་གི་ཡིད་ཆེས་མ་རྙེད་པ་རེད། བར་དོ་བར་དོའི་གི་སྐབས་ནས་ཡང་བདེ་སྐྱིད་ཅིག་ཡོང་དགོས་ཀྱི་ཡོད་ན་དེའུ། ཡིད་ཆེས་དེ་མ་རྙེད་པ་རེད། ཚེ་འདི་ཡི་སྡུག་བསྔལ། ཕྱི་མའི་གི་སྡུག་བསྔལ། བར་དོ་གི་སྡུག་བསྔལ། སྡུག་བསྔལ་ཆེ་ཕྲ་ཐམས་ཅད་དེ་རང་གིས་བྱས་པའི་སྡིག་པའི་རྒྱུ་ལས་བྱུང་བ་དེ་ཡིད་མ་ཆེས་པ་རེད། འོ་དེ་ལོག་པར་རྟོག་སོང་རྒྱུ་རེད་ཟེར་ངས་ཞུ་གི་ཡོད་གོ། དེ་རྩ་བ་ཉིད་ནས་མ་རེད་གོ། ང་རང་ཚོ་མི་ཚོ་དྲན་གྱི་ཡོད་རེད། དཔེ་འདྲ་ཆ་བཞག་པ་ཡིན་ན། 59་ཡི་སྔོན་ནས་བྱུང་མྱོང་བའི་ཆི་གི་མའོ་ཙེ་ཏུང་ལྟ་བུ་བསམ་བློ་གཏོང་དགོས་པ་ཁོ་བསམ་པ་བཟང་པོ་ཅིག་རེད། བསམ་པ་བཟང་པོ་ཡིན་ཆོག་རེད། དེ་ཡིན་ན་བསམ་པ་ཁོའི་ངོས་ནས་བསམ་པ་བཟང་པོ་དེ་ལག་ལེན་གྱི་ཐོག་ནས་དེ་ཕྱིན་ཅི་ལོག་འགྲོ་དུས་ཁོའི་བསམ་པ་བཟང་པོ་ག་རེ་རེད་ཟེར་ན། ཁོས་སྤྲང་པོ་རྐང་གཅིག་མེད་མི་ཤེས་སེམས་ཅན་ཐམས་ཅད་ཕྱུག་པོ་བཟོ་ག་གི་ཟེར་གྱི་ཡོད་རེད་ཁོས། ཕྱུག་པོ་རེད་སོང་ན་སེམས་ཅན་ཐམས་ཅད་བདེ་སྐྱིད་ཐོབ་འགྲོ་རེད། ཕྱུག་པོ་མ་བྱུང་ན་བདེ་སྐྱིད་ཐོབ་ཐབས་ཡོད་ནི་མ་རེད་ཟེར། ཁོའི་དམིགས་ཡུལ་དེ་རེད། ལྟ་བ་དེ་རེད། བྱས་ཙང་རྒྱུ་མཚན་དེ་ལ་བརྟེན་ནས་དེ་སེམས་ཅན་ཐམས་ཅད་ཕྱུག་པོ་བཟོ་བ་ཡི་ཆེད་དུ་ཡིན་ཟེར་ནས་ཕྱུག་པོ་ཐམས་ཅད་ཀྱི་རྒྱུ་རྫས་དཔལ་འབྱོར་ཐམས་ཅད་ཚུར་བཀོག་མར་བསྡུ། མར་བགོ་བཤའ་བརྒྱབ་ནས་སྤྲང་པོ་ཐམས་ཅད་ལ་བགོ་བཤའ་བརྒྱབ། འདྲ་མཉམ་བྱས་ནས་ཡ་གི་གི་མཐོ་གི་རྒྱལ་པོ་ཕྱུག་པོ་ཟེར་རྒྱུ་ཅན་ད་དེ་ལ་མང་པོ་བརྩི་རྒྱུ་ཡོད་རེད་གོ། མངའ་བདག་མཛད་ཟེར་འདྲ་ཞིང་ཕྱུག་མཛད་ཟེར་འདྲ་བོ་དང་འོ་ད་ཅི་རྒྱལ་པོ་དང་དཔོན་པོ་དེ་སོགས་ཐམས་ཅད་ལ་དེ་མངའ་བདག་ཆེ་སོང་ཟེར་ནས་མི་ཆེན་བླ་ཆེན་དེ་སོགས་ཐམས་ཅད་མངའ་བདག་ཆེ་སོང་དེ་སོགས་ཐམས་ཅད་ཕྱུག་པོ་རེད་དེ་གི་ཟེར་ནས། དེ་ཕྱུག་པོ་ཞིག་མ་གི་གི་སྤྲང་པོ་ཐམས་ཅད་སྤྲང་ས་ལ་ཡོང་ན་དེ་འགྲིག་གི་མི་འདུག་དེ་གཉིས་འདྲ་མཉམ་གཏོང་དགོས་ཀྱི་ཡོད་ཟེར། ཁོའི་ལྟ་བ་དེ་རེད། ལྟ་བ་བཟང་པོ་རེད། བསམ་པ་བཟང་པོ་རེད་ཟེར་རྒྱུ་དོན་དག་དེ་རེད། ཡིན་ན་ཁོ་གླེན་པ་ཅི་སོང་ཟེར་ན་ཁོས་ལས་རྒྱུ་འབྲས་ཁས་ལེན་མ་རེད། ཁོས་དེ་ཤེས་མ་རེད། ལས་རྒྱུ་འབྲས་མེད་པར་མེད་པ་སྨྲ་བའི་ཆོས་ལ་གཞུང་ག་རྒྱུ་འདྲ་བོ་མེད་པ་མེད་པ་ལྟ་བུའི་གི་དེ་ལ་ལམ་ལ་གོ་སོང་བའི་གནད་འགག་དེ་ལ་ཐུག་བསྡད་ཡོད་རེད། དེ་ཡིན་དུས་གལ་སྲིད་སྤྲང་པོ་ཐམས་ཅད་ཕྱུག་པོ་དགོས་ན་ཕྱུག་བྱེད་སྤྱོད་པའི་གི་རྒྱུ་དགེ་བ་བསོད་ནམས་བསགས་དགོས་ཀྱི་ཆེད་དུ་ཁོས་མ་ཤེས་པ་རེད། དེ་ཁས་མི་ལེན་ཧ་མི་གོ་འོང་དུས་དེ་ཕྱུག་པོ་མངའ་བདག་ཆེ་སོང་གི་ཡོད་ཚད་ཐམས་ཅད་དུ་ཚུར་བསྡུ་ནས་སྤྲང་པོ་ཐམས་ཅད་མར་འགྱེད་ཡ་གི་མངའ་བདག་རྒྱལ་པོ། པོ་གཉིས་པོ་དེ་དེ་རིང་འདྲ་མཉམ་བྱས་ནས་འདྲ་འདྲ་བྱས་ནས་ཁོས་ཚར་གཅིག་དགོས་རེད། ཚར་གཉིས་དགོས་རེད། ཚར་གསུམ་དགོས་རེད། ཐེངས་མ་བཞི་བར་དུ་ཁོས་དེ་འདྲའི་སྐྱིན་འཕྲོ་གཏོང་བ་རེད། སྐྱིན་འཕྲོ་གཏོང་ཟེར་གྱི་ཡོད་རེད། ཡ་གི་ཐམས་ཅད་ཚུར་བསྡུ་མ་གི་འདྲ་མཉམ་བྱས་ན་ཡང་ཅི་ཕན། སྔོན་མ་རྡོ་རྗེ་ཅན་གྱི་ཕྱུག་པོ་ཐམས་ཅད་ལོ་གཅིག་གཉིས་གསུམ་གྱི་ནང་ལོགས་ལ་ཡང་བསྐྱར་ལྟ་འོང་དུས་ཕྱུག་པོ་རང་འཇགས་རེད་ཚར་ཡོད་རེད། སྔོན་མའི་སྤྲང་པོ་ཐམས་ཅད་ནི་གཅིག་ལྟ་འོང་དུས། ལོ་གཅིག་གཉིས་གསུམ་གྱི་ནང་ཚོད་ལ་རེ་རེ་ལྟ་འོང་དུས་སྔ་མ་ལས་ཇེ་སྤྲང་སྤྲང་རེད། ཇེ་སྡུག་ཇེ་སེ་རེད་ཁོ། སྔ་མ་ལས་སྤྲང་སེ་རེད་ཚར་རེད། ཐེངས་མ་བཞི་ལ་ད་རུང་ལ་ཁོས་ཁས་མི་ལེན་ནས་ཐེངས་མ་བཞི་ལ་ཡང་བསྡུ་སྒྲིག་བྱས་རེད། ཡང་ལོ་གསུམ་གྱི་རྗེས་ལ། ཕྱུག་པོ་ཐམས་ཅད་ཡང་བསྡུ་ལེན་རེ་རེ་བྱས། སྤྲང་པོ་ཐམས་ཅད་འདྲ་མཉམ་རེ་རེ་བཏང་། ཕྱུག་སྤྲང་འདྲ་མཉམ་རེ་རེ་བྱས། ཡང་ལོ་གསུམ་དང་བཞི་གི་བར་དུ་བརྟག་དཔྱད་གཏོང་དགོས། ཡང་ཕྱུག་སྤྲང་འདྲ་མཉམ་རེ་རེ་བྱས། ཐེངས་མ་བཞི་བར་དུ་བྱས་རེད་ཁོས། དེ་མཐའ་མ་ཐོན་ཧུ་ཐུག་འོང་དུས་དེ་ཅི་ག་རེ་ཟེར་དགོས་རེད། རྐང་ཁྲི་བཙུགས། གྲོང་པ་རེ་རེ་ཁྱིམ་ཚང་རེ་རེ་བཟོ་དགའ་གི་ཡིན་ཟེར་ནས་རྒྱལ་པོ་ཚང་གི་ཕྱུག་པོ་ཚང་དང་རྒྱལ་པོ་ཚང་ནང་གི་གཅིག་གིས་ད་ཁྱིམ་ཚང་རེ་རེ་བཟོ་དགའ་གི་ཡིན་ཟེར། ལས་མཉམ་འགྲོ་བྱེད། བགོ་བཤའ་མཉམ་རྒྱག་བྱེད། ཟ་རྒྱུ་མཉམ་ཟ་བྱེད། གོན་རྒྱུ་ཡོད་ན་མཉམ་བཞེས་བྱས་ནས། དེ་ད་དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་ཕལ་ཆེར་ཚང་མ་ཐམས་ཅད་སྤྲང་པོ་ཐམས་ཅད་ཕྱུག་པོ་མི་ཐོན་པར་བརྟེན་ཏེ་ཕྱུག་པོ་ཡོད་ཚད་སྤྲང་པོ་བྱས་ནས་དེ་མུ་གེ་བརྒྱབ་རྒྱུ་རེད། དེ་ཅི་ཕན། ལུང་པ་རེ་རེ་ནང་ཕྱུག་པོ་ཡོད་ན་གཉིས་ཡོད་ཀྱི་རེད། གསུམ་ཡོད་ཀྱི་རེད། བཞི་ཡོད་ཀྱི་རེད། བཞི་ལྔ་ཡོད་ཀྱི་རེད། གཞན་དག་ཐམས་ཅད་སྤྲང་པོ་རྐྱང་རྐྱང་རེད། དེའི་རྒྱུ་མཚན་ནི་གང་ལ་ཐུག་བསྡད་རེད། བསོད་ནམས་ཅན་གྱི་གང་ཟག་དང་མི་ཚང་དེ་ནི་གསུམ་བཞི་མ་གཏོགས་ཡོད་མ་རེད། ལུང་པ་དེའི་ནང་བསོད་ནམས་མ་བསགས་པའི་སྡུག་སྡིག་པ་བྱས་པའི་གང་ཟག་ནི་ཕལ་ཆེར་བརྒྱ་ཆ་80་ནས་90་བར་དུ་ཚང་མ་བསོད་ནམས་མེད་པའི་གང་ཟག་ཤ་སྟག་རེད། བསོད་ནམས་ཡོད་པ་དང་མེད་པ་གཉིས་པོ་ཁྱིམ་ཚང་གཅིག་གིས་སྐྱིད་སྡུག་བྱས་ནས་དེ་རུག་རུག་བྱེད་དགོས་པ་དེ་གིས། དེ་བསོད་ནམས་ཅན་གྱི་མི་གཅིག་གསུམ་གྱིས་ཅིག་ག་བ་ཡར་འཐེན་ཐུབ་ཀྱི་རེད། དེ་ནི་བརྒྱ་ཆ་80་90་97་བརྒྱད་མན་ཆོད་ཚང་མ་སྤྲང་རྒན་བསོད་ནམས་མེད་པའི་སྡུག་སྡིག་པ་ཅན་གྱི་གང་ཟག་ཤ་སྟག་ཏུ་གྲོལ་ནས། དེ་ལོ་རྒྱུས་གོད་ཆག་ཆག་ཟེར་མི་ཤེས། ཁ་ལ་ཟ་རྒྱུ་མེད་མི། རྒྱབ་ལ་གོན་རྒྱུ་མེད་པའི་ཚང་མ་མུ་གེ་རྒྱབ་རྒྱག་རྒྱུ་རྒྱུ་མཚན་དེ་རེད། འོ་ལྟ་སྤྱོད་ཕྱིན་ཅི་ལོག་ཟེར་དེ་དང་གཅིག་པ་རེད། ང་རང་ཚོ་དེ་རིང་ཁ་སང་དེ་འདྲ་པོ་གི་ལྟ་སྤྱོད་འཛིན་ནས་མི་ཅིག་ཧ་ལས་པའི་མང་པོ་རེད་གོ། དེ་འདི་ཕར་བརྩི་སྟངས་བརྩི་སྟངས་ཟེར་ནས་ཕ་གིར་ཕར་མཛུབ་གུ་མ་བཙུགས་པ་ཞིག་རང་གི་སེམས་ལ་བཙུགས་བཙུགས་འདུག་དེའི་རྒྱུ་མཚན་གང་ལ་ཐུག་བསྡད་ཡོད་རེད། ད་ལྟ་མཐོང་རྒྱུ་མེད་པའི་བསོད་ནམས་ཟེར་རྒྱུ་དང་མཐོང་རྒྱུ་མེད་པའི་གི་སྡུག་སྡིག་པ་ཟེར་རྒྱུ་གི་ལས་ཅིག་རྒྱབ་ཐུབ་ན་ཡོད་རེད། རྒྱུ་དེ་རེད། དེའི་རྒྱུ་དེ་ལ་མ་བརྟེན་པའི་གི་སྡུག་སྡིག་པ་ཡིན་གི་རྒྱུ་ལ་མ་བརྟེན་པའི་གི་སྡུག་བསྔལ་འོང་རྒྱུ་ཡོད་མ་རེད། འོ་བསོད་ནམས་དགེ་བའི་གི་ལས་ཀྱི་རྒྱུ་ལ་མ་བརྟེན་པ་ཅིག་གི་བདེ་བ་ཟེར་མཁན་དེ་ཚེ་ད་དགུང་འདི་ལ་ཅི་ལ་ཡོད་དེ། བར་དོ་དེ་ཕྱི་མ་ལ་དེ་བས་ཀྱང་ཡོང་ནི་མ་རེད། ཚེ་འདི་དང་ཕྱི་མ་བར་དོ་ཐམས་ཅད་བདེ་སྐྱིད་ཐམས་ཅད་དེ་རྒྱུ་དགེ་བ་ཁོ་ནར་བརྟེན་ནས་འོང་དགོས་ཀྱི་རེད། སྡུག་བསྔལ་མཐའ་དག་དེ་རྒྱུ་སྡིག་པ་མི་དགེ་བར་བརྟེན་ནས་འོང་དགོས་ཀྱི་རེད། དེ་རྒྱུ་འབྲས་བདེན་པ་བསླུ་བ་མེད་པ་ཟེར་རྒྱུ་ཅིག་དེ་རེད། ཅན་གྱི་ཡིན་དུས་ཙང་ནས་ད་ངོ་མ་བདེ་བ་འདོད་ན་ནི་དེ་བདེ་བའི་གི་རྒྱུ་དེ་སྒྲུབ། དང་པོ་བསོད་ནམས་ཀྱི་བསགས། དེ་རྒྱུ་ཡོད་ཚ་དེ་རྒྱུ་གཅིག་པོ་ལ་འབྲས་བུ་བཤད་གི་མ་རེད། ད་རུང་རྐྱེན་ཚང་དགོས་རེད། རྐྱེན་དེ་ལ་ད་ཤཱཀྱ་ཐུབ་པས་ག་རེ་གསུངས་པ་རེད། དེ་ཤ་ ཤེས་པ་དང་བརྩོན་འགྲུས་གསུངས་པ་རེད། ཤེས་པ་དང་བརྩོན་འགྲུས་གཉིས་པོ་དེ་གཅིག་རེད་ད། ད་ཕྱུག་པོ་བཟོ་ན་བཟོ་ལུགས་ག་འདྲ་རེད། བཟོ་སྟངས་ག་འདྲ་རེད། ཚོང་པ་ཡིན་ན་ཚོང་རྒྱག་སྟངས་ག་འདྲ། ཚུར་ཉོ་སྟངས་ག་འདྲ་རེད། ཕར་བཙོང་སྟངས་ག་འདྲ་རེད། ཉོ་ས་ག་བ་འདུག་བཙོང་ས་ག་བ་འདུག་འོ་ཞིང་པ་འདྲ་ཅིག་ཡིན་ན་ཞིང་ལས་བཟོ་བའི་དུས་ཚོད་ག་དུས་རེད། བཟོ་སྟངས་ག་འདྲ་རེད། ས་བོན་ག་རེ་མར་བཏབ་ན་ག་རེ་ཡར་སྐྱེ་གི་རེད། ག་དུས་ཕར་བཏབ་ན་ཚུར་ལ་ག་དུས་སྐྱེ་གི་རེད། ཕར་བཏབ་ན་སྟེར་སྟངས་ག་འདྲ་རེད། ཚུར་བཤད་ན་བཤད་ལུགས་ག་འདྲ་རེད། དེ་སོགས་ཐམས་ཅད་དང་པོ་ཤེས་པ་གྱིས་བཤད་རེད། དེ་ཤེས་པ་དེ་ཤེས་པ་ཡོན་ཏན་དེ་རྐྱེན་གཅིག་རེད། ཅི་ཡང་མི་ཤེས་པའི་འཇའ་པོ་དུད་འགྲོ་འདྲ་ཅིག་གིས་ཚོང་རྒྱག་དགོས་ཡིན་ཟེར་ན་ཕོད་གི་མ་རེད། སོ་ནམ་བྱེད་དགོས་ཟེར་ན་ཕོད་གི་མ་རེད། ཤེས་གི་མ་རེད། དུད་འགྲོའི་སོ་ནམ་སོ་ནམ་ག་བ་ཐོན་གི་རེད། དེ་ནི། འོ་ད་མཁས་པ་ཡིན་པ་ཙམ་གྱིས་ཕན་གི་མ་རེད། དེའི་སྟེང་དུ་སྡུག་རུས་བརྩོན་འགྲུས་རྒྱག་དགོས་རེད། བརྩོན་འགྲུས། ལས་བྱ་བ་བྱེད་དགོས་རེད། ལུས་ཀྱི་ལས་བྱ་བ་བྱེད། ངག་ཡིན་ན་འདྲ། ལུས་ངག་ཡིད་གསུམ་གྱི་འཇུག་པ་གཅིག་སྒྲིལ་གྱི་ཐོག་ནས་ད་བརྩོན་འགྲུས་ཀྱི་སྦྱོར་བ་གྱིས་གསུངས་པ་རེད། སྦྱོར་བ་བརྩོན་འགྲུས། ཚོང་པ་ཡིན་ན་ཚོང་ལས་ལ་ཞིང་པ་ཡིན་ན་ཞིང་ལས་ལ་སྡུག་རུས་རྒྱབ། ཤེས་པ་ཅན་གྱི་སྡུག་རུས་ཅན་དེ་ཤེས་པ་དང་སྡུག་རུས་མཉམ་བརྗེ་བྱས་ནས་བཤད་ན་ད་དེ་རྐྱེན་ཕུན་སུམ་ཚོགས་པ་རེད། དེ་ངན་སོང་གི་རྒྱུ་བསོད་ནམས་ཡོད་པ་དང་། ད་དེ་གི་ཞེ་སྡང་གི་ཤེས་རབ་དེ་གི་རྐྱེན་བྱས། དེ་གི་གྲོགས་དེ་ད་བརྩོན་འགྲུས་སྡུག་རུས་བྱེད་རྒྱུ་གི་ལས་བྱ་བ་བྱེད་འོང་དུས་དེ་སོགས་ཕུན་སུམ་ཚོགས་ན་ད་འབྲས་བུ་བདེ་སྐྱིད་ཟེར་མཁན་ཚེ་འདི་ལ་བྱུང་གི་རེད། བར་དོ་ལ་བྱུང་གི་རེད། ཕྱི་མ་ལ་བྱུང་གི་རེད། འོ་དེ་སོགས་ཐམས་ཅད་མ་བྱུང་བ་ཚང་ནས་བཟུང་སྟེ་དེ་རྒྱུ་རྐྱེན་དུ་མ་མ་ཚང་བ་ལ་འབྲས་བུ་འབྱུང་རྒྱུ་མེད་པ་དེ་རྒྱུ་འབྲས་བསླུ་བ་མེད་པའི་ཆོས་ཉིད་ཀྱི་བདེན་པ་ཟེར་རྒྱུ་འོ་ད་དེ་ལ་ཐུག་བསྡད་པ་དེ་འདྲའི་རེད་འདུག་དེ་འགྲོ་བ་སེམས་ཅན་ཐམས་ཅད་མི་ཡིན་ན་ཡང་ཆོས་མེད་བདེ་ལ་སྤྱོད་པ་མཐོང་གསུང་རྒྱུ་དེ། སྤྱོད་སྟངས་དེ་འདྲ་རེད། ང་ལ་ཕན་པ་བྱེད་པའི་ཆེད་དུ་ཡིན་ཟེར་སྡུག་བསྡད་པ་རྐྱང་རྐྱང་འགྲོ་འདུག་གི་ཡོད་རེད། ང་བདེ་པོ་སྐྱིད་པོ་འོང་བའི་ཆེད་དུ་ཡིན་ཟེར་ནས། ད་གང་ཅི་གོང་ནས་ཞུས་པ་ནང་མི་དགེ་10་བཟོ་གི་ཡོད་རེད། མཚམས་མེད་ལྔ་བཟོ་གི་རེད། བཟོ་ཚད་ཐམས་ཅད་རང་བདེ་བའི་ཆེད་དུ་བཟོ་འདུག་གི་ཡོད་རེད། དེ་དེ་ལྟ་བུ་ཞེ་འདོད་དང་ལག་ལེན་ཕྱིན་ཅི་ལོག་ཏུ་གྱུར་ནས་དེ་ཆོས་ཀྱི་སྤྱོད་པ་ཉིན་མོའི་སྐར་མ་ཙམ་གསུངས་ཏེ་ད་ཅི་ཆོས་བཞིན་དུ་ཆོས་ཀྱི་ལས་རྒྱུ་འབྲས་ཁས་ལེན་པའི་ཐོག་ནས། བདེ་སྐྱིད་ཕུན་སུམ་ཚོགས་པ་ཐམས་ཅད་དགོས་ཀྱི་ཡོད་རེད། ཆོས་ལུགས་པ་ཡོངས་སུ་རྫོགས་པ་ནང་པ་སངས་རྒྱས་པ་བདེ་སྐྱིད་ཆེད་དུ་རེད། བདེ་སྐྱིད་སྒྲུབ་རྫས་བྱེད་པའི་གི་ཆོས་ལུགས་ཅིག་རེད། དེ་མ་གཏོགས་གཞན་དག་ཆོས་ལུགས་པ་སུ་ཡིན་ན་ཡོད་ནི་མ་རེད། ཡིན་ན་སྒྲུབ་སྟངས་དེ་ལ་དེ། རྒྱུ་གཅིག་བསམ་མནོ་གཏོང་། རྒྱུ་སྒྲུབ། རྐྱེན་གཅིག་ལ་བསམ་མནོ་གཏོང་ནས་རྒྱུ་རྐྱེན་ཕུན་སུམ་ཚོགས་པ་ཅིག་བྱས། དེའི་ཐོག་ནས་འབྲས་བུ་དེ་ནི་བདེ་སྐྱིད་ཀྱི་གོ་སྐབས་བྱུང་རྒྱུ་ཡོད་པ་དེ་ད་ཆོས་ཀྱི་སྤྱོད་པ་ཡང་ཟེར་རྒྱུ་ཅིག་དེ་འདི་ད་དེ་ལ་ཉིན་མོའི་སྐར་མ་ཙམ་ཅིག་རེད་གསུངས་ཏེ་ཡོད་མ་རེད་ཟེར་ན་ནི་ཟེར་ཐུབ་ཀྱི་མ་རེད། ཡོད་རེད་དེ་ཡོད་རྒྱུ་དེ་ནི་དཔེ་ཉུང་ཉུང་ཅིག་རེད་གསུངས་རེད། ད་དེ་གི་དལ་འབྱོར་རྙེད་པར་དཀའ་ཚུལ་གསུངས་པ་དེ་རེད། མ་ཟད་པ་གི་ད་དེ་ནས་པ་ལ་ལས་དགེ་སྡིག་རྒྱུ་འབྲས་དེ་སོགས་ཐམས་ཅད་ད་བསྟན་ཡོང་གི་འདུག་བ་ཡ། ལས་དགེ་བ་དེ་གི་ག་རེ་ཟེར་གི་རྒྱུ་ལ་བརྟེན་ནས་འབྲས་བུ་འབྱུང་གི་རེད་ཟེར་འདུག་ཅི་ཅི་དེ་ད་རྒྱུ་འབྲས་ཡོད་མ་རེད། རྒྱུ་འབྲས་ཡོད་མ་རེད་ཟེར་དེ་རྒྱུ་འབྲས་ཡོད་མེད་ད་ཁ་སང་གོང་ནས་ཞུས་ཚར་སོང་། རྒྱུ་འབྲས་མིག་གིས་མཐོང་ཚད་ཐམས་ཅད་རྒྱུ་འབྲས་རེད། ཁར་ཟོས་ཚད་ཐམས་ཅད་རྒྱུ་འབྲས་རེད། རྣ་བས་ཉན་ཚད་ཐམས་ཅད་རྒྱུ་འབྲས་རེད། ལྕེ་གིས་རོ་མྱོང་ཚད་ཐམས་ཅད་རྒྱུ་འབྲས་རེད། རྒྱུ་འབྲས་རྐྱང་རྐྱང་ལ་སྤྱོད་འདུག་གི་ཡོད་རེད་མ་གཏོགས་རྒྱུ་འབྲས་མེད་པའི་དངོས་པོ་གཅིག་ཀྱང་སྤྱོད་རྒྱུ་ཡོད་མ་རེད། ང་ཚོ་ལོངས་སྤྱོད་ཚད་ཐམས་ཅད་དངོས་པོ་རེད། དངོས་པོ་ཡིན་ན་ཕྱིའི་རྟེན་འབྲེལ་དང་ནང་གི་རྟེན་འབྲེལ་ནང་ལ་མ་འདུས་པ་གི་དངོས་པོ་སྲིད་གི་མ་རེད། ཕྱིའི་རྟེན་འབྲེལ་ཕྱི་གི་རྒྱུ་འབྲས་རེད། ནང་གི་རྟེན་འབྲེལ་ནང་གི་རྒྱུ་འབྲས་རེད། དེ་ཁ་སང་གོང་ནས་ཞུས་བསྡད་པ་ནང་གི་ཅི་ཅི་འོ་དེ་རྒྱུ་འབྲས་མེད་པ་ཟེར་རྒྱུ་ཅན་དེ་ལྐུགས་པ་འཇའ་པོ་དུད་འགྲོ་ལས་སྡུག་ཅན་གྱི་སྐད་ཆ་རེད་མ། རྒྱུ་འབྲས་རང་གི་མིག་གིས་མཐོང་གི་མཐོང་གི་རྒྱུ་འབྲས་ཡོད་མ་རེད་ཟེར། རྒྱུ་འབྲས་རང་གི་ཟ་གི་ཟ་གི་རྒྱུ་འབྲས་ཡོད་མ་རེད་ཟེར། རྒྱུ་འབྲས་རྣ་བས་ཐོས་ཀྱི་ཐོས་ཀྱི་རྒྱུ་འབྲས་ཡོད་མ་རེད་ཟེར། འོ་ད་དེ་འདྲ་ཟེར་མི་ཅན་དེ་དེ་མང་པོ་རེད་དེ། དེ་འདྲ་མ་ཡིན་པ་དེ་ཉིན་མོའི་སྐར་མ་ཚོ་བློ་སྣ་ཆོས་ལ་བཞུགས་ཀྱི་མགོ་རུ་འཆིང་བསམ་ནས་ད། ཤེས་པ་རྟོགས་ཤིང་ཧ་གོ་བའི་གི་ཐོག་ནས་དེ་བློ་སྣ་དེ་ཆོས་ལ་བཞུགས་པའི་གི་ད་འཁོར་གསུམ་འཁོར་བ་འདི་ལ་ཞེན་པ་གཏན་ནས་ལོག་པར་ཤོག་ཟེར་གྱི། འཁོར་བ་ལ་ཞེན་ན་ངེས་འབྱུང་མི་འདུག་རྩ་ནས་འཁོར་བ་ལ་ངེས་པ་འབྱུང་བ་ཤོག་ཅིག་ཟེར་ནས་བློ་སྣ་ཆོས་ལ་བཞུགས་ཟེར་རྒྱུ་དེ་ད་ངེས་འབྱུང་ཟེར་རྒྱུ་ཅན་དེ་རེད། དེ་ལམ་སྒོ་སྨད་པ་མ་དང་དེ་ལྟ་བུའི་ལམ་ཕྱིན་ཅི་ལོག་ལ་གཏོང་མ་དགོས། གཉིས་སུ་མེད་དུ་དྲིན་ཆེན་བླ་མ་མཁྱེན་བསམ་ནས་ད་བླ་མར་གསོལ་འདེབས་བྱེད་རྒྱུ་ཅན་དེ་དེ་རེད། གལ་ཏེ་མི་ལུས་རིན་ཆེན་ལེན་ཕྱིར་ཡང་། ལུས་རྟེན་བཟང་ལ་བྱུར་བུར་ཆེ་བའི་སེམས། ཐར་པ་སྒྲུབ་པའི་རྟེན་དུ་མི་རུང་ཞིང་། ཁྱད་པར་བདུད་ཀྱི་སེམས་དང་དུག་ལྔ་འཁྲུགས། ལས་ངན་ཐོག་ཏུ་བབས་དུས་ལེ་ལོའི་ཡིད། ཞིང་ཁམས་བྲལ་ཡང་འཇིགས་སྐྱོབ་ཆོས་ལྟར་སྤྱོད། རྨོངས་སོང་ཐལ་འགྱུར་ཅན་གྱི་མི་ཁོམ་བརྒྱད་གསུངས། ད་དེ་མཚམས་ནས་མར་ལ་ཁྲ་ཆུང་ཅན་གྱི་མི་ཁོམ་བརྒྱད་དེ་གསུང་གི་འདུག་ད་དངོས་གནས་བྱས་ན་ལུས་ཀྱི་མི་ཁོམ་བརྒྱད་དེ་གསུངས་ཚར་དུས་དེ་རིགས་ཆད་བློ་ཡི་མི་ཁོམ་བརྒྱད་དེ་དང་པོ་གསུངས། དེ་ཐུན་མོང་གི་ཁྲ་ཆུང་ཅན་གྱི་མི་ཁོམ་བརྒྱད་དེ་དེ་འདྲའི་འཇིགས་མེད་གླིང་པ་ཚང་གིས་དེ་འདྲའི་གསུངས་ཡོད་འདྲ་དྲན་སོང་། ད་འདི་ནས་མར་འགྲེལ་ཡོང་དུས་དེ་ཚོ་གོ་རིམ་དེ་ཁྱད་པར་མེད་པ་རེད། ད་འདི་གི་ལུས་སེམས་གཉིས་ཀའི་གི་ཐུན་མོང་གི་ཁྲ་ཆུང་ཅན་གྱི་མི་ཁོམ་བརྒྱད་ཟེར་ད་གིན་གོང་ནས་ཞུས་ཚར་སོང་བ། ཀྱི་དལ་འབྱོར་18་ཚང་བའི་ལུས་རྟེན་བཟང་པོ་ཅིག་ཡིད་ཐོབ་པ་ཙམ་དུ་གྱུར་ཟིན་པ་དང་ཆོས་པ་ཡང་དག་གི་འགྱུར་ཟིན་པའི་ཁྱབ་པ་ཡོད་ཟེར་དེ་ཡོད་ནི་མ་རེད་གསུངས་རེད། གལ་ཏེ་མི་ལུས་རིན་ཆེན་ལེན་ཕྱིར་ཡང་གསུངས་ཏེ། དལ་འབྱོར་18་ཚང་བའི་མི་ལུས་རིན་པོ་ཆེ་གི་ལེན་ལྟ་བུ་ཅིག་ཤི་ན་ཡང་ལུས་རྟེན་བཟང་པོ་དེ་དག་ཐམས་ཅད་ད་འོང་ཤི་བོར་སེམས། ཤི་བོ་སེམས་ཀྱི་ནས་ཤི་བོ་ཆེ་གི་སེམས་རིག་འདི་ཡོད་རེད་གསུངས། ད་ད་ལྟ་ང་རང་ཚོ་ཤེས་ཤེས་པ་ཅིག་རེད་བ། ཤི་བོ་ཆེ་སེམས་འདི་དེ་ཧ་གོ་དགོས་རེད་བ་ཡ། ད་ཁྱེད་སེམས་ཅན་ཐམས་ཅད་ལ་སྤྱིར་ཉོན་མོངས་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་མེད་མཁན་ཅིག་གི་སྲོག་ཆགས་གཅིག་ཀྱང་ཡོད་ནི་མ་རེད། དེའི་ནང་ནས་འཇིག་རྟེན་མི་ཟེར་རྒྱུ་དེ་འདོད་ཆགས་ཆེ་ཤོས་དེ་ད་འཇིག་རྟེན་མི་འདི་རེད། འཇིག་རྟེན་མི་འདིའི་འདོད་ཆགས་ཆེ་ས་དེ་དུད་འགྲོ་གཅིག་ཀྱང་མེད་པ་རེད་གོ། སྤྱིར་བཏང་གི་ནི་འདོད་ཆགས་བྱ་ཟེར་གི་རེད། ཞེ་སྡང་སྦྲུལ་ཟེར་གི་རེད། གཏི་མུག་ཕག་ཟེར་གི་རེད། དེ་ལ་རྒྱུ་མཚན་ཅིག་ཡོད་ནི་རེད་དེ། རིགས་དྲུག་ག་གི་ནང་ནས་ཚུར་ཅིག་བསྡུ་དགོས་ན་འདོད་ཆགས་ཆེ་ཤོས་དེ་མི་དེ་རེད་ད། མི་གི་འདོད་ཆགས་སེམས་དེ་ཚད་རྩ་ནས་ཡོད་མ་རེད་གོ། དུད་འགྲོ་བརྒྱ་ལས་སྡུག་གི་རེད། འདོད་ཆགས་བྱ་ཟེར་དེ་བྱ་གཅིག་ལ་སྐྱེ་གི་མདུན་དུ་བཞག་ནས་གསེར་གྱི་བཞག་དངུལ་གྱི་བཞག་ཡོད་ལ་སོགས་པ་དེ་འདྲའི་ཆེད་དུ་ཁོ་ལ་བྱ་དེ་འདོད་ཆགས་ག་ཚོད་ཆེ་ན་ཡང་ཁོ་ལ་དངུལ་དགོས་གི་མ་རེད། གསེར་དགོས་གི་མ་རེད། ག་གུ་གཅིག་དགོས་གི་མ་རེད་ཁོ་ལ། ད་མི་འདི་ལ་མི་དགོས་དགུ་དགོས་གི་རེད། མི་དགོས་པ་གཅིག་ཀྱང་ཡོད་ནི་མ་རེད། དེ་ཀྱང་མི་སེམས་ལུང་པ་སྟོང་པ་ལ། ནོར་ཤོད་གར་སེ་ནོར་གྱི་གང་རྒྱུ་མེད་གསུངས་པ་ཅིག་ཨེ་མི་ཡོད། མི་སེམས་ཟེར་རྒྱུ་དེ་ལུང་པ་སྟོང་པ་ལྟ་བུ་ཅིག་ཉི་མ་དེ་རིང་ང་འཛམ་གླིང་ཀུན་གྱི་བདག་པོ་དེ་གྱུར་སོང་ན་ད་རུང་གི་སེམས་དེ་ནི་ཤི་བོ་ཆེ་ཡིན་དུས་ད་རུང་སྐྱེ་དགོས་སྣང་ཤར་འགྲོ་གི་ཡོད་རེད། དེ་དྲན་འདུག་མི་ཅིག་རྐྱང་རྐྱང་རེད་བ་ཡ། ཚེ་རབས་སྔ་མ་ནང་བསམ་གཏོང་གི་རྒྱལ་པོ་ཐམས་ཅད་ལ་ལོངས་སྤྱོད་ག་ཚོད་རྒྱལ་པོ་ཐམས་ཅད་ལ་ལོངས་སྤྱོད་ཆེ་ཡོད་ནི་མ་རེད་དེ། འདོད་ཆགས་ཆེ་དགོས་ན་རྒྱལ་པོ་ཐམས་ཅད་ལ་ཆེ་ཡོད་མ་རེད། ཁོང་སེམས་དེ་ཆེ་ཡོད་མ་རེད། གཅིག་ཟ་ཐུབ་ན་གཅིག་ཟ་དགོས་ནོ་གི་ད་ད་ལྟ་དེ་འདྲའི་རྒྱུ་མཚན་འདི་འདོད་ཆགས་འདི་ལ་བརྟེན་ནས་ཚིམ་དུ་མེད་པའི་འདོད་ཆགས་འདི་ལ་བརྟེན་ནས་དེ་དམག་འཁྲུག་ཐམས་ཅད་དེའི་ཐོག་ནས་བྱུང་གི་རེད། ནད་མུ་གེ་ཐམས་ཅད་དེའི་མགོ་ནས་དེ་འཕྲད་ཡོང་གི་ཡོད་རེད་བ། དེ་ཤི་བོ་ཆེ་སེམས་རེད་གསུངས། སེམས་ཅན་མིའི་ལུས་རྩལ་ཐམས་ཅད་ད་འདོད་ཆགས་འདི་མི་ཤེས་ས་ཟིག་གི་རྐང་ཁ་སྐུད་པ་ཙམ། མི་འདི་ལ་མིག་གིས་མཐོང་ཚད་ཐམས་ཅད་ལ་འདོད་ཆགས་ལོ། ད་རུང་དགོས་ད་རུང་དགོས་དགའ་དུ་དགོས་དགའ་དུ་དགོས་ཟེར་རྒྱུ་རྐྱང་པོ་རེད། དགའ་བས་ན་དགོས་དགའ་བས་ན་དགོས་ཟེར་ཚད་ཐམས་ཅད་འདོད་ཆགས་རེད་གོ། ང་ལ་དགོས་ད་རུང་དགོས་ད་རུང་དགོས་ད་རུང་དགོས་ཟེར་རྒྱུ་ཅིག་ཅན་ཅི་ཙམ་ཅིག་ཡོད་ན་ཡང་རྒྱུ་རྫས་དཔལ་འབྱོར་ནོར་ལོངས་སྤྱོད་གཏམ་སྙན་གྲགས། ཇི་ཙམ་ཅིག་ཡོད་དེ་ཡོད་ན་ད་རུང་ཚིམ་དུ་རྩ་ནས་ཡོད་མ་རེད། དེ་ལ་འདོད་ཆགས་ཟེར་གྱི་ཡོད་རེད། དེ་ལྟ་བུའི་གི་ཤི་བོ་ཆེ་སེམས་ཀྱི་བརླག་ཚར་དུས་རྩ་ནས་དེ་སེམས་དེ་ཆོས་སྒྲུབ་པའི་གི་རྟེན་དུ་འགྱུར་བའི་ད་རུང་ཆགས་པ་ཡོད་མ་རེད་གསུངས་རེད། ལུས་ཀྱི་སྟེང་དུ་ལ་དལ་འབྱོར་18་ཚང་དུ་ཡོད་རེད་དེ། ཡིན་ན་སེམས་དེ་ཤི་བོ་ཆེ་གི་སེམས་རེད་ཚར་དུས། དེ་ཆོས་སྒྲུབ་པའི་གི་རྟེན་དུ་འགྱུར་བའི་གི་གོ་སྐབས་དང་ད་བུན་ཡོད་མ་རེད། ཕྲ་རྒྱུ་རྐྱེན་གྱི་མི་ཁོམ་རྣམ་པ་བརྒྱད་ཡོད་ནི་རེད་གསུངས་རེད། ད་ཐར་པ་སྒྲུབ་པའི་རྟེན་དུ་མི་རུང་གི་ཅེས་གསུངས་དུས། ད་ཕྲ་རྒྱུ་རྐྱེན་གྱི་མི་ཁོམ་པ་རྣམ་པ་བརྒྱད་ག་རེ་ཟེར་ན་དལ་འབྱོར་18་ཚང་དུ་ཡོད་པའི་མི་གཅིག་གང་ཞིག་ལ། ད་དེ་ལ་ཕྲ་རྒྱུ་རྐྱེན་གྱི་མི་ཁོམ་བརྒྱད་ཡོད་རེད་ཟེར། ག་རེ་ཡོད་རེད་ཟེར་ན་དང་པོ་ནི་ཁྱད་པར་བདུད་ཀྱིས་ཟིན་དང་ཞེས་རེད། ཁྱད་པར་བདུད་ཀྱིས་ཟིན་པ་ཟེར་རྒྱུ་དེ་ད་བདུད་ཀྱིས་ཟིན་པ་དེ་ཕྱི་གདུང་བ་བྱེད་པའི་དགྲ་གནོད་པ་བྱེད་པའི་བགེགས་བར་དུ་གཅོད་པའི་རྐྱེན་ཟེར་ཏེ་ཕྱི་གི་བདུད་རྒྱལ་འགོང་ཟེར་དུས་ཙམ་གྱི་ཁ་གདོང་མིག་བགྲད་བསྡད་པ་དེ་གཅིག་པུར་ཟེར་གྱི་ཡོད་མ་རེད་གོ། བདུད་རྣམ་པ་བཞི་ཡོང་གི་ཡོད་རེད། འཆི་བདག་གི་བདུད་ལ་སོགས་པ་ཉོན་མོངས་པའི་བདུད་ལ་ཕུང་པོའི་གི་བདུད་ལ་སོགས་པ་དེ་སོགས་དང་གི་བདུད་བཞི་བཤད་རྒྱུ་ཡོད་རེད། ཁྱད་པར་དུ་ནི་གསང་བ་སེམས་ལས་དང་ཉོན་མོངས་གཉིས་ཀྱི་བདུད་ཟེར་རྒྱུ་ཅན་དེ་བདུད་ཀུན་གྱི་རྩ་བ། འདྲེ་རྒན་ཀུན་གྱི་རྩ་བ་རེད། ད་ནི་བདག་འཛིན་མ་རུངས་པའི་གི་འགོང་པོ་ཞིང་བཅུ་ཚང་བའི་དགྲ་བོ་ཟེར་འདུག་ཅན་དེ་རེད། དེ་བདུད་ཀྱིས་ཟིན་དང་གསུངས་ཏེ་ད་འདི་གི་བདུད་དེ་གཙོ་བོ་ཕྱིན་ཅི་ལོག་པའི་ལོག་ལྟ་གཅིག་རེད། ཕྱིན་ཅི་ལོག་པའི་ལོག་ལྟ་ག་རེ་རེད། ལོག་ལྟ་ཀུན་གྱི་གཙོ་བོ་དེ་རྣམ་པ་གསུམ་ཡོད་རེད་ཟེར། ཁ་སང་ངས་ཁྱེད་རྣམ་པ་ནང་ལ་གོང་ནས་ཞུ་འདུག་ཅིག་ཕྱིན་དེ་རེད། དཀོན་མཆོག་གསུམ་ཡོད་པ་ལ་མེད་པར་ལྟར་ཡིད་ཆེས་པའི། ལས་རྒྱུ་འབྲས་ཡོད་པ་ལ་ཡིད་མི་ཆེས་པའི་སྟེང་ལས་རྒྱུ་འབྲས་མེད་པ་ལ་ཡིད་ཆེས་བྱེད་མི་བྱེད་བདུད་ཀྱིས་ཟིན་པ། ཚེ་སྔ་ཕྱི་ཡོད་པ་ལ་ཡིད་མི་ཆེས་མཁན་ཚེ་སྔ་ཕྱི་མེད་པ་ལ་ཡིད་ཆེས་མཁན་ཅན་གྱི་བདུད་ཀྱིས་ཟིན་པ། ད་དེ་གསུམ་པའི་གི་བདུད་མཐའ་ཐུག་སོང་མཁན་ཅིག་གིས་དེ་ལ་བདུད་དེ་ལ་གནོད་ཚར་རྒྱུ་དེ་ལ་གདུང་བ་བྱེད་པའི་དགྲ། དེ་ལ་སྡུག་ཚར་ཅིག་གིས་གནོད་པ་བྱེད་པའི་བགེགས་ཀྱི་རྩ་ནས་མི་སྲིད་པ་རེད་གོ། གདུང་བ་བྱེད་པའི་དགྲ་ངོ་མ་དེ་དེ་རེད། དགྲ་རྣམས་ཀུན་གྱི་གཙོ་བོ་དེ། དེའི་བདུད་ཀྱི་ལོག་ལྟ་རྣམ་པ་གསུམ་གྱི་སེམས་དེ་ཟིན་ཚར་སོང་ན་དེ་སྔའི་ཕན་ཆད་བསགས་ཀྱིས་བསགས་པར་གྱུར་པའི་དགེ་བའི་རྩ་བ་ཡོད་དོ་ཅོག་མ་ལུས་པ་ཐམས་ཅད་དེ་དགེ་བའི་གི་ས་བོན། ཐར་པའི་ས་བོན་རྩ་ནས་བཞག་གི་མ་རེད་དོ། དགེ་རྩ་ཁོ་རང་གཅོད་འགྲོ་རེད་གོ། དེ་ལྟ་བུའི་གི་ལོག་ལྟ་ཚབས་ཆེན་གྱི་སྐད་ཅིག་གཅིག་ཙམ་བརྗོད་ཤེས་པ་ཙམ་གྱིས་ཀྱང་། དེ་སྔའི་ཕན་ཆད་བསགས་པའི་དགེ་བ་ཟག་བཅས་ཀྱི་དགེ་བ་ཡོད་ཚད་ཐམས་ཅད་རྩ་མེད་གཙང་དག་བྱས་ནས་མེད་པ་བྱེད་འགྲོ་གི། འོ་དེ་གི་དགེ་རྩ་བཅད་པའི་དགེ་དེ་ནི་སྡིག་པ་ཚབས་ཆེན་ཟེར་རྒྱུ་འོ་དེ་རེད། དེ་ལྟ་བུའི་བདུད་ཀྱིས་ཟིན་ཚེ་སྔ་ཕྱི་ལས་ཁས་མི་ལེན་ལས་རྒྱུ་འབྲས་ཁས་མི་ལེན་པའི་སྟེང་དུ་ལ་དེ་རྗེས་སུ་འགྲོ། ཚེ་སྔ་ཕྱི་ཚེ་ཕྱི་མ་ཁས་མི་ལེན་པས་ན་སེམས་ད་དགོང་འདི་ལ་ཅི་དགའ་ཅི་ཤིས་བྱེད་དགོས་བྱེད་ཐུབ་ན་ཁེ་བཟང་ངོ་མ་དེ་རེད། ཚེ་འདི་ཉིད་ལ་བྱེད་རྒྱུ་ཡོད་པའི་ཞིམ་པོ་ཟ་རྒྱུ་ཟ་མི་ཆོག་སྐྱིད་པོ་གཏོང་རྒྱུ་གཏོང་མི་ཆོག་པ་དེ་འཕྲིན་བཅོལ་རྩོད་དགོས་པ་དེ་ལས་ངན་པ་རེད་ཟེར། བསྡད་མཁན་དེ་གི་འདི་ལྟར་སྡོད་ཀྱི་སེམས་བསྡད་མཁན་གྱི་ནི་ཕྱི་ལོགས་ཀྱི་མི་སྐྱིད་པོ་འདོན་རྒྱུ་ཅིག་བཅོས་མ། ང་ཚོ་བོད་པ་ནང་ལོགས་ནས་དེ་རིང་ཁ་སང་རྟོགས་སད་པ་ཡིན་རྟོགས་སད་པ་ཡིན་ཟེར་ནས་མདོར་ན་བདུད་ཀྱི་ལམ་དུ་ཞུགས་འགྲོ་མི་ཅིག་ག་ཚོད་ག་ཚོད་ཐོན་ཡོད་གི་འདུག་དེ་ཚོ་ཟེར་གི་ཡོད་རེད། འོ་དེ་ཚོ་ཐམས་ཅད་བདུད་ཀྱི་སེམས་དང་ཟེར་དུས་སེམས་པ་བདུད་ཀྱི་དབང་དུ་ཤོར་ལོག་ལྟ་གསུམ་གྱི་གནས་ཚར་དུས་ཙ་ནས། ད་ཁྱོད་དལ་འབྱོར་18 ལུས་ལ་ཚང་བསྡད་ན་ཅི་ཕན། ཁྱོད་ཆོས་སྒྲུབ་པའི་རྟེན་འགྲོ་གི་མ་རེད། ཆོས་སྒྲུབ་པའི་གོ་སྐབས་མེད་པ་ཙམ་མ་ཟད་པ། དལ་འབྱོར་18 ཚང་བའི་ལུས་རྟེན་བཟང་པོའི་དུས་སྟེང་དུ་དགེ་རྩ་ཐམས་ཅད་རྩ་མེད་འཇོམས་ཚར་སོང་བ། འོ་དེ་ལྟ་བུ་རེད་གསུངས། ཁྱད་པར་བདུད་ཀྱི་སེམས་དང་གཅིག་གིས་དུག་ལྔ་འཁྲུལ་བཤད་རེད། བདུད་ཀྱིས་དེ་ལྟར་ཟིན་པ་མ་ཡིན་པ་ཡང་དཀོན་མཆོག་གསུམ་པོ་ཁས་ལེན། ལས་རྒྱུ་འབྲས་ཡོད་པ་ཁས་ལེན། ཚེ་སྔ་ཕྱི་ཡོད་པ་ཁས་ལེན། དེ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཚེ་མ་འོངས་པ་ཕྱིན་ཆད་ལ་ང་ལ་སྐྱིད་པོ་ཅིག་ཚེ་སྟོད་ལ་ཚེ་སྨད་སྐྱེས་ཚར། ཚེ་སྨད་ལ་བར་དོ་སྐྱེས་ཚར། བར་དོ་ལ་ཕྱི་མ་སྐྱེས་ཚར་གྱི་རེ་བ་རྒྱས་པའི་རྐྱེན་གྱིས་གང་ཟག་ཅིག་ཡིན་གང་ཞིག་ནང་པ་སངས་རྒྱས་པ་གི་ད་ཅི་དཔེར་ན་སྐྱེས་བུ་ཆུང་ངུ་གི་ལམ་ཟེར་བ་ཅན་གྱི་ཡོད་རེད་བ། ཡོང་ཁང་ཅན་གྱི་ཡིན་ན་ཡང་སོ་རེད། དུག་ལྔ་འཁྲུལ་བཤད་རེད། དེ་འདྲ་གཅིག་གི་ཆེད་དུ་ལ་དཔེར་ན་ཅིག་ཚེ་ཕྱི་མ་ཕན་ཆོད་ང་མཐོ་རིས་སྐྱེ་བ་བྱེད་པའི་ཆེད་དུ་ཡིན། མཐོ་རིས་ལྷ་ལ་སྐྱེ་བའི་ཆེད་དུ་ཡིན། རྒྱལ་པོ་སྐྱེ་བའི་ཆེད་དུ་ཡིན་ཟེར་ནས་དཀར་པོ་དགེ་བཅུ་ཐམས་ཅད་སྒྲུབ་ཅི་ཐུབ་བྱེད། སྡིག་པ་མི་དགེ་བའི་གི་ལས་ཐམས་ཅད་སྤོང་ཅི་ཐུབ་བྱེད། དགེ་སྒྲུབ་སྡིག་སྤོང་བྱེད་བསྡད་མི་ཅིག་ཡོད་གང་བྱས་ན་ཡང་། དུག་ལྔ་རེ་རེ་ལྡང་ཡོང་དུས། འདོད་ཆགས་རེ་རེ་ལྡང་། ད་དེ་གྲལ་དུ་གྲངས་ཀ་རེ་བཤད་སྲོལ་ཅི་མི་འདུག་བ། ཡ་ཨ་ནེ་ལོག་རྟོག་ག་ཚོད་འདུག་གྲྭ་པ་ལོག་རྟོག་ག་ཚོད་འདུག་དེ་སོགས་ཐམས་ཅད་ཀྱིས་ལས་རྒྱུ་འབྲས་ཁས་ལེན། ཚེ་སྔ་ཕྱི་ཁས་ལེན། དང་པོ་ཆོས་སྒོར་ཞུགས་འགྲོ་གི་ཡོད་རེད། ཡིན་ན་ད་འཕྲལ་དུ་འཕྲལ་དུ་དུག་ལྔ་ཅིག་ལྡང་འོང་དུས་འདོད་ཆགས་ཀྱི་དབང་དུ་ཤོར་ནས་བླ་མ་ལོག་གྲྭ་པ་ལོག་ཞེ་སྡང་རེ་རེ་ལྡང་འོང་དུས་དེའི་སྟོབས་ཀྱི་སྒོ་ནས་ཡང་སྡོམ་པ་ཤོར། སྲོག་གཅོད་ཀྱི་ཕམ་པ་བྱེད། དགྲ་འཛིན། རང་ཡང་ན་དགྲ་གིས་རང་བསད་སྲོག་ཤོར། ཡང་ན་རང་གིས་དགྲ་བསད། དེ་ནི་སྲོག་གཅོད་ཀྱི་ཕམ་པ་འབྱུང་། ད་ཕམ་པ་རྣམ་པ་བཞི་ལ་སོགས་པ་དེ་འདྲའི་འབྱུང་གི་ཡོད་རེད་བ། དེ་ནི་དུག་ལྔ་འཁྲུལ་འོང་དུས་འདོད་ཆགས་ཀྱི་དབང་གིས། ཞེ་སྡང་གི་དབང་གིས། གཏི་མུག་གི་དབང་གི་སྒོ་ནས་དེ་ནི་ཕམ་པ་གི་མཆོག་དེ་སོགས་ཐམས་ཅད། འོ་ད་ཕམ་པ་འབྱུང་ཚར་དུས་ཕམ་པ་རྣམ་པ་བཞི་འབྱུང་ཚར་ནས་བཟུང་དེ་ལ་ད་རིགས་དང་བྲལ། བསྐལ་པ་བྱེ་བ་བརྒྱ་ཡི་བར་དུ་རིགས་དང་བྲལ་ཞིང་བདེ་བ་སྤངས་ཏེ་རྣམ་པ་ལྟུང་བ་ཆེན་པོ་ཉམས་སུ་མྱོང་བར་འགྱུར་རོ་ཟེར་ཕྱི་སོ་སོ་ཐར་པའི་གི་གདམས་པའི་སྐབས་ནས་སོ་ཐར་གྱི་མདོ་སྡེ་ནང་ལས་གསུངས་པ་ལྟ་བུ་ཅིག་གི་འོ་དེ་ལྟ་བུ་ཡིན་དུས། དེ་འགྲོ་ས་གཅིག་མ་གཏོགས་ངན་སོང་ངན་འགྲོ་མ་གཏོགས་འགྲོ་ས་མེད་པ་ཅན་གྱི་རེད། དུག་ལྔ་འཁྲུལ་པའི་སྟོབས་ཀྱི་སྒོ་ནས། འོ་དེ་ཀྱི་གློ་བུར་གྱི་རྐྱེན་ལྷག་འོང་དུས་སྐབས་ཆོས་ལྡན་གྱི་ལུས་དལ་འབྱོར་18་ཐོབ་པ་ཡིན་ན་ཡང་། ཆོས་ལ་ཞུགས་གང་ཞིག་ཉོན་མོངས་རེ་འཁྲུལ་འོང་དུས་དེའི་སྟོབས་དབང་ལམ་དུ་ཤོར། རྐྱེན་ལམ་དུ་ཤོར། དེ་སྲོག་གཅོད་ཀྱི་ཕམ་པ་ལྟ་བུ་ཡིན་ན་ནི་མཐའ་གཅིག་ཏུ་ད་གར་སོ་དམྱལ་བར་སྐྱེ་རྒྱུ་གྱུར་པའི་རྒྱུ་ཡི་གཙོ་བོ་དེ་རང་ཞེ་སྡང་གི་ཀུན་ནས་བསླངས་ཏེ་གཞན་གྱི་སྲོག་འཕྲོག་དགོས་པ་ཅན་གྱི་ཁྱད་པར་དུ་ཕམ་པར་གྱུར་པའི་གི་སྲོག་གཅོད་ཡིན་ན་མི་འོང་མིར་ཆགས་པ་ཅིག་ཡིན་དགོས་རེད། བསད་དགོས་རེད་བ། དེ་བསད་པ་ཡིན་ནས་བཟུང་སྟེ་ད་དམྱལ་བ་མ་གཏོགས་འགྲོ་ས་མེད་པའི་ལས་ཀྱི་ཚུལ་བཟོས། འོ་ད་དེ་འདྲ་བོ་འགྲོ་གི་རེད་བསམ་སྟེ། དེ་ནས་ལས་བདུད་ཀྱི་སེམས་དང་གཅིག་དུག་ལྔ་འཁྲུལ་པ་དང་གཉིས་ཡིན་རེད། ཕྲ་སྦྱོར་རྐྱེན་གྱིས་མི་ཕམ་བརྒྱད་ཀྱི་ནང་ནས་མི་ཕམ་པ་གཉིས་པ་དེ། དུག་ལྔ་འཁྲུལ་པའི་གི་རྐྱེན་དབང་དུ་མ་ཤོར་བ་ཅིག་དགོས་ཀྱི་རེད་གསུངས་རེད། རྐྱེན་ཁ་འཚོ་ཐུབ་པ་ཅན་གྱི། ཉོན་མོངས་ཀྱི་རྐྱེན་ཁ་རང་གིས་འཚོ་ཐུབ་པ་ཅན་གྱི། ད་དེ་འཚོ་སྟངས་ལ་ཡང་ཐེག་པ་ཆེ་ཆུང་སྤྱི་གི་བཤད་པ་དང་ཐུན་མོང་གི་མིན་པའི་གི་ཐེག་པ་གསང་སྔགས་པའི་བཤད་པ་གཉིས་པོ་ཧ་ཅང་གི་ད་ཚིག་གིས་བཤད་ན་འགལ་ཟླ་ཆེན་པོ་འདུག་བསམ་པ་འདྲ་བོ་ཅིག་དོན་གྱི་ཐོག་ནས་འགལ་ཟླ་རྩ་ནས་མེད་འདུག་མི་ཅན་ཅིག་ལ་འདིའི་ཐོག་ལ་གནད་འགག་མང་པོ་ཅིག་ཐུག་གི་ཡོད་རེད། དཔེར་ན་ཉོན་མོངས་དེ་ཚོ་ཐམས་ཅད་རྐྱེན་ལམ་དུ་ཤོར་འགྲོ་གི་རེད། བྱས་ཙང་སྡང་བ་བྱེད་པའི་དགྲ་ཡང་ཁོ་རེད། གནོད་པ་བྱེད་པའི་བགེགས་ཡང་ཁོ་རེད། བར་དུ་གཅོད་པའི་རྐྱེན་ཡང་ཁོ་རེད་ཟེར་གྱི་ནི་ད་ཁོ་དགྲ་ལྟར་དུ་བརྩི། དུག་ལྟར་དུ་འཛིན་བཞག་མི་བྱེད་དེ་ཉན་ཐོས་ཀྱི་ཐེག་པ། རང་རྒྱལ་གྱི་ཐེག་པ། སྤྱིར་བཏང་དབུ་སེམས་གཉིས་ཀྱི་ཐེག་པ། མདོ་མཚན་ཉིད་ཐེག་པ། དེ་སོགས་གསུམ་དང་དེ་ཐུན་མོང་གི་ཐེག་པ་གསུམ་པོ་དེ་འདྲ་མཉམ་འདྲ་ཅིག་རེད། ད་གསང་སྔགས་རྡོ་རྗེ་ཐེག་པ་ཐུན་མོང་མིན་པའི་གི་དེ་ནང་རྒྱུད་སྡེ་གསུམ་གྱི་སྐབས་སུ་བཤད་དུས་ད་ཉོན་མོངས་མ་སྤངས་མ་གཏོགས་འབྲས་བུ་ཡེ་ཤེས་ལྔ་དང་སྐུ་ལྔ་སྤངས་ཚར་རེད་ཟེར། རྒྱུ་ཉོན་མོངས་ལྔ་པོ་དེ་སྤངས་ཚར་བའི་ཤུལ་དུ་ལ། དེ་རྒྱལ་བ་སྐུ་ལྔ་དེ་ཚུར་སྒྲུབ་དགོས་ན་སྒྲུབ་རྒྱུ་ལྷག་ཡོད་མ་རེད་ཟེར། འབྲས་བུ་ཡེ་ཤེས། འབྲས་བུ་ཡེ་ཤེས་ལྔ་པོ་སྒྲུབ་དགོས་ཐོབ་དགོས་ཀྱི་ན་ཐོབ་རྒྱུ་སྒྲུབ་རྒྱུ་དེ་བསྡད་ཡོད་མ་རེད། སྤངས་ཚར་བ་རེད་ཟེར། ཉོན་མོངས་ལྔ་གི་ནང་དུ་ན་ལ་རྒྱལ་བ་སྐུ་ལྔ་དེའི་ནང་ལ་ཡོད་དུ་ཡོད་རེད། འབྲས་བུ་ཡེ་ཤེས་ལྔ་པོ་དེ་རང་རེད་མ་གཏོགས་དེ་ལས་ལོགས་ས་མི་འདུག་དུས་དེ་ཉོན་མོངས་མ་སྤངས་ཚུར་དང་དུ་བླངས་ནས་དང་དུ་བླངས་ཚར་དུས། དེ་ལམ་དུ་སློང་ཟེར་ནས་འོ་ད་དེའི་སྒོ་ནས་གསང་སྔགས་ཀྱི་ཐུན་མོང་མིན་པའི་གཅིག་གིས་ཕར་སྤོང་དགོས་རེད་ཟེར། གཅིག་གིས་ཚུར་ལེན་དགོས་རེད་ཟེར་དུས་བཤད་པ་རྒྱ་འགའ་ལྡན་མཁན་གྱི་བཟོ་འདྲ་ཅིག་ཡོད་རེད་དེ། ད་དེ་དོན་གྱི་ཐོག་ནས་གཅིག་བདེན་ན་གཅིག་རྫུན་པ་མ་གཏོགས་འགྲོ་ས་མིན་གྱི་བསམ་བསམ་ཅིག་ཡོད་རེད་དེ། དེ་ནས་གལ་ཏེ་དོན་གྱི་ཐོག་ནས་མཐའ་བསྡུ་དགོས་ན་ཚང་མ་བདེན་པ་ཤ་སྟག་རེད། ཉན་ཐོས་རང་རྒྱལ་བྱང་སེམས་གསུམ་པོ་བདེན་པ་རེད། སུ་ལ་བཤད་འདུག་གི་རེད་ཟེར། གང་ཟག་ཐ་མལ་པ་གི་དབང་པོ་རྟུལ་པོ་ཡིན་པའི་གང་ཟག་གང་ཟག་དམན་པ་ཅིག་དང་འཇམ་པོ་ལྐུགས་པ་ཤེས་ཡོན་མེད་པའི་གསང་སྔགས་ཀྱི་ལྟ་བ་མེད་པའི་གི་གང་ཟག་ལྟ་སྤྱོད་གཉིས་ཀྱིས་ཟིན་མ་ཐུབ་པའམ། ཐབས་དང་རྒྱུ་དང་ཏིང་ངེ་འཛིན་གྱི་དང་ཏིང་ངེ་གིས་ཟིན་མ་ཐུབ་པའི་གང་ཟག་དེ་ཚོ་ལ་བཤད་འདུག་གི་ཡོད་རེད། དེ་ཚོ་ཐམས་ཅད་ལ་ཉོན་མོངས་བཤད་བཅུག་རྒྱུ་ཡོད་མ་རེད། བཤད་ནས་བཟུང་སྟེ་ཉོན་མོངས་ཀྱི་དབང་དུ་ཤོར་རྐྱང་རེད། རྗེས་སུ་རྒྱུག་རྐྱང་རེད། ཉོན་མོངས་རྗེས་སུ་འབྲང་རྐྱང་རེད། ཉོན་མོངས་རྗེས་སུ་འགྲོ་ན་ཉོན་མོངས་ཀྱི་ཡུལ་ལ་གཞོལ་རྐྱང་རེད། ཉོན་མོངས་ཀྱི་ཡུལ་ལ་གཞོལ་ཚར་ནས་སྡུག་བསྡད་པ་མ་གཏོགས་བྱེད་རྒྱུ་རྐང་གཅིག་བསྡད་ཡོད་མ་རེད། བྱས་ཙང་དེ་དགྲ་ལྟ་བུ་བྱས་ནས་དང་ནས་བརྩི་དགོས་ཀྱི་རེད། སྤང་དགོས་ཀྱི་རེད་ཟེར་རྒྱུ་ཅིག་བདེན་པ་རེད། དེ་སུ་ལ་བདེན་པ་རེད། གང་ཟག་དབང་པོ་དམན་པ་ཐམས་ཅད་བདེན་པ་རེད། མཁས་པའི་དབང་པོ་གི་གང་ཟག་རྣལ་འབྱོར་ཕོ་མོ་ཐམས་ཅད་ལ་དེ་གསང་སྔགས་པ་དེ་བདེན་པ་རེད། ཚུར་སྤང་དགོས་རྒྱུ་ཡོད་མ་སྤང་མ་དགོས་གཡུག་མ་དགོས། ཚུར་དང་དུ་བླངས་ནས་དེ་ལམ་དུ་ཁྱེར་རེད་ཟེར་གྱི་ཡོད་རེད། དེ་ལམ་དུ་ཁྱེར་ཟེར་དུས་ལམ་དུ་ཁྱེར་ཤེས་མཁན་ཅིག་གི་མི་དེ་ཤུགས་བསྟན་ཡོང་གི་རེད། དེ་ལ་མཁས་པའི་རྣལ་འབྱོར་ཕོ་མོ་ཟེར་འདུག་རྒྱུ་ཅིག་དེ་རེད། དེའི་རྣལ་འབྱོར་ཕོ་མོ་དེ་སུ་རེད། རྒྱུ་ཤེས་པའི་མཚན་ཉིད་ལྟ་བ་གསང་སྔགས་ཀྱི་ལྟ་བ་ལྡན་མཁན། རྐྱེན་ཏིང་ངེ་འཛིན་འཇུག་པའི་མཚན་ཉིད་ཏིང་ངེ་འཛིན་ཟེར་རྒྱུ་གསང་སྔགས་ཀྱི་ཏིང་ངེ་འཛིན་དུ་ལྡན་པ་ཅན་གྱི། གསང་སྔགས་ཀྱི་རྒྱུ་ལྟ་བ་རྐྱེན་ཏིང་ངེ་འཛིན་དུ་གཉིས་ལྡན་གྱི་གང་ཟག་དེ་གང་ཟག་དབང་པོ་རབ། པོ་ཤེས་རབ་ཅན་གྱི་གང་ཟག་ཞེས་པར་དེ་ལྟ་བུ་ཐབས་ཤེས་གཉིས་ལྡན་གྱི་དབང་པོ་མཆོག་རབ་ཐམས་ཅད་ལ་ཉོན་མོངས་དེ་བཤད་བཅུག་དགོས་ཀྱི་ཡོད་རེད། ག་དུས་བཤད་ན་རྒྱལ་བ་སྐུ་ལྔ་བཤད་ཀྱི་ཡོད་རེད། འབྲས་བུ་ཡེ་ཤེས་ལྔ་མངོན་དུ་གྱུར་འདུག་གི་ཡོད་རེད། དེ་མངོན་དུ་ཉོན་མོངས་མངོན་དུ་གྱུར་འོང་དུས་དེའི་སྐབས་སུ་དེ་གསང་སྔགས་ལྟ་བའི་ངོས་ཟིན་པ་གྱིས་ཏིང་ངེ་འཛིན་གྱི་སྒྲུབ་ཕྱིན་པ་གྱིས་དོ། དེའི་སྟེང་དུ་ལ་གར་སོགས་ཀྱི་གཅེར་འཛིན་གྱིས་དོ། ཉོན་མོངས་ཀྱིས་ཁྲིད་ཐུབ་ཀྱི་མ་རེད། ཉོན་མོངས་ཀྱི་རྗེས་སུ་སྤྱོད་ཀྱི་མ་རེད། ཉོན་མོངས་རྗེས་སུ་མ་རྒྱུག་ན་ཉོན་མོངས་ཀྱི་ཡུལ་ལ་གཞོལ་དོན་ཡོད་མ་རེད། ཉོན་མོངས་ཡུལ་ལ་མ་གཞོལ་ན་ཉོན་མོངས་ཀྱི་གར་སོགས་ཀྱི་སྡིག་པ་བསགས་དོན་ཡོད་ནི་མ་རེད། དེ་བྱེད་དུས་གསང་སྔགས་པའོ་བདེན་པ་རེད་ཟེར་གྱི། ད་འདི་ནང་ནས་གོ་གནས་གཉིས་པོ་དེ་མདོ་སྔགས་གཉིས་ཀྱི་ཁྱད་པར་ཆེན་པོ་གཅིག་གནམ་ས་བཞིན་དུ་ཁྱད་པར་ཟེར་རྒྱུ་ཅན་གྱི། ཆེད་དུ་བྱ་བའི་གི་གདུལ་བྱ་མི་འདྲ་བ་ལ་བརྟེན་ནས་དེ་གཉིས་སུ་འོང་རྒྱུ་ཡོད་པ་ཅིག་གོ་རྒྱུ་ཅན་གཅིག་དེ་རེད་དགོས་མ་གཏོགས། ཡང་མཐའ་གཅིག་ཏུ་ཉོན་མོངས་དུག་ལྔ་དགྲ་ལྟར་དུ་བལྟས་ན་ཡང་། འོ་ད་ང་གསང་སྔགས་རྡོ་རྗེ་ཐེག་པའི་གི་གདུལ་བྱ་ཁྱད་པར་ཅན་དེ་མིན་དང་མིན་ནོ་མིན་ནོ་ཟེར་སྐད་རྒྱག་གི་ཡོད། ལྟ་བུ་ཡིན་དུས་རྒྱལ་སྲས་ཕྱོགས་ལྷུང་དུ་གྲགས་པའི་ཆོས་བཤད་ན་རྒྱལ་སྲས་ཕྱོགས་ལྷུང་གྲགས་པ་བཤད། ཆོས་ཉན་ན་རྒྱལ་སྲས་ཕྱོགས་ལྷུང་གྲགས་པའི་སྒོ་ནས་ཉན། ཆོས་སྒྲུབ་ན་རྒྱལ་སྲས་ཕྱོགས་ལྷུང་གྲགས་པའི་སྒོ་ནས་ཉན། འདི་སྒྲུབ་ཐུབ་རྒྱུ་ཅན་དེ་གལ་ཆེན་པོ་ཅན་གྱི་རེད་མ་གཏོགས་གཅིག་པུ་མཐའ་གཅིག་ཏུ་གཅིག་རང་བདེན་པ་རེད་ཟེར་ན། དེའི་ཤུགས་དེ་ན་ལ་མཐའ་གཅིག་ཏུ་གཅིག་ཏུ་རྫུན་མ་རེད་ཟེར་ངོ་རྒོལ་བྱས་པའི་བཟོ་འདྲ། ལོག་ལྟ་བྱས་པའི་བཟོ་འདྲ་ཅིག་ཆགས་འོང་རེད། འོ་དེ་སོགས་ཐམས་ཅད་རང་གི་ཤེས་རྒྱུད་ཀྱི་གར་ཟེར་གི་རེད། ཚོར་བ་དང་ཤེས་ཡོན་གྱིས་མ་ཟིན་པའམ་མ་སྨིན་པའི་གི་ཤན་གཅིག་ཆགས་འོང་རེད། དེ་འདི་དུག་ལྔ་འཁྲུལ་སོང་རེད། དེ་ལས་ངན་ཐོག་ཏུ་བབས་དང་ལེ་ལོས་ཡིན་སོང་རེད། ད་ཕྲ་རྒྱུ་ཅན་གྱི་མི་ཁམས་རྣམ་པ་གསུམ་པ་དེ་ལས་ངན་ཐོག་ཏུ་བབས་སོང་རེད། མི་ཁ་ཤས་ཡོད་རེད་གི། ཡང་ཆོས་སྒོ་ལ་ཞུགས་འགྲོ་དུས་དགེ་སློང་རྣམ་དག་དགེ་ཚུལ་རྣམ་དག་ཆོས་པ་རྣམ་དག་ཆོས་ཡག་པོ་ཅིག་སྒྲུབ་འདུག་དུས། ཆོས་རྣམ་དག་དེ་སྒྲུབ་དགོས་ཡོད་པའི་རྒྱུ་མཚན་དེ་ལ་བརྟེན་ནས་ཁོས་ཆོས་སྒྲུབ་དགོས་པ་དེ་བསམ་པ་རྣམ་པར་དག་སྦྱོར་བ་རྣམ་པར་དག་ལྟ་སྤྱོད་ལྟ་སྦྱོར་གཉིས་པོ་དེ་ལས་སྤྱོད་པ་དང་ལག་ལེན་བྱེད་པ་རྣམ་པར་དག་འོང་དུས། རྐྱེན་བྱས་ནས། སྔ་མའི་གི་ཕན་ཆོད་ཀྱི་བསགས་དགོས་པའི་སྡིག་པ་ཐམས་ཅད་དེ་ད་ལྟའི་གི་དལ་འབྱོར་18་ཚང་བའི་ལུས་རྟེན་བཟང་པོ་འདིའི་སྟེང་དུ་ཚུར་སྨིན། དེ་ནས་ན་མ་རེད་གོང་ནས་ན་ཚ་རྡོ། ཟད་རྒྱུ་མེད་པ་ནད་དང་གདོན་བགེགས་འབྱུང་པོ་བར་ཆད་ལ་སོགས་པ་ཐམས་ཅད་གཏེར་ཁར་ནང་གི་འགྱེལ་ནས། ན་མ་རེད་གོང་ནས་ན། ཚ་མ་རེད་གོང་ནས་ཚ། ཤི་མ་རེད་གོང་ནས་ཤི་འགྲོ་བའི་ཚེ་གི་དུས་ཤིག་ཚེ་ཐུང་ཐུང་ཅིག་གི་ནང་ལ། འོ་ད་དེ་ཆོས་ལྡན་གྱི་གང་ཟག་དེ་ད་རུང་ལོ་ཁ་ཤས་བསྡད་ཡོད་ན་ཆོས་དཔེ་འགྲུབ་ས་ཡོད་དེ། ད་ཆོས་ངོ་མ་འགྲོ་འོང་དུས་དེ་ལམ་སང་ཤི་དེ་ཟེར་རྒྱུ་འདྲ། ཤི་བའི་གི་དབང་དུ་ཤོར། ནད་ན་ཚ་གི་གདོན་བགེགས་རྐྱེན་དབང་གི་དབང་དུ་ཤོར་འགྲོ་རྒྱུ་དེ་འདྲའི་མང་པོ་ཅིག་ཡོད་རེད། དེ་སྐོར་བྱེད་འོང་དུས་སྐབས་སུ་ཡང་བཟོ་བཟོ་ཅིག་མ་བྱས་ན། ད་ཨ་འཛོམས་འབྲུག་པ་ཚང་གིས་ཅིག་གསུང་ས་ཅིག་མི་འདུག་ཆོས་པ་རྣམ་དག་ཚོ་ཐམས་ཅད་ལ་གཟབ་གཟབ་བཟོ་བཟོ་ཅིག་མ་བྱས་ན་བར་ཆད་ཆེན་པོ་འབྱུང་བའི་གི་གོ་སྐབས་སོང་ཡོད་ནི་ཆེན་པོ་རེད་བསམ། དང་པོ་དེ་ག་དུས་ཡོང་གི་རེད་ཟེར་ན། བཀའ་སློབ་སྦྱོང་འདྲ་པོ་བྱེད། སྒོམ་ཉམས་ལེན་འདྲ་པོ་བྱེད་ཡོང་དུས། འོ་ད་དེ་མི་དེ་གི་བཀའ་དཔེ་ཆ་ཡང་ཤེས་ཀྱི་འདུག་མདོ་རྒྱུད་མན་ངག་ཐམས་ཅད་ཤེས་ཀྱི་འདུག་སོགས་ནས་མི་གི་བསྟོད་བསྔགས་འདྲ་ཅིག་བཏང་། རང་ཡང་སློབ་སྦྱོང་བྱེད་པའི་གི་གྲས་ལ་ཡ་ཡང་འདྲ་འབུ་འདྲ་ཐོན་འདུག་དགོས་མིན་གྱི་ཤེས་ཡོན་ཅན་གྱི་གང་ཟག་དེ་ཆགས། ད་རང་གིས་རང་ལ་ལྟ་དུས་ཀྱི་མདོ་རྒྱུད་མན་ངག་ག་ན་བལྟས་ན་ཅིག་ཚིག་ཡག་དྲང་ཆོག་ཆོག་དོན་ལ་འཕྲང་མི་དགོས་པ་ཅན་གྱི་མཁས་པ་ཅན་གྱི་རེད་ཡོད་གསུངས་ཏེ། དེ་སྐབས་སུ་ད་བར་ཆད་ཆེན་པོ་འཇུག་གི་རེད་གསུང་གི་རེད་གསུངས་ཡོད་རེད། དེ་བར་ཆད་དེ་གར་འགྱུར་ཟེར། ད་ང་ཆེན་པོ་ཞེ་པོ་ཅིག་རེད་ཚར་ན་ཕ་ཅིག་མཐོང་ལམ་འཕགས་པ་དང་སྒོམ་ལམ་འཕགས་པ་འདྲ་རེད་ཚར་མེད་འགྲོ་བསམ་པ་ཅན་གྱི་མི་དགེ་བ་ཅག་རང་ཡང་ཅིག་ལྡང་འགྲོ་དུས། ད་དེ་ནང་ལོགས་ལ་སེམས་ནང་ལ་ཡར་ལྡང་འདུག་ཟེར་དེ་ཅི་རེད་ཟེར་དུས་ང་རྒྱལ་གྱི་བདུད་ཞུགས་ཚར་རེད། བདུད་ང་རྒྱལ་དང་བསྡོངས་ནས་ཁོག་པ་གང་ཚར་དུས་དེ་གི་ལྡང་འདུག་གི་ཡོད་རེད། ད་ང་རྒྱལ་གྱི་ལྡང་ཚར་དུས་ཙ་ནས་གང་ན་བལྟས་ན་ང་ཡི་མཁས་ཚར་ང་ཡི་ཆེ་ཚར་གཅིག་ཀྱང་མཐོང་རྒྱུ་མེད་པ་ཞིག་འགྲོ་རེད། རང་གི་རྒྱུད་ལ་ཡོད་པའི་སྐྱོན་ཐམས་ཅད་ཡང་ང་རྒྱལ་དེས་སྒྲིབ་འགྲོ་རེད། གཞན་རྒྱུད་ལ་ཡོད་པའི་གི་ཡོན་ཡོད་པའི་ཡོན་ཏན་ཐམས་ཅད་དེ་ང་རྒྱལ་དེས་སྒྲིབ་འགྲོ་རེད། དེ་གང་ན་བལྟས་ན་ང་ཡི་མཁས་ཚར་མཐོང་རྒྱུ་ཡོད་མ་རེད། ང་ཡི་ཆེ་ཚར་ང་ཡི་འཇིག་ཚར་གཅིག་ཀྱང་མཇལ་རྒྱུ་ཡོད་མ་རེད། དེ་ནི། འོ་ད་དེ་དུས་དེ་རང་གི་རྒྱུད་ལ་ཡོད་པའི་སྐྱོན་ཐམས་ཅད་ཡང་ང་རྒྱལ་དེ་གིས་སྒྲིབ་ཚར་རེད། ང་སོགས་ལོ་10་ཤ་ཚ་དཔེ་ཆ་ལྟ། ལོ་10་12་སོང་ཚ་དཔེ་ཆ་ལྟ་ཚར་གོ་ཐུབ་ན་དེ་འདྲ་དྲན་མྱོང་། དངོས་གནས་མྱོང་། ཅིག་གཞུང་ཆེན་ཐམས་ཅད་ཀྱི་རྩ་བ་ཡང་ག་ནས་སྐྱོར་ན་ཡང་ཆུ་མ་ཎི་འདྲ་བློ་ལ་འདོན་རྒྱུ་ཡོད་མི་ཆེན་ཅིག་གཞུང་ཆེན་དེ་སོགས་ཐམས་ཅད་འཆད་རྩོད་རྩོམ་གསུམ་བྱས་ནས་ཅིག་ཕར་ཁ་བྱང་འདྲ་ཅིག་ཕུལ་ནས་གཞུང་གི་ལུང་རིགས་འདྲ་བོ་ག་ནས་དྲངས་ན་ཡང་ལམ་ལ་ཐོགས་པ་མེད་པ་འདྲ་དྲངས་རྒྱུ་ཡོད་པ་ཅིག་རིགས་པ་ཐོགས་པ་མེད་པ་གཏོང་རྒྱུ། ད་ང་ཚོ་ས་དགེ་བཀའ་རྙིང་མཁས་པ་སུ་འདྲ་ཅིག་ཐུག་སོང་ན་ལུང་རིགས་པ་གཉིས་ཀྱི་བེད་སྤྱོད་བཏང་ཚ་སྐྱེ་གོ་ཨ་བསམ་བསམ་འདྲ་ཅིག་དེ་འདྲ་ཅིག་དྲན་མྱོང་། དེ་འདྲ་རེད་རྒྱུ་འདུག་ཕུ་ལྟ་འདུག་དུས་དེང་སང་ག་ཚོད་ཐོས་བསམ་སུ་གསར་པ་དེ་སོགས་ཐམས་ཅད་དེ་འདྲ་རེད་ཡོང་དུས་དེ་ནས་སྤུར་གི་འདུག་བ། དེ་ནས་བླ་མ་བཀའ་དྲིན་ཆེན་གྱི་བཀའ་དྲིན་ལ་བརྟེན་ནས་དངོས་གནས་སྐབས་དེ། བློ་ནང་དེ་སོགས་དེ་ངོ་མ་ཤེས་ཡོང་དུས། རང་གི་རྒྱུད་ཐོག་ལ་ཆོས་རྩ་ནས་མ་འདྲེས་པ། ཆོས་དང་རྒྱུད་གཉིས་པོ་སྨིན་བྱ་སྨིན་བྱེད་ཀྱི་འབྲེལ་བ་རྩ་ནས་མ་གྲུབ་པ། རང་རྒྱུད་ཆོས་ཀྱི་རྩ་ནས་མ་ཟིན་པ་མ་སྨིན་པའི་གི་ངོ་མ་སྟོད་རྟགས་རྣམ་དག་ཅིག་རེད་འདུག་བ། དེ་རྗེས་མ་བླ་མ་བཀའ་དྲིན་ཆེན་དག་གི་བཀའ་དྲིན་ལ་བརྟེན་ཡོང་དུས་དེ་ནས་ཧ་གོ་ཡོང་གི་འདུག་བ། འོ་ད་དེ་འདྲ་བོ་རེད། སྐབས་དེ་དུས་དེ་ང་རྒྱལ་དེ་བསྡོངས་ནས་དེ་ནས་ཆོས་ལ་བར་ཆད་ཅིག་འཇུག་གི་རེད་གསུངས་རེད། ཆོས་པ་ལ་བར་ཆད་དང་པོ་དེ། བར་དུ་ལ་དེ་ནས་ཆོས་རྣམ་དག་ཅིག་སྒྲུབ་འོང་དུས་གང་ན་ལས་ངན་ཐམས་ཅད་ཐོག་ཏུ་བབས་གསུང་རྒྱུ་དེ་རེད། ཚེ་སྔོན་བན་ཆོས་ལ་ཞེན་མྱོང་ཚད་ཀྱི་སྡིག་སྒྲིབ་ཐམས་ཅད་ཅིག་བྱང་འོང་དུས་བྱང་དགོས་པ་དེ་ཆོས་ཀྱི་ནུས་པ་ཆེ་ཐིག་ཁོ། ཆོས་དོན་དུ་སྨིན་ཐིག་ཁོ། གནད་དུ་སོང་ཐིག་ཁོ་འོང་དུས། སྔོན་པའི་ལས་བྱེད་ཀྱི་སྡིག་པ་མི་དགེ་བ་ཐམས་ཅད་ད་ལྟའི་ལུས་རྟེན་འདིའི་ཐོག་ལ་སྨིན་ནས། དེ་ན་མ་རེད་གོ་ན། ལྡན་མ་རེད་གོ་ན་ལྡན། ཚ་མ་རེད་གོ་ཚ། ཟ་རྒྱུ་གི་ཟས་ཤོག་ལྡན་འགྲོ་གི་རེད། དེ་ནས་གྱོན་རྒྱུ་གོས་ཤོག་སྒྲིག་འགྲོ་གི་རེད། དེ་ནས་གར་བཤད་ཚད་ཐམས་ཅད་གོམ་པ་ས་ལ་སྤོ་དུས་འོ་དེ་ཤོག་གནོད་སྦྱིན་འདྲ་ཅིག་ཆགས། དེ་ཡོང་གི་རེད། ད་སྐབས་དེ་དུས་ཡང་། ག་ཚོད་ཆོས་པ་ཐམས་ཅད་ལ་བར་ཆད་ཀྱི་ལོག་ལྟ་རྒྱུད་ལ་སྐྱེ་བའི་ཉེན་ཁ་ཡོད་གསུངས་པ་རེད། བཟོ་བཟོ་མ་བྱས་ན། ལོག་ལྟ་དེ་དང་བདུད་དེ་ལོག་ལྟ་དང་མཉམ་དུ་བསྡོངས་ནས་སེམས་ལ་ཞུགས་ནས། འོ་ད་མི་ཐམས་ཅད་ཀྱིས་ནི་མི་དགེ་བཅུ་བཟོ་ཟིན་གྱི་མཚམས་མེད་ལྔ་བཟོ་ཟིན་གྱི་དེ་དབང་པོ་ཇེ་དག་རེད། འོ་ཇེ་ཤུགས་ཇེ་དག་རེད། ཇེ་དགའ་ཇེ་སྐྱིད་རེད། ངས་ནི་ཆོས་ཇེ་སྒྲུབ་བྱེད་དུས་ནི་ཇེ་སྡུག་སྡུག་ཇེ་མཐའ་མཐའ་རེད། ད་དམ་པའི་ཆོས་དེ་ངོ་མ་ནོར་བསྡད་ཡོད་ས་རེད། ལས་དགེ་སྡིག་རྒྱུ་འབྲས་ཟེར་དམ་པའི་ཆོས་ཀྱི་ཕན་ཡོན་ཡོད་ས་བཤད་ཚད་ཐམས་ཅད་སངས་རྒྱས་སྟོང་གི་མགོ་སྐོར་ཡིན་ས་རེད་གོ། ད་དེ་ཕྱིན་ཅི་ལོག་ག་ཡོད་ས་རེད། ང་ཇོ་ག་འཚོལ་བསྡད་ཡོད་ས་རེད་གོ་བསམ་བསམ་འདྲ་བོ་ཞིག་སྐབས་དེ་དུས་བཟོ་བཟོ་མ་བྱས་ན། དེ་ནས་ཆོས་སྒྲུབ་པ་ལ་བར་ཆད་ངོ་མ་བདུད་ཀྱིས་སྐྱེ་དགོས་ནས་ལོག་ལྟ་རང་རྒྱུད་ལ་སྐྱེས་ནས་ཆོས་སྤོང་དེ་འགྲོ་འགྲོ་མི་བྱེད། དེ་ནས་ཆོས་དེ་ཕར་སྤོང་ནས་ཟས་སྤྱོད་དབུགས་ལེན་ཞིག་སྐྱིད་སྡུག་གང་ངེས་ཤིག་འགྲོ་འདུག་དུས་གང་ལ་འོ་ནད་འོ་དྲག་ཆེ་ཟིན་འདྲ་ཅིག་ཚེ་འོ་རིང་ཆེ་ཟིན་འདྲ་ཅིག་འོ་གཏམ་སྙན་གྲགས་དང་བྱ་བ་ལམ་འགྲོ་ཆེ་ཆེ་ཟིན་འདྲ་ཅིག་བར་ཆད་བདུད་ཀྱི་དབང་དུ་ཆས་འགྲོ་དུས་དེ་འདྲ་གི་གོ་སྐབས་ཅིག་ཡོང་གི་རེད་གསུངས་འདུག་བ། དེ་དུས་བཟོ་བཟོ་ཅིག་གྱིས་གསུངས་འདུག་བ། ལས་ངན་ཐོག་ཏུ་བབས་པ་དེ། དེ་དུས་བཟོ་བཟོ་བྱེད་དགོས་རྒྱུ་ངོ་མ་དེ་ག་རེད། ལུས་ངག་ཡིད་གསུམ་གྱི་དགེ་བ་གནད་དུ་སོང་བའི་རྟགས་ངོ་མ་དེ་རེད། དེ་དུས་བསྔོ་སྦྱོང་བྱེད་དགོས་ཀྱི་རེད། ཚེ་རབས་ཐོག་མ་མེད་པ་ནས་རང་གིས་བསགས་པའི་སྡིག་སྒྲིབ་ཐམས་ཅད་ད་ལྟའི་ལུས་རྟེན་འདི་ལ་ངས་བྱས་པའི་ཆོས་འདི་གིས་ད་རེས་སྨིན་ཟིན་པ་དེ་ཧ་དེ་གོ་ངོ་ཤེས། དེ་ངོ་ཤེས་པའི་ཐོག་ནས་མ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་མྱོང་མཁན་ཐམས་ཅད་ཀྱི་གོ་དེ་ང་གི་ཆོས་བྱས་པ་འདི་གིས་ངའི་ལུས་ཐོག་ཏུ་སྨིན་འགྲོ་བར་ཤོག་ངའི་ནད་ཐོག་ཏུ་སྨིན་པར་ཤོག་ངའི་ཚ་ཐོག་ཏུ་སྨིན་པར་ཤོག་ང་ཚེ་ཐུང་བ་དང་ནད་མེད་པ་འདི་གིས་གོ་དེ་ཆོད་འགྲོ་བར་ཤོག་ཕ་མར་སེམས་ཅན་ཐམས་ཅད་ཀྱི་དེ་ན་དགོས་ཚ་དགོས་ཐམས་ཅད་འདི་ཆོད་པར་ཤོག་བསྔོ་སྦྱོང་ཡང་ནས་ཡང་དུ་བྱས་ནས་གཞན་ཕན་གྱི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་མེད་པ་ཡོད་པ་བཟོ་རྒྱུ་ཡོད་པ་གོང་འཕེལ་གཏོང་རྒྱུ་བྱེད་ཐུབ་ན། ད་ཆོས་པ་ར་གྱི་མཐར་ཕྱིན་པའི་གི་འགག་འཕྲང་ངོ་མ་ལ་དེ་དུས་ཐུག་ཡོད་བསམ་ནས་དེ་དུས་བདུད་ཀྱི་དབང་དུ་མ་ཤོར་བར་གཟབ་དགོས་བསམ་དགོས་པ་དེ་ད་བར་ཆད་འཇུག་པའི་གི་གོ་སྐབས་གཉིས་པ་གསུངས་འདུག་བ། ཆོས་པ་ལ་བར་ཆད་འཇུག་པའི་གི་གོ་སྐབས་གསུམ་པ་ཅིག་ཡོད་གསུངས་པ་རེད། གོ་སྐབས་གསུམ་པ་དེ་ཡང་ཆོས་འདྲ་ཅིག་ག་རོ་ཚ་དེ་ལོ་20 30་འདྲ་བོ་དེ་སྒྲུབ། སྒྲུབ་པ་བྱས་པའོ་མཐའ་ར་དུ་ཕྱིན་ཚར་རེད་ཟེར། དེ་ནས་མི་ཚོ་གིས་སངས་རྒྱས་ངོ་མ་རེད་ཟེར་གཏོང་བྱེད། ཅིག་ཁ་ལ་ཟ་རྒྱུ་གི་ཅིག་ཤེས་མཁན་ཅིག་ཡོད་ན་དེའི་སྐུ་མདུན་ལ་ཕུལ་ག་དགོས་མི་འདྲ་ཅིག་རྒྱ་ལ་གན་རྒྱུ་སེ་སེ་བྱས་ན་དེའི་སྐུ་མདུན་ཡིན་ན་ཕུལ་ག་དགོས་མི་ཅིག་གོ་དོ་ང་ལ་སྐྱོ་ལུང་ཡོད་ན་ཡང་བླ་མ་དེ་ལ་ཕུལ་མ་དགོས་ན་ཚེ་མ་ཤོད་པའི་འདྲ་ཅིག་དད་པ་འདྲ་ཅིག་བཤད། དེའི་སྟོབས་ཀྱི་སྒོ་ནས་བསྔགས་བརྗོད་མང་པོ་ཅིག་རག་དེ་ནས་རང་གི་རྒྱུ་རྫས་དཔལ་འབྱོར་ལ་ཡང་ཕོངས་པ་མེད་པ་ཅིག་ཡར་གང་། དེ་ནང་གི་ཅིག་གི་འཁོར་དང་ལོངས་སྤྱོད། དེ་ནས་ཅིག་ག་རེ་ཟེར་དགོས་རེད། འཁོར་ཕོ་དང་འཁོར་མོ་འཁོར་སློབ་མ་དེ་སོགས་ཐམས་ཅད་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་དད་པ་ཡོད་མི་ཅིག་འབུལ་ཡ་ཕུལ་མི་ཅིག་བསྟོད་བསྔགས་བརྗོད་མི་ཅིག་རེད་ཚར། འོ་ད་དེའི་མཐའ་མ་དེ་ན་ལ་ཡང་ང་རྒྱལ་བདུད་ཀྱི་དབང་དུ་ཆས་ནས་ཡང་ཆོས་ལ་བར་གཅོད་ཅིག་འཇུག་པའི་གོ་སྐབས་ཡོད་ནི་རེད་བསམ་ནས། མཐོང་ལམ་གྱི་རྟོགས་པ་སོགས་ངོ་མ་ཆོས་རྒྱལ་མཚན་དེ་ཡིན་ན་ང་རྒྱལ་བདུད་ཀྱི་དབང་དུ་འགྲོ་རྒྱུ་དང་ང་རྒྱལ་ལོག་ལྟ་ལ་སོགས་པ་དེ་སོགས་བར་ཆད་པ་ཅིག་རེད་བ། དེ་ལྟ་བུའི་ཟག་མེད་ཀྱི་མཁྱེན་པ་ནི་མངོན་དུ་མ་གྱུར། ཅིག་ཡ་ཨོ་ཙི་འདྲ་ཅིག་རེ་ཡོང་སྐོར་དུ་ན་དེ་ནས་ཡང་ཅིག་མི་ལྕགས་ཁྱི་ལྕགས་ཤིག་སྙན་གྲགས་འདྲ་པོ་འགྲོ་ལྟོ་རྒྱ་ལྔ་ཐོང་འདྲ་ཅིག་རྒྱག་འོང་དུས་དེ་ནས་འདྲ་མི་འདྲ་18ཅིག་འཁྲབ་འོང་དུས་ཁམས་གསུམ་ཀུན་གྱི་བྱེད་པོ་བདེ་སྡུག་ཀུན་གྱི་བྱེད་པོ་དེ་ང་རང་ཡིན་སྣང་འདྲ་ཤར་མི་ཅན་གྱི་ཡང་དེ་དུས་ཅིག་རེ་རྒྱུ་ཡོད་བསམ་ནས་ཨོ་དེ་འདྲ་གསུངས་འདུག་བ། དེ་ལྟ་བུ་ཡིན་དུས་དེ་ལྟ་བུ་གོ་སྐབས་ཐམས་ཅད་ལ་རང་སེམས་རང་གིས་འཚོ་ཐུབ་པ་ཅན་གྱི་དེ་ནས་ལྟ་སྤྱོད་བརྟན་པོ་ཅིག་གི་ཐོག་ནས་དེ་ཆོས་དེ་མུ་མཐུད་དུ་སྒྲུབ་ཐུབ་ན་དེ་ཟག་མེད་ཀྱི་མཁྱེན་པ་མངོན་དུ་གྱུར་པ་ལ་འཇོག་ཐུབ་ཀྱི་རེད། ཟག་མེད་མཁྱེན་པ་མངོན་དུ་གྱུར་ཚར་ནས་དེ་ནས་སེམས་ཁྲལ་དགོས་ཀྱི་མ་རེད་བསམ་ནས་འགག་འཕྲང་ཆེན་པོ་ཅིག་ལ་འགྲོ་འགྲོ་གི་ཡོད་རེད་བ། དེ་འདྲའི་བསམ་འདུག་བ། འོ་དེ་ལྟ་བུ་ཅན་གྱི་ལས་ངན་ཐོག་ཏུ་བབས་པ་དང་པོ་གསུམ་པ་དེ་ཕྲ་སྦྱོར་རྐྱེན་གྱིས་མི་ཕངས་པ་གསུམ་པ་དེ་རེད། ཡང་ལེ་ལོས་གཡེངས་གསུངས་པ་རེད། ཡང་ཁ་ཤས་ཀྱིས་ནི་ཕྲ་སྦྱོར་རྐྱེན་ནད་ཐོག་ཏུ་བབས་རྒྱུ་གདོན་ཐོག་ཏུ་བབས་རྒྱུ་དེ་འདྲ་བ་མ་རེད་དེ། ན་རྒྱུ་ཚ་རྒྱུ་ཅི་ཡོད་མ་རེད་དེ། ད་ཁྱེད་ཆོས་དུ་སྒྲུབ་དགོས་ཤག་གསུང་གི་རྒྱུ་དམ་པའི་ཆོས་རྐྱེན་དགེ་བའི་བཤེས་གཉེན་ལ་མི་བསྟེན་སུ་ལ་བསྟེན་བསམ་པ་ལྟ་བུ་ཅིག་དྲན་གྱི་ཡོད་རེད་དེ། ཡིན་ནའང་ད་དེ་རིང་བ་ལས་མེད། མི་བྱེད་སང་ཉིན་བྱེད། སང་ཉིན་མི་བྱེད་གནངས་ཉིན་བྱེད། ད་ལོ་མི་བྱེད་སང་ལོ་བྱེད། སང་ལོ་མི་བྱེད་གནངས་ལོ་བྱེད་བསམ། བྱེད་དགོས་བྱེད་དགོས་བསམ་སེ་ལྟ་བུ་ཅིག་བྱས་མ་ཚར་བར་མགོ་བརྩམས་མ་ཚར་གི་བར་དུ་ཕྱི་མི་ཡུལ་ལ་སླེབས་ཚར་སོང་གི། ད་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་རེད་བ། དེ་ལྟ་བུའི་ལེ་ལོའི་དབང་དུ་ཤོར་ཟེར་དུས་ལེ་ལོ་གི་དབང་དུ་ཤོར། དམ་པའི་ཆོས་ལ་ལོག་ལྟ་བཤད་ཡོད་མ་རེད། ང་རྒྱལ་ལ་སོགས་པ་དེ་འདྲའི་གི་རྐྱེན་ངན་གྱིས་ཟིན་དུ་ཡོད་མ་རེད། ནད་གདོན་བགེགས་ལ་སོགས་པ་གི་དཀའ་ངལ་འཕྲད་ཡོད་མ་རེད་དེ། ཡིན་ན་ཡང་དེ་ལེ་ལོའི་སྟོབས་ཀྱིས་ལེ་ཤོར་དང་འཆི་ཤོར་ཟེར་ནས་སང་བྱེད་གནངས་བྱེད་ཀྱིས་མི་ཚེ་ཕངས་ཟེར་རྒྱུ་ཅན་གྱི་ཨོ་མི་ཡོད། ཆོས་པ་ཆོས་སང་བྱེད་གནངས་ཉིན་གྱིས་མི་ཚེ་རྫོགས་ཟེར་རྒྱུ་ཅིག་དེ་རེད། དེ་འདྲའི་མ་སོང་པ་ཡང་ད་ཀྱི་ག་རེ་ཟེར་དགོས་རེད། གཡག་ལྟོགས་སྔོན་ལ་རྩྭ་འཕངས་བཞག་པ་ལྟ་བུ་ཅན་གྱི་དགོས་གསུངས་དུས་ཙ་ནས་ཀྱི་སྐར་མ་ཆུ་ཚོད་སྐར་མ་ཙམ་ཡང་འཕྲོ་བརླག་ཏུ་མ་སོང་པ་དེའོ་བསྟན་ཡོད་པ་དགེ་བའི་ཆོས་བཟླས་བརྗོད་ལ་སོགས་པ་དང་བཟང་དེར་དགེ་བའི་གི་ལས་བྱ་བ་ལ་དེ་གཞོལ་ཐུབ་པ་ཅན་གྱི་དེ་འདྲ་དགོས་ཀྱི་རེད་གསུངས་པ་ཅིག་དེ་རེད། དེ་ཡིན་དུས་ལེ་ལོས་གཡེངས་ཟེར་རྒྱུ་ཅན་དེ་ད་ཕྲ་སྦྱོར་རྐྱེན་གྱིས་མི་ཕངས་པ་རྣམ་པ་བཞི་པ་རེད། ལེ་ལོ་ཅན་གྱི་གང་ཟག་ལ་དེ་ཆོས་པ་ཚད་ལྡན་འོང་རྒྱུ་མེད་གསུངས་རྒྱུ་དེ། ཕྲ་སྦྱོར་རྐྱེན་གྱིས་མི་ཕངས་པ་རྣམ་པ་ལྔ་པ་རེད། ལྔ་པ་དེ་གཞན་གཡོག་ག་རེ་ཟེར་གི་རེད། གཞན་འཁོར་བྲན་གཡོག་གསུངས་པ་རེད། གཞན་འཁོར་བྲན་གཡོག་ཟེར་རྒྱུ་དེ་ད་གནའ་སྔ་མོ་དཔེ་མ་སྲིད་མང་པོ་རེད། དེ་དེ་རིང་ཁ་སང་ཏོག་ཙམ་ཉུང་གི་ཡོད་རེད་བ། ད་རང་ལ་དབང་ཆ་ཡོད་མ་རེད་གོ། གནའ་སྔ་མོ་གི་དེ་མང་པོ་ཡོད་པའི་རྒྱུ་མཚན་ག་རེ། གནའ་སྔ་མོ་ས་ཁུག་རེ་རེ་ལ་རྒྱལ་པོ་རེ་རེ་དཔོན་པོ་རེ་རེ་ཟིན་གྱི་ཡོད་རེད། གནའ་སྔ་མོའི་གི་རྒྱལ་པོའི་རིང་ལུགས་ཟེར་རྒྱུ་དེ་བཙན་ཟས་རིང་ལུགས་པ་དང་བཙན་པོ་དབང་ཡོད་རིང་ལུགས་པ་ཤ་སྟག་རེད། ད་དེ་གི་ད་ཉག་ཆེ་ཆུང་དང་རྒྱུ་ཆེ་ཆུང་དང་རྒྱུ་ཤུགས་དང་སྐྱེ་ཡི་ཀྱི་ག་རེ་ཟེར་གི་རེད། ཐོབ་གོ་ས་གི་དབང་ཤུགས་རྣམ་པ་གཉིས་མཐུན་སྒྲིལ་ཞིག་ཁ་སྒྲིལ་བྱས་ནས། དབང་ཤུགས་སུ་ཆེ་བ་དེ་དཔོན་པོ་ཆགས་འགྲོ་གི་ཡོད་རེད། དབང་ཤུགས་སུ་ཆེ་བ་དེ་དཔོན་པོ་ཆགས། དཔོན་པོ་སུ་ཆེ་བ་དེ་ད་དབང་ཆེ་ཆུང་གཏུག་ཚར་དུས་དེ་ནས་ཚང་མ་འཕྲོག་བཅོམ་ཞིག་མ་གི་ནས་ཡང་བསྡུ་ཡོང་གི་རེད། རང་རང་སོ་སོ་གི་སྡེ་འཁོར་པ་ཡིན་ན་ཡང་། ད་ཁ་ཤས་ཁ་ཤས་ཡོད་རེད་གོ། ཁ་ཤས་ཁ་ཤས་ཅིག་ཅིག་ས་ཐོག་གི་སེམས་དཔའ་ཐམས་ཅད་ཡང་འཁོར་ལོས་སྒྱུར་བའི། དེ་གཅིག་རྒྱལ་པོའི་གི་ལུས་རྟེན་ལེན་ཏེ་ཕེབས་འདུག་པའི་ཕྱིན། ད་འཁོར་ལོས་སྒྱུར་བའི་རྒྱལ་པོ་འཕགས་པ་སྤྱན་རས་གཟིགས་ཀྱི་ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་གསུམ་དུ་འཕགས་པ་སྤྱན་རས་གཟིགས་11ཞལ་གྱི་ཕྱག་སྟོང་ཕྲག་དེ་གི་སྤྲུལ་པ་སྤྲུལ་སྐུ། ད་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་འབྱོན་གྱི་ཡོད་རེད། འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་འབྱོན་དགོས་པའི་རྒྱུ་མཚན་དེ་ནི་ད་ས་བཅུ་པ་ལ་གནས་པའི་འཕགས་པ་ལྟ་བུ་དེ་དང་འཕགས་པ་ས་ཐོབ་ཟིན་པ་ཡིན་པས་ཁྱབ་རེད། འཁོར་ལོས་སྒྱུར་བའི་རྒྱལ་པོ་ཡིན་ན་རྟོགས་པ་སོང་ས་བཅུ་གི་རྟོགས་པ་ཡོད་པས་ཁྱབ་རེད། ས་བཅུ་པོ་གང་རུང་གི་རྟོགས་པ་ཡོད་པས་ཁྱབ་རེད། དེ་ཆ་བཞག་དེ་རྒྱལ་པོ་ཅན་གྱི་ལུས་ལེན་འགྲོ་གི་རེད། རྒྱལ་པོ་གི་ལུས་སུ་སྐྱེས་ཟེར་རྒྱུ་ཅན་དེ་ད་དོན་དག་ཅི་རེད་ཟེར་ན་རྒྱུ་ཤུགས་དང་དབང་ཤུགས་གཉིས་ལྡན་ཅན་གྱི་རེད། མ་གཏོགས་སྤྱོད་པའི་གི་དཔེར་ན་དབང་ཤུགས་རྩ་ནས་མེད་སོང་ན་ཡང་སེམས་ཅན་ལ་བདེ་གཤེགས་ཁ་ལོ་ཆེན་པོ་དེ་ཚོ་འཕྲིན་ལས་རྒྱ་ཆེན་པོ་དཔེ་གཏིང་ཟབ་པོ་བྱེད་དགོས་སོང་ན་དབང་ཤུགས་ཀྱིས་མ་འདང་ན་བཟོ་ཐབས་ཡོད་མ་རེད། ཡང་དབང་ཤུགས་ཡོད་ན་ཡང་རྒྱུ་ཤུགས་འབྱོར་བ་གི་ཤུགས་མེད་ན་ཡང་འདི་འདང་གི་མ་རེད། ཡོང་གི་དེ་རིང་ཁ་སང་ག་རེ་ཟེར་དགོས་རེད། ཆོས་དམ་པའི་ཆོས་ཀྱིས་བཤད་ན་རྟོགས་ དེ་ན་རྒྱུ་འགྲུལ་གཏོང་དགོས་ཀྱི་རེད་བ། ཆུ་མཆོད་པ་དེ་ཆུ་ཡ་གི་གཙང་མ་ཅིག་ཤོར་ན་དེ་ལ་རྒྱུ་འགྲུལ་གཏོང་དགོས་ཀྱི་རེད། རྒྱུ་མེད་ན་འགྲོ་ས་ཆ་རྩ་འཛིན་འགྲོ་ས་ཡོད་མ་རེད། མདང་དེ་རིང་ཁ་སང་ཡོང་སྒོའི་ཁྱད་པར་ཅན་རེད། འོ་དེ་ཡིན་དུས་རྒྱུ་ཤུགས་དང་དབང་ཤུགས་རྣམ་པ་གཉིས་ལྡན་ཅིག་གིས་དེ་རྒྱལ་པོ་གཅིག་གིས་སྐྱེ་བ་ལེན་ནས་དེ་རྒྱུ་འགྲུལ་དགོས་ས་ལ་རྒྱུ་འགྲུལ་དང་དབང་ཤུགས་དགོས་ས་ལ་དབང་དང་འཁོར་ལོངས་སྤྱོད་དེ་སོགས་ཐམས་ཅད་བེད་སྤྱོད་བཏང་ནས་དེ་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་སོགས་པ་དེ་སོགས་ཐམས་ཅད་དཔེར་ན་རྒྱལ་པོ་སྲོང་བཙན་སྒམ་པོ་བོད་ལ་ཆོས་རྒྱལ་མེས་དབོན་རྣམ་གསུམ་ཟེར་ནས་ད་འཛམ་གླིང་ས་ཡི་སྟེང་ནས་ད་ཡང་རྩེ་དུ་གྲགས་འདུག་དགོས་པའི་དཔེ་ལེན་འདུག་དགོས་པའི་ཕྱིན་ཆད་ཀྱི་ང་ཚོ་གངས་ཅན་བོད་ལ་དེ་འདྲ་བྱུང་བ་རེད། ཆོས་རྒྱལ་ཆེན་པོ་དེ་འདྲས་དེ་སོགས་ཐམས་ཅད་ད་དམིགས་བསལ་རེད། དེ་འདྲ་རེ་རེ་རེ་མ་གཏོགས་ཐུབ་ཀྱི་ད་དེ་100%་གི་ནང་ནས་གཅིག་ཡོད་མ་རེད་གོ། རྒྱལ་པོ་100་གི་ནང་ནས་ཆོས་རྒྱལ་གཅིག་ཟེར་གི་ན་དཀོན་པོ་རེད། ཕལ་ཆེར་99%་རྒྱལ་པོ་100་གི་ནང་ནས་རྒྱལ་པོ་99%་དེ་བཙན་པོ་དབང་མཛད་པ་ཤ་སྟག་རེད། དབང་མཛད་རིང་ལུགས་པ་དང་དབང་ཤུགས་རིང་ལུགས་པ་བཙན་མཛད་རིང་ལུགས་པ་ཟེར། ད་ད་ལྟ་འཛམ་བུ་གླིང་ལ་བཙན་མཛད་རིང་ལུགས་པའི་གི་རྒྱལ་ཁབ་ཁ་ཤས་འདུག་བ། ག་ཚོད་བཟོས་བསྡད་ན་ཚིམ་རྒྱུ་མེད་པ། དབང་སྒར་ཚོད་ཚར་དུས་ཙང་ནས་ད་ཁྱེད་ཆོས་བརྒྱུད་ཅིག་གི་གཡོག་པོ་དེ་ཚོ་ཆོས་པ་རེད། དལ་འབྱོར་18་ཚང་བསྡད་ཡོད་རེད། དུག་ལྔ་གིས་ཟིན་བསྡད་ཡོད་མ་རེད། བདུད་ཀྱིས་ཟིན་བསྡད་ཡོད་མ་རེད། ལས་ངན་ཐོག་ཏུ་བབས་ཡོད་མ་རེད། ལེ་ལོ་ཤེས་ཡིན་དགོས་མ་རེད། དེ་ཚོ་ཆོས་སྒྲུབ་འདོད་ཅིག་དངོས་གནས་ཡོད་རེད་དེ། དེ་དབང་ཆ་ཡོད་མ་རེད། དུས་ཚོད་རྒྱལ་པོ་དང་གཡོག་པོ་དབང་ཆེ་ཆུང་ཐོག་ནས་ཡིན་ན་བསམ་མིན་ན་བསམ་ཟེར་ཏེ་དུས་དེ་ནས་གཡོག་པོ་རྐྱང་རྐྱང་རྒྱུག་ཅིག་གིས་ཁྲིད་མི་སོད། བྲན་གཡོག་མི་སོད། དེ་འདྲའི་རྐྱང་རྐྱང་གི་དབང་སྒར་ལ་བསྐོར་འགྲོ་ཚར་དུས་རང་ཉིད་ཆོས་སྒྲུབ་ནས་ཅིག་ཁུ་སིམ་མེར་གྱི་བསྡད་དགོས་བསམ་ན་ཡང་བསྡད་པའི་གི་གོ་སྐབས་རྩ་ནས་རག་གི་མ་རེད། དེ་ཚོ་ཐམས་ཅད་ལ་བྲན་གཡོག་སོང་ནས་གཞིས་སྐོར་བྲན་གཡོག་སོང་སྟེ་དེ་འདྲའི་གི་དབང་སྒར་ཚོད་སོང་རྒྱུ་དེ་ཚོ་ཐམས་ཅད་ལ་དེ་ཡང་ཆོས་སྒྲུབ་པ་ཞེས་པ་ལ་ཕྲ་རྒྱུ་ཅན་གྱི་མི་ཁོམ་པ་ལྔ་པ་དེ་དེ་རེད་གསུངས་རེད། དེ་འདྲའི་བྲན་གཡོག་མ་གྱུར་པ་དང་། འཇིགས་སྐྱོབ་ཆོས་དང་སྤྱོད་ཕྱོགས་འཇིགས་སྐྱོབ་གསུངས་རེད། ད་འཇིགས་སྐྱོབ་ཚུལ་དེ་ད་འཇིགས་སྐྱོབ་དང་ལས་སྨན་དེ་སོགས་ཐམས་ཅད། ང་ཚོ་ཆོས་པ་ཕལ་ཆེར་ཟེར་དེ་འདྲའི་རེད་གོ། ང་རང་ཚོ་གི་དེ་རིང་དཀོན་མཆོག་གསུམ་ལ་སྐྱབས་འགྲོ་འདི་བྱེད་ཀྱི་འདུག་ན་ཅིའི་དོན་དུ་བྱེད་ཀྱི་འདུག་ཅིག་ལྟ་རྒྱུ་ན་ང་ཚེ་རིང་པོ་ཅིག་དང་ནད་མེད་པོ་དུ་ཡོང་བ་དང་ང་བཟའ་ཟླ་ཚེ་རོགས་ཡག་མོ་ཅིག་རྙེད་རྒྱུ་དང་སྤུན་བུ་རྒྱུད་བཟང་པོ་ཅིག་འོང་རྒྱུ་ལ་སོགས་པ་དང་ཚེ་འདི་ཉིད་ལ་ཟ་གི་ལྟ་སོང་ལ་སོགས་པ་གི་དཀའ་ངལ་མེད་པ་ཅིག་གི་ཕྱུག་པོ་བྱུང་བ་དེ་འདྲའི་འདྲ་ཅིག་ཆེད་དུ་ལ་ཡང་ནང་གི་ནང་ལ་ད་ཅོག་ཅིག་གཏོར་ནའང་དེའི་དོན་དུ་གཏོར་འདུག་གི་ཡོད་རེད། མ་ནི་ཁ་ལ་རྐང་གཅིག་མ་གཏོགས་མ་འདོན་ན་དེའི་དོན་དུ་འདོན་འདུག་གི་ཡོད་རེད། མཆོད་མེ་རྐང་གཅིག་མ་གཏོགས་སྐུ་གསུང་ཐུགས་རྟེན་མདུན་དུ་མ་སྤར་ན་དེའི་དོན་དུ་སྤར་འདུག་གི་ཡོད་རེད། སྨོན་ལམ་ཚར་གཅིག་མ་གཏོགས་མ་བརྒྱབ་ན་དེའི་དོན་དུ་བརྒྱབ་འདུག་གི་ཡོད་རེད། དེ་སོགས་ཐམས་ཅད་ཚང་མ་ཐམས་ཅད་དེ་མདོར་ན་ད་འཇིགས་པས་སྐྱོབ་པ་ཟེར་གི་དེ་རེད། ད་འཇིགས་པ་ཆེན་པོ་འདི་སོགས་ཐམས་ཅད་ཁ་ཤས་ཀྱི་རྒྱལ་པོའི་འཇིགས་པའི་ཆད་པ་གི་འཇིགས་ནས་ཡང་ང་ཆོས་སྒྲུབ་ཀྱི་ཡོད་སྐུ་མཁྱེན་ཟེར་ཡ་འདྲ་པོ་དང་། འོ་ད་དེ་མདོར་ན་འཇིགས་སྐྱོབ་རེད། འཇིགས་སྐྱོབ་སྡུག་བསྔལ་གྱི་ང་འཇིགས་འོང་ས་རེད། ཁ་ཟ་རྒྱུ་མི་རག་གི་འཇིགས་འོང་ས་རེད། རྒྱ་གན་རྒྱུ་གི་མི་རག་འཇིགས་འོང་ས་རེད། འཇིགས་པ་དང་དཀའ་ངལ་མང་པོ་འཕྲད་འོང་ས་རེད་བསམ་ནས་དེ་ལ་ཡང་སྐྱོབ་པའི་གི་དོན་དུ་དེ་རེ་བ་རྒྱབ་སྨོན་ལམ་བཏབ་བློ་རྩེ་གཏད་འདུག་ས་ཐོག་མ་དང་། ཐམས་ཅད་དུ་ཚང་མ་ད་ལྟ་སྐྱེས་བུ་རབ་འབྲིང་ཐ་གསུམ་གྱི་ནང་སྐྱེས་བུ་ཐ་མ་པ་ཟེར་རྒྱུ་ནང་པ་སངས་རྒྱས་པའི་གྲས་ལ་ནི་ཚུད་བསྡད་ཡོད་རེད་ཁོ། གང་ཡིན་ཟེར་ན་ཚེ་སྔ་ཕྱི་ཁས་ལེན་རེད། ལས་རྒྱུ་འབྲས་ཁས་ལེན་རེད། དཀོན་མཆོག་གསུམ་ཡོད་པ་ལྟ་རེད། དེའི་རྒྱུ་མཚན་ལ་བརྟེན་ནས་སྐྱབས་འགྲོ་ཉམས་སུ་ལེན་གྱི་རེད། སྐྱབས་སུ་འགྲོ་ཚད་ཐམས་ཅད་ཆེད་དུ་ཅི་རེད། ངན་སོང་གསུམ་དུ་སྡུག་བསྔལ་ལས་ཡར་གྲོལ་འགྲོ་གི་ཡོད་རེད། མཐོ་རིས་འདི་ཐར་པར་རྩ་ནས་བསམ་གཏོང་དགོས་མ་རེད། མཐོ་རིས་ལྷ་དང་མི། མི་ཚེ་རིང་པོ་ཅིག་དང་ཚེ་རིང་བ་ནད་མེད་པ་ཁ་ཟ་རྒྱུ་མི་ཁུ་རྒྱ་གན་རྒྱུ་མི་ཁུ་ལྟོ་སྙིང་འདྲ་ཡོད་པ་དེ་འདྲའི་ཅིག་གི་ལུས་རྟེན་ཐོབ་པ་ཤོག་ང་འོང་བ་ཤོག་ཟེར་དེའི་དོན་དུ་བཟོ་འདུག་གི་ཡོད་རེད། དེ་ལ་ད་ངེས་འབྱུང་རྩ་ནས་ཡོད་མ་རེད། ངེས་འབྱུང་ཟེར་དུས་འཁོར་གསུམ་འཁོར་བ་ཀུན་ལ་ངེས་པར་འབྱུང་ནས་འཁོར་གསུམ་འཁོར་བ་མཐའ་དག་ལ་ཞེན་པ་ལོག་དགོས་རེད་བ། ཁོ་ཞེན་པ་ལོག་ཡོད་མ་རེད། འཇིག་རྟེན་འཁོར་བའི་བདེ་སྐྱིད་འདི་ལ་མཐོ་རིས་མི་གི་བདེ་སྐྱིད་ལ་དེ་ཆགས་པ་བཤད་འདུག་གི་ཡོད་རེད། ཚེ་རིང་པོ་ལ་ཆགས་གི་ཡོད་རེད། ནད་མེད་པ་ལ་ཆགས་གི་ཡོད་རེད། ལུས་ལོངས་སྤྱོད་ལ་ཆགས་གི་ཡོད་རེད། འདི་སོགས་དལ་འབྱོར་ཆེན་པོ་ལ་འོང་བ་ཤོག་ཟེར་ནས་དེ་ལ་ཆགས་ནས་དེ་སྒྲུབ་འདུག་གི་ཡོད་རེད་བ། དེའི་དོན་དུ་ཆོས་སྒྲུབ་བསྡད་པ་དེ་སོགས་ཐམས་ཅད་ཚང་མ་དེ་འཇིགས་སྐྱོབ་ཀྱི་ཆོས་རེད་གསུངས་རེད། དེ་སྒྲུབ་ཚད་ཐམས་ཅད། ད་ལྟ་ཐམས་ཅད་མཁྱེན་པའི་རྒྱུ་རུ་འགྲོ་གི་མ་རེད་བསམ། དེའི་སྟེང་ཆོས་སྒྲུབ་ཚད་དང་རྒྱུ་མཚན་དེ་ལ་བརྟེན་ནས་ཀུན་སློང་སེམས་བསྐྱེད་དང་པོ་སྦྱོར་བ་སེམས་བསྐྱེད་དམ་པ་ཟེར་རྒྱུ་དེ་གལ་ཆེ་ཤོས་ཡིན་ཟེར་འདུག་རྒྱུ་རྒྱུ་མཚན་དེ་རེད། ད་མཐའ་ཡས་པའི་སེམས་ཅན་ཐམས་ཅད་བདེ་བ་སངས་རྒྱས་ཐོབ་པར་བྱ་བའི་ཆེད་དུ་ལ་བདག་གི་ཆོས་ཚིག་གཅིག་ཡིན་ན་ཡང་འདོན་སྒྲུབ་བསམ་པ་ལྟ་བུ་ཅིག་བྱང་ཆུབ་སེམས་བསྐྱེད་རྩིས་ཟིན་སོང་ན་དེ་རྗེས་ནས་ཐར་པ་ཐོབ་པའི་རྒྱུ་འགྲོ་གི་རེད། རྗེས་ནས་ཐམས་ཅད་མཁྱེན་པ་ཐོབ་པའི་རྒྱུ་འགྲོ་གི་རེད་བསམ། དམ་པ་གསུམ་ཚང་གིས་ཟིན་པའི་གི་དགེ་རྩ་བལྟས་ན་ད་རྩ་ཆེན་པོ་གནད་འགག་ཆེན་པོ་ཡིན་ཟེར་བ་དེ་ཐར་པ་ཐམས་ཅད་མཁྱེན་པའི་གི་རྒྱུ་ངོ་མ་འགྲོ་གི་རེད། སངས་རྒྱས་ཐམས་ཅད་ཐེག་པ་ཆེ་ཆུང་གཉིས་ཀྱི་ཆོས་གསུངས་ཡོད་རེད། ཐེག་པ་ཆེ་ཆུང་གཉིས་ཀ་ཐམས་ཅད་ཚང་མ་དེ་ཐེག་པ་ཆུང་ངུ་ཐམས་ཅད་དེ་ཅི་བཟོ་མཛད་རེད་ཟེར་ན་ཐར་པ་བཟོ་མཛད་རེད། ཐེག་པ་ཆེན་པོ་ཟེར་མཁན་མདོ་རྒྱུད་ཐམས་ཅད་དེ་གི་དོན་དག་ཅི་བཟོ་མཛད་རེད། ཐམས་ཅད་མཁྱེན་པ་བཟོ་མཛད་རེད། དེ་བཟོ་འདོད་ཀྱི་ཀུན་སློང་དུ་མཐོང་སོང་ན་བཟོ་མཛད་ཀྱི་ལག་ཆ་དང་རྒྱུ་རྐྱེན་དང་། དེ་བཟོ་འདོད་རྟོགས་པ་གཉིས་པོ་དེ་གཅིག་མཚུངས་རེད་འགྲོ་དུས་གང་ལ་དེ་གལ་ཆེ་ཟེར་འདུག་རྒྱུ་མཚན་དེ་རེད། དེ་དམ་པ་གསུམ་གྱིས་རྩིས་མ་ཟིན་པའི་དགེ་བ་རྩ་ཐམས་ཅད་དེ་དེ་ནི་འཁོར་བ། རྫས་ཆགས་བསྡད་ཡོད་རེད། འཁོར་བ་བཟང་པོ་ཟེར་ན་མཐོ་རིས་བདེ་བ་ལ་སོགས་པ་དེ་སོགས་དང་དེ་སོགས་ཐམས་ཅད་དེ་ད་འཇིག་ཕྱོགས་ཀྱི་ཆོས་གསུམ་རེད། དེ་ཆོས་ལྟར་བཅོས་གསུངས་པ་ལྟ་བུ་དེ་རེད། ཆོས་ལྟར་བཅོས་པར་ཟེར་རྒྱུ་ཅན་དེ་ཡང་ཆོས་མ་ཡིན་པ་ལ་ཆོས་ལྟར་དུ་ཚུར་བཅོས་འདུག་དགོས་རེད། ད་དེ་རིང་ཁ་སང་རེད་གོ། དངོས་གནས་ཆོས་ཡིན་ན་ཅི་ཡིན་དགོས་རེད། ཆོས་ཡིན་ན་སེམས་ཡིན་དགོས་རེད་གོ། སྡུག་སྡིག་པ་ཡིན་ན་སེམས་རེད། དམ་ཆོས་དགེ་བ་ཡིན་ན་སེམས་རེད། བྱས་ཙང་སེམས་འདི་རྩ་མེད་བཟོ་རྒྱུ་ཡོད་མ་རེད། མེད་གི། རྩ་མེད་བཟོ་རྫས་ཀྱི་འབྱུང་བ་བཞི་གི་གནོད་པ་དང་བྲལ་ཚར་རེད་ཟེར་གི་ཡོད་པ། སེམས་འདི་མེ་དྲག་བཏང་ན་ཚིག་གི་མ་རེད། ཆུ་ལ་བསྐུར་ན་ཁུག་གི་མ་རེད། ས་ལ་དབུར་ན་རུལ་གི་མ་རེད། སླེབས་རྒྱུ་ཡོད་མ་རེད་སེམས་དེ། བྱས་ཙང་རྗེས་མ་སེམས་དེ་རང་གི་ལུས་ཤ་རོ་ལས་ཕྱི་ལ་བཏོན་ནས་བར་དོ་ཕྱི་མ་འདྲེན་རེད་དུས་གང་ལ་རང་གི་འགྲོ་རོགས་འདྲི་རོགས་རྩ་མེད་བཟོ་རྫས་མེད་བཟོ་རྒྱུ་མེད་དགག་རྒྱུ་ཅན་གྱི་དགེ་སྡིག་གཉིས་པོ་དེ་འབྲང་བཙལ་རྒྱུ་རེད། རྗེས་ལ་ལུས་དྲི་མ་བཞིན་དུ། དེ་ཉིད་ནི་དགེ་བ་ཐམས་ཅད་ཁུ་སྡུག་བསྔལ་ཐམས་ཅད་གཡུག་དགོས་ན། ཅིག་བཟོ་རྒྱུ་ཡོད་ན་ད་ལས་སླ་པོ་རེད་འདུག་བ་ཡ། ཁོ་སྡིག་པ་མི་དགེ་བ་ཕྱི་མ་བར་དོ་འགྲོ་རེད་འདུག་ཁོ་ལ་སྡིག་པ་ཐམས་ཅད་རུག་རུག་ཞིག་མེ་དྲག་གཏོང་། ཆུ་ནང་ཕར་གཡུག་ཡང་ན་ས་ག་མི་ན་སྦས་དགེ་རྩ་ཐམས་ཅད་ཁོ་འགྲོ་ཤོག་དེ་འགྲིག་འདུག་བ། དེ་བཟོ་ཐུབ་མ་རེད། དེ་བཟོ་མི་ཐུབ་དུས་རང་གིས་བྱས་པའི་གི་ལས་དེ་རང་གི་ལུས་དྲི་མ་བཞིན་དུ་ཆུད་མི་ཟ་བར་འབྲང་གི་རེད་ཟེར་འདུག་རྒྱུ་ཅན་དེ་ཡིན་དུས་དེ་འགྲོ་རོགས་འདྲི་རོགས་བྱས་ན་ད་ལས་དགེ་སྡིག་གཉིས་པོ་དེ་ཁོ་འགྲོ་རྒྱུ་ཅན་གྱི་རེད། དེ་ཡིན་དུས་གང་ལ་ཆོས་ངོ་མ་དེ་སེམས་རེད། ཡིན་ན་ད་དེང་སང་ཐམས་ཅད་སེམས་ཀྱི་ནང་ནས་དངོས་གནས་སེམས་ཡིན་པའི་གི་ཡང་དག་པའི་ལྟ་བ། ཡང་དག་པའི་གི་ཏིང་ངེ་འཛིན། ཡང་དག་པའི་གི་དད་པ། ཡང་དག་པའི་དམ་ཚིག་ཡང་དག་པའི་གི་བྱམས་པ་སྙིང་རྗེ། ཡང་དག་པའི་བྱང་ཆུབ་སེམས་ལ་སོགས་པ་ཆོས་ངོ་མ་དེ་དེ་ཚོ་རེད་བ། ཡང་དག་པའི་ལྟ་བ་དང་ཏིང་ངེ་འཛིན་སོགས། དེ་ཚོ་རྩ་ནས་མེད་པ་ཅིག་ལ་ད་ང་ཆོས་འདྲ་བོ་ཞིག་སྐར་མ་གང་སྐད་ཅིག་པ་ན་ཡང་པ་ཐོག་པ་ན་ལ་ཡོད་ངང་པོ་འདྲ་ཅིག་ཞིག་ང་ཆོས་པ་འཇིག་པས་ཡིན་མདོག་བྱེད། འོ་ད་དེ་བཞིན་དུ་ཅི་འདི་ནི་མི་ཚང་མ་མཐོང་འདུག་ས་མིན་ན་སྦྱིན་བདག་ཆེན་པོ་ཅིག་རྒྱུག་ནས་ཡར་མཆོད་པ་རྒྱ་ཆེ་གྲོང་མི་ཅིག་སྟོང་འབུལ་ཁྲི་འབུལ་བཀྱག་ནས་ཡར་མཆོད་པ་རྒྱ་ཆེ་ཅིག་བྱེད། གྲོང་མི་གི་ར་ཡི་འདུག་སུ་གི་ནང་མི་ན་ལ་དེ་ནི་བགོ་བཤའ་མང་པོ་བརྒྱབ་ནས་མ་སྦྱིན་པ་རྒྱ་ཆེ་ཅིག་གཏོང་དགོས་ཀྱི་ཡོད་མདོག་བྱེད། དེ་སེམས་ཀྱི་ཅི་དྲན་གྱི་ཡོད་རེད། དངོས་གནས་སེམས་དགེ་བ་དམ་པའི་ཆོས་དེ་དེ་ཡག་གི་གི་དད་པ་གི་བརྒྱ་ཆ་100་གི་དད་པ་གི་སྒོ་ནས་སློང་ནས་མཆོད་པ་དེ་ཕུལ་གི་ཡོད་མ་རེད། ཅི་དྲན་གྱི་ཡོད་རེད། ང་དེ་རིང་མི་མང་པོས་མཐོང་ས་འདི་ན་གཅིག་མཆོད་པ་རྒྱ་ཆེ་ཅིག་ཕུལ་དགོས་ན་སྦྱིན་བདག་ཆེན་པོ་ཅིག་གི་མིང་ཐོག་སྐད་གྲགས་ཆེ་མི་ཚང་མ་ངར་དགའ་ཡིད་སྨོན་ཤོར་ས་རེད། དགའ་མཁན་མང་པོ་ཅིག་རག་ས་རེད་དྲན་གྱི་ཡོད་རེད། འོ་མ་མི་ན་ལ་རྐང་ལ་སྦྱིན་པ་གཏོང་འདུག་ཅི་དེ་བྱམས་པ་དང་སྙིང་རྗེ་ཆེ་དེའི་སྒོ་ནས་སྙིང་རྗེའི་སྒོ་ནས་སློང་ནས་སྦྱིན་པ་གཏོང་གི་ཡོད་མ་རེད། ག་རེ་དྲན་གྱི་ཡོད་རེད་ཟེར་ན་རིག་ཚད་ཐམས་ཅད་ལ་ཅིག་འཇལ་ཡག་ན། འཇལ་ཚད་ཐམས་ཅད་དགའ་འགྲོ་གི་རེད། ང་ལ་དགའ་སོང་ན་ང་ལ་རྒྱབ་སྐྱོར་ཡོད་འདུག་གང་ན་དེ་མ་འོངས་པ་གི་ང་གི་འདོད་དོན་ཐམས་ཅད་འགྲུབ་པ་ལས་སླ་པོ་ཡིན། ང་རྒྱབ་སྐྱོར་བྱེད་མཁན་མི་མང་པོ་ཅིག་ཡོད་ན་དེའི་སྟེང་དུ་ད་དེ་ལ་སྲིད་དོན་ཞིག་ཟེར་དགོས་རེད། དེང་སང་པ་གི་སྲིད་དོན་པ་འགྲོ་ཡོད། དེ་ལ་ཆོས་དང་སྤྱོད་ཟེར་རྒྱུ་དེ་རེད། བྱམས་པ་མེད་པའི་གི་སྦྱིན་པ། དད་པ་མེད་པའི་གི་མཆོད་པ། དམ་ཚིག་གི་གང་གི་གི་མ་ཟིན་པའི་གི་དེ་ནི་སྐོར་ར་འགྲོ་རྒྱུ། འོ་བརྙན་ཐུང་ནང་ལ་རྒྱག་རྒྱུ་མཆོད་འབུལ་བྱེད་རྒྱུ་འོ་དེ་སོགས་ཐམས་ཅད་ཚང་མ་རེད། དེ་སོགས་ཐམས་ཅད་ཆོས་ལྟར་བཅོས་བྱས་རེད། ཆོས་ལྟར་དུ་བཅོས་པ་རེད། ཕར་བལྟས་ན་ཆོས་པ་འདྲ་པོ་ཅིག་དེ་རིང་སྦྱིན་བདག་ཆེན་པོས་བྱེད་དགོས་ཟེར་འདྲ་ཅིག་ཡོད་རེད། དེ་དོན་དུ་ཆོས་ལྟར་བཅོས་འདུག་གི་ཡོད་རེད་མ་གཏོགས་ཆོས་ངོ་མ་དེ་གི་ཟིན་ཡོད་མ་རེད། ད་རྩ་བ་དུག་ཏུ་བྱས་ན་སྡོང་པོ་ཡང་དུག་རེད་གསུངས་པ་ཅན་གྱི་རེད། རྩ་བ་སྨན་དུ་བྱས་ན་ཡལ་ག་སྨོས་ཅི་དགོས་གསུངས། ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པས་གསུངས། དེ་རྩ་བ་ཀུན་སློང་དེ་དུག་གི་དེ་ལྟ་བུའི་སྲིད་དོན་པའི་གི་ཀུན་སློང་དེ་བྱས་ཚར་དུས་ཆོས་ཡར་མཆོད་ཚད་དང་བཅས་མར་སྦྱིན་ཚད་དང་བཅས་ད་ཆོས་རྣམ་དག་ཅིག་འགྲོ་དགོས་ན་མི་འགྲོ་བ་100%་རེད་གསུངས་པ་ཅིག་དེ་ཡིན་དུས་དེ་ལྟ་བུའི་ཆོས་དང་སྤྱོད་པར་ཟེར་རྒྱུ་ཅན་དེ་ཕྲ་རྒྱུན་རྐྱེན་གྱིས་མི་ཁོམ་པ་བདུན་པ་རེད། དེ་ནས་རྨོངས་སོགས་གསུངས་པ་རེད། དེ་ཡང་ཁ་ཤས་འཇམ་པོ་ལྐུགས་པ། ཁ་སང་གོང་ནས་ཞུས་པ་ནང་གི་དབང་པོ་མ་ཚང་པའོ་མ་རེད། དབང་པོ་ཚང་བསྡད་ཡོད་རེད། ལྐུགས་པའོ་མ་རེད། ལྐུགས་པ་རེད་ཡོད་མ་རེད། དལ་འབྱོར་18་ཚང་བསྡད་ཡོད་རེད་དེ། དེ་བླང་དོར་གྱི་གནས་གང་ཡང་ཤེས་ཀྱི་མ་རེད། རྨོངས། དེ་ནི་འཇམ་པོ། བླང་བྱ་བླང་མི་ཤེས། སྤང་བྱ་སྤང་མི་ཤེས། དམ་པའི་ཆོས་ངོ་མ་དེ་ངོ་མི་ཤེས་པ། ད་ད་གིན་གོང་ནས་ཞུས་པའི་དམ་པའི་ཆོས་དེ་སེམས་ཡིན་པ་ཧ་མི་གོ། སྡུག་སྡིག་པའོ་སེམས་ཡིན་པ་ཧ་མི་གོ། ཤེས་བཟོ་ལྟ་ཙམ་དུ་ཆོས་ཡིན་སྣང་ཤར། དེའི་རྗེས་སུ་འབྲང་བསྡད་མཁན་དེ་སོགས་དང་ད་གང་དགེ་སྡིག་བླང་དོར་ལ་སོགས་པ་མི་ཤེས། འཇམ་ཐག་ཆོད་གསུང་གི་དམན་ཐག་ཆོད་གསུང་གི་ད་དེ་སོགས་ཐམས་ཅད་ཀྱི་དཀོན་མཆོག་གསུམ་ལ་དད་པ་རྣམ་དག་ཡོད་རེད་ཅིག་བྱས་ཡིན། དད་པ་ཡོད་རེད། བསམ་གཏན་བྱེད་ཀྱི་ཡོད་རེད། དེ་སོགས་ཐམས་ཅད་ཞེ་སྡང་བྱེད་ཀྱི་ཡོད་རེད། དེ་ད་དོན་གྱི་གནས་ལུགས་གང་ཡང་མི་ཤེས་པ། དམ་པའི་ཆོས་སྒྲུབ་པ་བྱེད་པའི་བསམ་ན་ཡང་སྒྲུབ་ཤེས་ཀྱི་ཡོད་མ་རེད། སྒྲུབ་པའི་ཆ་རྐྱེན་ངོ་མ་དེ་དེ་ཆོས་ངོ་མི་ཤེས། ལྟ་བ་མི་ཤེས། སྒོམ་པ་ཏིང་ངེ་འཛིན་མི་ཤེས། གྲོགས་སྤྱོད་པ་མི་ཤེས། ཅི་ཡང་མི་ཤེས་པའི་རྨོངས་པ་དེ་འདྲའི་རེད་སོང་ན་ཡང་དེ་དེའུ་ཕྲ་རྒྱུན་རྐྱེན་གྱིས་མི་ཁོམ་པ་བརྒྱད་པ་རེད་བསམ། འོ་ད་དེ་སོགས་ཐམས་ཅད་དུ་འདྲེས་ཏེ་ཡོད་ན་ཡང་ཆོས་པ་རྣམ་དག་རིག་རྒྱུ་ཅི་ཡོད་མ་རེད་བསམ་ནས་ད་དེ་གའི་ཕྲ་རྒྱུན་རྐྱེན་གྱིས་མི་ཁོམ་རྣམ་པ་བརྒྱད་གསུངས་རེད། ཚང་མ་དེ་བདག་ལ་ཁྱོད་ཀྱི་འགལ་ཟླ་ཡིན་པའི་རྩ་ནས་འགལ་ཟླ་ལྷག་པའི་ཚེ་ན་བློ་སྣ་ཆོས་ལ་གཞོལ་གྱི་མགོ་རུ་མཁྱེན། ལམ་གྱི་དམིགས་པ་མ་ཐོངས་སྐུ་མཁྱེན་གྱི། གཉིས་སུ་མེད་པའི་དྲིན་ཆེན་བླ་མ་མཁྱེན་གསུངས་ནས། འོ་ད་དེ་རིང་དེ་གའི་ད་ཕྲ་རྒྱུ་ཅན་གྱི་མི་ཁོམ་རྣམ་པ་བརྒྱད་ཟེར་རྒྱུ་དེ་ད་དུས་ཚོད་མང་པོ་རྫོགས་སུ་དོ་ན་རྒྱང་ཚང་བྱས། དེ་རྗེས་མ་ད། ཤོ་ཁའི་ཆང་གི་དད་པའི་ནོར་དང་འདྲ། འདོད་སྲེད་ཞགས་པས་བཅིངས་དང་ཀུ་ཅོ་ཚོ། མི་དགེ་བདེ་ལ་མི་འཛིན་ལན་ཐང་ལ། གདམས་པ་ཉམས་ཀྱི་དམ་ཚིག་རལ་པ་དེ། རིགས་ཆད་བློ་ཡི་མི་ཁོམ་རྣམ་པ་བརྒྱད་ཟེར་ནས། ད་དེ་ནས་ཕར་བློ་གི་དེ་ཆོས་སྒྲུབ་པ་བྱེད་པའི་གི་སེམས་གཏིང་སེམས་ཁོ་རང་ལ་ཚང་དགོས་རྒྱུ་ཅན་གྱི། དེ་ནས་ཆ་རྐྱེན་རྣམ་པ་བརྒྱད་དང་བྲལ་དགོས་རྒྱུ་ཅན་གྱི་བློ་ཡི་མི་ཁོམ་རྣམ་པ་བརྒྱད་ཟེར་ནས། འོ་ད་དེ་རྗེས་མ་མ་བཤད་རྒྱུ་ཅིག་འོ་དེ་འདྲ་ཡིན། དེ་རེད་དེ་ན་བཞག།